ཆོས་སྐུའི་བླ་མ། རྡོ་རྗེ་གླིང་པ་མཁྱེན་ནོ། ལྟ་བ་བཀའ་དག་ཀློང་དུ་ཐིམ་ལས་ཆོས་སྐུར་མི་མཛོད། རང་བཞིན་གསལ་བའི་གཞི་ནས་ལྷུན་གྲུབ་ལོངས་སྐུའི་བླ་མ། ཡེ་ཤེས་རྡོ་རྗེ་མཁྱེན་ནོ། དགོངས་པ་འོད་གསལ་ངང་དུ་ལས་རླུང་དམར་བཅིངས་ཤིང་། འགག་མེད་ཐུགས་རྗེའི་ཀློང་ནས་མཚན་དཔེའི་སྤྲུལ་སྐུའི་བླ་མ། པདྨ་བཞད་པ་མཁྱེན་ནོ། སྤྱོད་པ་སྤང་བླང་བྲལ་བར་རྩལ་དུ་བཅིངས་པ་སྒྲོལ་ཅིང་། དོན་གྱི་བླ་མར་སྐུ་གསུམ་དབྱེར་མེད་ངང་ནས་གུས་པས་གསོལ་བ་འདེབས་སོ། དབང་བཞི་བྱིན་རླབས་བདུད་རྩིས་བདག་རྒྱུད་སྨིན་གྲོལ་མཛོད་ཅིག། རང་སྣང་དབུ་མའི་དབྱིངས་ནས་སྤྲོས་བྲལ་ཆོས་སྐུའི་བླ་མ། རྡོ་རྗེ་གླིང་པ་མཁྱེན་ནོ། ལྟ་བ་ཀ་དག་ཀློང་དུ་ཐིམ་ལས་ཆོས་སྐུར་སྨིན་མཛོད། རང་བཞིན་གསལ་བའི་གཞི་ནས་ལྷུན་གྲུབ་ལོངས་སྐུའི་བླ་མ། ཡེ་ཤེས་རྡོ་རྗེ་མཁྱེན་ནོ། དགོངས་པ་འོད་གསལ་ངང་དུ་ལས་རླུང་དབུ་མར་བཅིངས་ཤིང་། འགག་མེད་ཐུགས་རྗེའི་ཀློང་ནས་མཚན་དཔེའི་སྤྲུལ་སྐུའི་བླ་མ། པདྨ་བཞད་པ་མཁྱེན་ནོ། སྤྱོད་པ་སྤང་བླང་བྲལ་བར་རྩལ་དུ་བཅིངས་པ་སྒྲོལ་ཅིག། རང་རིག་དོན་གྱི་བླ་མར་སྐུ་གསུམ་དབྱེར་མེད་ངང་ནས་གུས་པས་གསོལ་བ་འདེབས་སོ། དབང་བཞི་བྱིན་རླབས་བདུད་རྩིས་བདག་རྒྱུད་སྨིན་གྲོལ་མཛོད་ཅིག། རང་སྣང་དབུ་མའི་དབྱིངས་ནས་འགྲོ་ལ་ཆོས་སྐུའི་བླ་མ། རྡོ་རྗེ་གླིང་པ་མཁྱེན་ནོ། ལྟ་བ་ཀ་དག་ཀློང་དུ་ཐིམ་ལས་ཆོས་སྐུར་སྨིན་མཛོད། རང་བཞིན་གསལ་བའི་གཞི་ནས་ལྷུན་གྲུབ་ལོངས་སྐུའི་བླ་མ། ཡེ་ཤེས་རྡོ་རྗེ་མཁྱེན་ནོ། དགོངས་པ་འོད་གསལ་ངང་དུ་ལས་རླུང་དབུ་མར་བཅིངས་ཤིང་། འགག་མེད་ཐུགས་རྗེའི་ཀློང་ནས་མཚན་དཔེའི་སྤྲུལ་སྐུའི་བླ་མ། པདྨ་བཞད་པ་མཁྱེན་ནོ། སྤྱོད་པ་སྤང་བླང་བྲལ་བར་རྩལ་དུ་བཅིངས་པ་སྒྲོལ་ཅིག། རང་རིག་དོན་གྱི་བླ་མར་སྐུ་གསུམ་དབྱེར་མེད་ངང་ནས་གུས་པས་གསོལ་བ་འདེབས་སོ། དབང་བཞི་བྱིན་རླབས་བདུད་རྩིས་བདག་རྒྱུད་སྨིན་གྲོལ་མཛོད་ཅིག། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས། སྒྲོལ་མའི་རྒྱལ་པོ་རྩ་ལྡན་དོན་གྲུབ་སྐུ། འཇམ་པའི་འགྱིང་བག་སྒེག་དྲག་དཔལ་དམ་པ། ཀུན་ལ་དགོངས་པ་རྒྱ་ཆེན་དྲག་པོ། ལྷུན་པོ་ལྟར་འཕགས་རྩལ་དྲག་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་དྲག་པའི་དཔལ། ཡེ་ཤེས་མཛད་པ་རྩལ་རབ་དྲག་པ། མཚན་ཙམ་ཐོས་པས་བཀྲ་ཤིས་འཕེལ་བའི་དབང་། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བག་ཆགས་ཀུན། ཨུཏྤལ་མདོག་ཅན་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རལ་གྲི་གཉིས། ལས་རྣམས་བཀྲ་ཤིས་འཕེལ་ཞིང་འབྱུང་། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིག་འཛིན་རྡོ་རྗེ་བཀྲ་ཤིས་གསེར་གྱི། བདུད་འཇོམས་དཔུང་སེལ་ཡིད་འོང་ཀ་མ་ལ། སྙན་གྲགས་བདུན་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་ཕྱུག་འཁོར། རིག་འཛིན་རྟ་མཆོག་བརྒྱད་ཀྱི་ཕྱག་རྒྱ་ཅན། ཕྱོགས་དུས་རྒྱལ་བ་མཆོད་ཅིང་རྗེས་བྱེད་མ། དགེ་ཚོགས་ངོ་བོ་དྲན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད་བུ། མི་ལྡོག་བདེ་དང་རྒྱལ་པོ་ཡུལ་འཁོར། འཕགས་སྐྱེས་པོ་དང་ཀླུ་དབང་མིག་མི་བཟད། རྣམ་ཐོས་སྲས་དང་ལྷ་རྫས་འཁོར་ལོ་དང་། ཏྲི་ཤཱུ་ལ་དང་བདུད་འདུལ་རྡོ་རྗེ། མི་ཕམ་རལ་གྲི་མཆོད་རྟེན་ཕྱག་རྒྱ་འཛིན། ས་གསུམ་གནས་གསུམ་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ། བདག་ཅག་འདི་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཆི་བ་ཀུན་ཞི། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་དུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་འདི་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཆི་བ་ཀུན་ཞི། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་དུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་འདི་འདིར་བྱ་བ་རྩོམ་པ། གེགས་དང་ཉེ་བར་འཆི་བ་ཀུན་ཞི་ནས། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨོ་རྒྱན་ཡུལ་གྱི་ནུབ་མཚམས་མཚམས། པདྨ་གེ་སར་སྡོང་པོ། བྱང་ཆུབ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མ། སུ་དང་སྒྲུབ་ཅིང་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས། མང་པོའི་སྒོ་འབྱེད་ཅིང་མཛད་སུ་དང་། སྒྲུབ་ཅིང་བྱིན་གྱིས་བརླབ་ཕྱིར་གཤེགས་སུ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་མཚམས་མཚམས། པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས། མཆོད་ཅིང་མཛད་སུ་དང་། སྒྲུབ་ཅིང་བྱིན་གྱིས་བརླབ་ཕྱིར་གཤེགས་སུ། གུ་རུ་པདྨ་སིདྡྷི་ཧཱུྃ། བདེ་སྟོང་འགྱུར་མེད་ཀུན་བཟང་ཆོས་དབྱིངས་མཁའ། ཚད་མེད་མཚན་བརྩེའི་ཡེ་ཤེས་སྤྲིན་ཀུན་ལྡན། དགེ་ལེགས་ཐུགས་རྗེའི་གྲུ་ཆར་འབེབས། སྐྱབས་དང་བླ་མ་མཆོག་ལ་གསོལ་བ་འདེབས། སྐལ་བཟང་ཞིང་དྲང་སྒྲོལ་མའི་ཞིང་ཁམས་འདི། རྣམ་འདྲེན་རྡོ་རྗེ་རིགས་ཀྱི་ཅོད་པན། རྣལ་འབྱོར་དབང་ཕྱུག་མཆོག་གི་སྐུར་སྟོན་པ། ནུས་ལྡན་རྡོ་རྗེ་འཆང་ལ་གསོལ་བ་འདེབས། རྒྱལ་བ་གཞན་གྱིས་འཕགས་པའི་བཅོམ་ལྡན། ཉེས་པའི་ཉེས་ཀྱིས་བདག་གིས་ཤེས་པ་ན། གཉིས་དང་དབྱེར་མེད་ཤེས་རབ་ཅན། འཕགས་པ་ཤཱ་རིའི་བུ་ལ་གསོལ་བ་འདེབས། མི་ཤེས་ཟག་མེད་ལང་ཚོས་རབ་མྱོས་པའི། ཕྱི་ནང་བདེ་བ་ཆེན་པོ་ཉམས་བྲལ། ཁམས་གསུམ་བརྟན་གཡོའི་སྲོག་ལ་རྒྱས་བརྟན་པ། བྲམ་ཟེ་ས་ར་ཧ་ལ་གསོལ་བ་འདེབས། ལས་ཅན་ལྷ་གཅིག་ཨིནྡྲ་བྷུ་ཏི། བཀའ་ལུང་དོ་ཤལ་སྐྱེས་བུ་རྒྱལ་པོ་སྤྲིན། ཕན་དང་བདེ་བར་གཤེགས་པའི་མདུན་ན་འདོན། མཆོད་གནས་དྲི་ནག་འཛིན་ལ་གསོལ་བ། ཧེ་རུ་ཀ་དཔལ་བདེ་ཆེན་སྒྱུ་མའི་གར། མི་འགྱུར་མཆོག་གི་ཡེ་ཤེས་མངོན་དུ་གྱུར། ཡང་དག་འདུས་པ་ཐུགས་ཀྱི་རིག་ར་ལ་གསོལ་བ་འདེབས། སངས་རྒྱས་གཉིས་པ་པདྨ་ཀ་རའི་དྲུང་། ཉིད་དང་དགོངས་མཉམ་ངག་གི་གྲུབ་བརྙེས་ཚུལ། ད་ལྟ་རྣམ་མཁྱེན་ནམ་མཁའི་ཆ་ན། འགྲོ་ཕན་ཆེ་ཆུང་ལོ་ཙཱར་གསོལ་བ་འདེབས། སྨྲ་བའི་སེང་གེ་དངོས་སུ་གཟིགས་སུ་འདེབས། ཇི་སྙེད་ཆོས་རྣམས་ཇི་བཞིན་ཡོངས་གཟིགས་ནས། ཐབས་མཁས་མཛད་པ་འགྲོ་དྲུག་སེམས་དཔའ། ཇོ་བོ་སྨྲི་ཏི་ཛྙཱ་ནར་གསོལ་བ་འདེབས། བཅུ་ཕྲག་རིག་པའི་གནས་ཀུན་མཐར་སོན་པའི། རྒྱལ་བསྟན་ཉིན་མོར་བྱེད་པའི་དཔལ་འབར་བ། སཱ་ལུ་ལྗོངས་ཀྱི་པཎྜི་ཏ་ཆེ། རོང་ཟོམ་ཆོས་ཀྱི་བཟང་པོར་གསོལ་བ་འདེབས། རྒྱལ་བ་པད་འབྱུང་ཐུགས་རྗེའི་ཆུ་གཏེར་ལས། ཡོངས་འདུ་ཕུལ་བྱུང་ཕྲིན་ལས་འོད་དུ། སྔ་འགྱུར་བསྟན་པའི་ཉི་མ་ཀཿཐོག་པ། དམ་པ་བདེར་གཤེགས་ཞབས་ལ་གསོལ་བ་འདེབས། བདེར་གཤེགས་ཕག་མོ་གྲུ་པའི་ཐུགས་ཀྱི། ནང་གི་ལམ་ནས་རྟོགས་པའི་ཀློང་དུ་འཇུག། གངས་ཅན་གྲུབ་པའི་ཆོས་མཆོག་ཧེ་རུ། དཔལ་ལྡན་གླིང་རྗེ་ར་བར་གསོལ་བ་འདེབས། རྨད་བྱུང་མཁྱེན་བརྩེའི་སྣང་བ་སྟོང་འབར་བའི། སྲིད་གསུམ་ཕན་བདེའི་པད་ཚལ་ཅིག་ཅར། ཡབ་ཡུམ་མི་ཡི་རྫི་བོ་ལ་གྱུར་པའི། འགྲོ་མགོན་ཆོས་རྒྱལ་འཕགས་པར་གསོལ་བ་འདེབས། སྤྲོས་བྲལ་ཆོས་ཉིད་དོན་དམ་བདེན་པ་མཆོག། ཇི་བཞིན་གསལ་ལས་སྲིད་པའི་འཆིང་བ། ཡོད་མེད་ཆོས་སྐུ་རྒྱལ་དང་ང་གཉིས་པ། འབྲུམ་གྱི་ཁ་ནང་པ་ལ་གསོལ་བ། རྒྱལ་སྲས་བརྟུལ་ཞུགས་སྨོན་ལམ་གྲུབ་པ་ལས། མ་རུངས་གདུལ་དཀའ་ལེགས་པར་མཁྱེན་པ་ལས། མཐུ་སྟོབས་ཞིང་བཅུ་རྡོ་རྗེ། ཐེག་པ་ཆོས་འབྱུང་ཞབས་ལ་གསོལ་བ་འདེབས། བོད་ཡུལ་ཆོས་ནོར་དམ་རྫས་ལ་སོགས་པ། ངོ་མཚར་གནས་རྟེན་རྒྱལ་ཆ་ལྔ་དང་། ས་བཅུ་དབང་ཕྱུག་སྤྲུལ་པའི་འཁོར་ལོ་འགྲོ། ཁྲག་འཐུང་གདུང་བརྒྱུད་རྡོ་རྗེར་གསོལ་བ་འདེབས། པདྨ་དྲག་པོ་སྔོ་ནག་ལོ་ཙཱ། གང་གིས་ཆོས་དང་རིགས་ཀྱི་གདུང་གསོས་ནས། ངེས་དོན་སྙིང་པོ་རིང་ལུགས་ས། རྒྱལ་སྲས་བསོད་ནམས་བདེ་ཆེན་ལ་གསོལ་བ་འདེབས། ལྷག་པའི་ལྷ་ཡི་རྫས་སུ་བྱིན་བརླབས་ཤིང་། ལས་འཕྲོའི་དབང་ཆེན་གང་། དྲིལ་ཆུང་པདྨ་འོད་དུ་འཁྲིལ་བྱེད་པ། བདུད་འདུལ་རོལ་པ་རྩལ་ལ་གསོལ་བ་འདེབས། མི་དམིགས་རང་སྣང་ཐོབ་པའི་འཕགས་པ། ཀུན་བཟང་ཐུགས་ཀྱི་གཏེར་ཁ་ཀློང་ནས་འདོན། ནམ་མཁའི་རྣལ་འབྱོར་སྤྱོད་པའི་ཁྲོ་རྒྱལ་ངོ། དགའ་བ་བདུད་འཇོམས་དཔའ་བོ་ལ་གསོལ་བ་འདེབས། རྔ་ཡབ་གླིང་ནས་གུ་རུ་ཡ། དགོངས་པས་འགྲོ་དོན་འོད་ཆུང་ཐོབ་པ་ལས། གསང་ཆེན་བསྟན་པའི་རྒྱལ་མཚན་ཀུན་སྒྲུབ། འཇིགས་བྲལ་ཡེ་ཤེས་རྡོ་རྗེར་གསོལ་བ་འདེབས། གཞན་ཡང་གདུལ་བྱ་གང་དབང་བསམ་པ་དང་། སྐལ་བའི་ཁྱད་པར་བདག་དང་མཛད་དོ། གང་ལ་གང་འདུལ་དེ་དང་དེར་སྣང་བའི། རྣམ་འགྱུར་དཔའ་ལྟར་ཡིད་ལ་གསོལ་བ་འདེབས། རྣམ་ཤེས་མདོ་སྡེ་ལ་ལོ་ཀ་ཙ། ཤམྦྷ་ལ་རུ་རྡོ་རྗེ་རྣོན་པོ་ཞེས། རིགས་ལྡན་རྒྱལ་པོ་སྲིད་པ་ཉིད་གསུམ། ཐ་མ་གཞོམ་པར་མཛད་དེར་གསོལ་བ་འདེབས། མ་འོངས་སྐལ་བཟང་དྲན་པ་ཡོངས་ཀྱི་བདག། འདིར་གཤེགས་མོས་པ་འོད་མཐའ་ཡས་པའི། ཞལ་ནས་ཚད་མེད་བསྡུས་པ་རྣམ་པ་བཞི། འགྲོ་ཁམས་སྟོང་ནས་དྲུག་ལ་གསོལ་བ། མི་ཕྱེད་སྙིང་ནས་གུས་པས་གསོལ་བཏབ་མཐུས། ཚེ་རབས་ཀུན་ཏུ་འཁོར་ལོ་ཀུན། མི་འབྲལ་ཆོས་ཀྱི་ནོར་བུ་བདག་ཉིད་ཀྱི། གསུང་གི་རྡོ་རྗེ་བརྗོད་པའི་སྐལ་ལྡན་མཆོག། ཚད་མེད་བརྩེ་མཛད་ཐུགས་རྗེ་གཞན་དབང་གིས། རྗེས་བཟུང་ཐུགས་ཀྱི་སྲས་སུ་གྱུར། གང་གི་ཕྲིན་ལས་ཕྱོགས་བརྒྱར་སྤེལ་ནུས་པའི། རིགས་མཐོ་རྒྱལ་བའི་རིགས་སུ་སད་པར་ཤོག། མིང་པདྨ་འོད་ཀྱི་ཕོ་བྲང་། སྟོང་འཁོར་དགོངས་པ་དབྱེར་མེད་རོ་གཅིག་པ། མངོན་སངས་རྒྱས་ནས་མཁའ་ཁྱབ་ཞིང་། འདྲེན་པའི་དེད་དཔོན་ཆེན་པོ་བདག་གྱུར་ཅིག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོ་སྒོ་ནས་མཛད། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོ་སྒོ་ནས་མཛད། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོ་སྒོ་ནས་མཛད། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་འཆང་། མི་དབང་འདིར་གཤེགས་མོས་པ་མཐའ་ཡས་ཞབས། ད་ལྟ་པཎ་ཆེན་རྒྱལ་ཚབ། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་འཆང་། མི་དབང་འདིར་གཤེགས་མོས་པ་མཐའ་ཡས། ད་ལྟ་པཎ་ཆེན་རྒྱལ་ཚབ་འབྲུག་པའི་ངོར། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་འཆང་། མི་དབང་ད་ལྟ་པཎ་ཆེན་རྒྱལ་ཚབ་འབྲུག་པའི་ངོར། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། ཆོས་སྐུ་གདོད་མའི་སངས་རྒྱས་ཞི་ལ་རྫོགས། ལོངས་སྤྲུལ་ལོངས་སྐུ་རྩ་ལ་པདྨ། གང་འདུལ་སྤྲུལ་པའི་རོལ་གར་རིག་པ་ཅན། བདེ་ཆེན་སྒྲ་མེད་མཛད་སོ་བྱིན་གྱིས་རློབས། 511 པཎ་ཆེན་བི་མ་ལ། སླར་ཡང་སྲིད་པ་གསུམ་པའི་ཚུལ་སྟོན་པ། སྙིང་པོ་གཏན་ལ་འབེབས་ལ་ཟླ་བྲལ། པདྨ་ནོར་བུ་ཞབས་ལ་གསོལ་བ་འདེབས། ཟབ་གསང་རིག་འཛིན་མཛོད་ཀྱི་ཀ་པཱ་ལ། ངེས་དོན་བསྟན་པའི་སྒྲོན་མེ་ཕྱོགས་བཅུར། བག་ཡངས་རང་གྲོལ་སྒྱུ་མའི་རྣལ་འབྱོར་པ། སངས་རྒྱས་རྡོ་རྗེ་ཞབས་ལ་གསོལ་བ་འདེབས། ན་མོ་གུ་རུ། ནམ་ཡང་སྐྱེ་འགག་མེད་པ་ཆོས་ཀྱི། ཆོས་སྐུ་བླ་མ་བླ་མ་ཀུན་གྱི་གཞི། གཞི་མེད་རྩ་བྲལ་བདེ་སྟོང་རྡོ་རྗེ། ཕྲིན་ལས་ནོར་བུ་ཞབས་ལ་གསོལ་བ་འདེབས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་སྐུ་ལ་འདོད་གྲུབ་མེད། དང་དང་ལས་ནུ་སྲིད་པའི་ཁ་ནོ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་རྩལ། མི་དབང་འདིར་གཤེགས་མོས་པ་མཐའ་ཡས་ཞབས། ད་ལྟ་པཎ་ཆེན་རྒྱལ་ཚབ། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་མཆོད་པ་འབུལ། ཁྱབ་བདག་སྟོན་པ་ཀུན་བཟང་རྡོ་རྗེ་འཆང་། ཟུང་འཇུག་ཡེ་ཤེས་རིགས་ལྔ་རིགས་གསུམ་མགོན། མི་འགྱུར་རྒྱལ་བ་དགོངས་བརྒྱུད་བླ་མ། གསོལ་བ་འདེབས་སོ་དབང་བསྐུར་བྱིན་གྱིས་རློབས། ག་ར་རྡོ་རྗེ་ལས་ཀྱི་རྒྱལ་པོ་བཛྲ། གསེར་ཞལ་ཧཱུྃ་མཛད་པདྨ་ཐོད་ཕྲེང་། མ་འགགས་རིག་འཛིན་བརྡ་བརྒྱུད་བླ་མ་ལ། གསོལ་བ་འདེབས་སོ་དབང་བསྐུར་བྱིན་གྱིས་རློབས། ཆོས་རྒྱལ་ཡབ་སྲས་བདག་གི་མཁར་ཆེན། བློ་ཆེན་སྣང་མཛད་མ་ཉམས་འགྲོ་ཕན་ཚུལ། ཐུགས་རྗེས་གང་ཆགས་སྙན་བརྒྱུད་བླ་མ་ལ། གསོལ་བ་འདེབས་སོ་དབང་བསྐུར་བྱིན་གྱིས། ཡོངས་རྫོགས་བཀའ་གཏེར་རྒྱུད་ལུང་མན་ངག་གི། སྨིན་གྲོལ་གདམས་པའི་ཆུ་བོ་ཀུན་ཏུ། རྡོ་རྗེ་སེམས་དངོས་རྩ་བའི་བླ་མ་ལ། གསོལ་བ་འདེབས་སོ་དབང་བསྐུར་བྱིན་གྱིས་རློབས། ཅི་བྱ་མོས་གུས་ལམ་བཟང་ལ་བརྟེན། བླ་མེད་ས་གསུམ་ཡེ་ཤེས་རྡོ་རྗེའི་སྐུ། ཚེ་འདིར་འགྲུབ་པའི་སྐལ་བཟང་རྟག་ཏུ། མཁའ་ཁྱབ་འགྲོ་བའི་དེད་དཔོན་མངོན་གྱུར་ཤོག། བཛྲ་མ་ཤྲཱི་ཧེ་རུ་ཀ་ཧ། རང་ཉིད་སྐད་ཅིག་གིས་རྡོ་རྗེ་ཧེ་རུ་སྐུ་མདོག་སྔོན་པོ་ཁྲོས་པའི་ཚུལ་ཅན་རྡོ་རྗེ་དང་དུང་སྒྲ་འཛིན་པའི་སྐུར་གྱུར། རམ་ཡམ་མཁའ་སྟོང་པའི་ངང་ལས་བསང་མཆོད་སྟེང་དུ་མ་སུརྱ་མཎྜ་ལ་ཉི་མ་ལ་གནས་པའི་ཧཱུྃ་ཡིག་དམར་སརྦ་ར་ཎ་ཕེ་སམ་ཧ་ར་ཎ་ཧཱུྃ་འཕྲོ་འདུ་ཡོངས་སུ་གྱུར་པ་ལས་ཨོཾ་བཛྲ་མ་ཀྲོ་དྷི་ཤྭ་རི་ཧཱུྃ་ཕཊ། ཁྲོ་མོ་དབྱིངས་ཕྱུག་མ་དམར་མོ་དྲིལ་བུ་པདྨར་འཛིན་པའི་སྐུར་གྱུར། མ་ཀྲོ་དྷི་ཤྭ་རི་སརྦ་དྷ་བཾ་ཤུདྡྷཱ་ཡ། ཨོཾ་ཨཱཿཧཱུྃ་ཤྲཱི། ཨོཾ་མ་ཀྲོ་དྷི་ཤྭ་རི་སརྦ་དྷ་བཾ་ཤུདྡྷཱ་ཡ། ཨོཾ་ཨཱཿཧཱུྃ་ཤྲཱི། ཁྲོ་མོ་དབྱིངས་ཕྱུག་མའི་རང་བཞིན་ཆུ་དུ་ཏྲ་རབ་ཏུ་གྱུར། ཨོཾ་མ་ཀྲོ་དྷི་ཤྭ་རི་སརྦ་དྷ་བཾ་ཤུདྡྷཱ་ཡ། ཧཱུྃ་ཕཊ། ཨོཾ་མ་ཀྲོ་དྷི་ཤྭ་རི་སརྦ་དྷ་བཾ་ཤུདྡྷཱ་ཡ། ཧཱུྃ་ཕཊ། རམ་ཡམ་མཁའ་སྟོང་པའི་ངང་ལས་སྒྲོམ་ལས་རིན་པོ་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་དུ་གཏོར་མ་ཁ་དོག་དྲི་རོ་ནུས་པ་ཕུན་སུམ་ཚོགས་པར་གྱུར། ཨོཾ་ཨཱཿཧཱུྃ། བྷུ་མི་པ་ཏེ་ས་པ་རི་ཝཱ་ར་ག་ཙ་ཙ་ན་ཛ། བྷུ་མི་པ་ཏེ་ས་པ་རི་ཝཱ་ར་ཨ་ཀ་རོ་མུ་གམ་སརྦ་དྷརྨ་ནམ་ཨཱརྱ་ནུ་པེནྟ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། བྷུ་མི་པ་ཏེ་ས་པ་རི་ཝཱ་ར་ཨ་ཀ་རོ་མུ་གམ་སརྦ་དྷརྨ་ནམ་ཨཱརྱ་ནུ་པེནྟ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། བྷུ་མི་པ་ཏེ་ས་ཨ་ཀ་རོ་མུ་གམ་སརྦ་དྷརྨ་ནམ་ཨཱརྱ་ནུ་པེནྟ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། གང་དག་འདིར་ནི་ལྷ་དང་ཀླུ་ཡི་གནོད་སྦྱིན་གཤིན་པོ་གཞན་དག་ལ། སྔགས་ཀྱི་དོན་དུ་བསང་མཆོད་འདི། བདག་ཤུགས་ཆེ་ཞིང་སྩལ་དུ་གསོལ། བྷུ་མི་པ་ཏེ་ས་པ་རི་ཝཱ་ར་ག་ཙ་ཙ། ཨོཾ་སརྦ་བི་གྷ་ནེ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡེ་བྷི་ཤྭ་མུ་ཁེ་བྷི་སརྦ་ཏ་གམ་ཨོ་ག་ཏེ་སརྦ་ཨི་མམ་ག་ག་ན་ཁམ་སྭཱ་ཧཱ། ཨོཾ་སརྦ་བི་གྷ་ནེ་ན་མེ་སརྦ་ཏ་ཐཱ་ག་ཏ་ཇོ་བྷ་ཡེ་བྷི་ཤྭ་མུ་ཁེ་བྷི་སརྦ་ཏེ་ ཨུ་ཀ་ཏེ་སརྦ་རཏྣ་ཨི་མཾ་ག་ག་ན་ཀཾ་སྭཱ་ཧཱ། ཨོཾ་སརྦ་བྷི་གྷ་ནེ་ན་མེ་སརྦ་ཏ་ཐཱ་ག་ཏ་བ་ཡེ་སརྦ་དེ་ཀཾ། ཨུ་ཀ་ཏེ་སརྦ་རཏྣ་ཨི་མཾ་ག་ག་ན་ཀཾ་སྭཱ་ཧཱ། དབུས་རྣལ་འབྱོར་ཆེན་པོའི་དཀྱིལ་འཁོར་འདིར། སངས་རྒྱས་ཐམས་ཅད་སོ་སོ་ནས། བསྡུ་བའི་ལྷ་ནི་མ་གཏོགས་པར། ཐམས་ཅད་ཐུགས་རྗེས་གང་གཟིགས་ཀྱི། དང་དང་ཉིད་དུ་སོ་སོར་འདིར། ཅི་སྟེ་མི་འགྲུབ་ཐུགས་གྱུར་ན། རྡོ་རྗེ་ཁྲོ་བོའི་ཚོགས་རྣམས་ཀྱིས། དེ་མ་ཐག་ཏུ་བཀུག་ནས་ནི། བདུན་འགྱུར་རིགས་ཀྱང་བརླག་པར་འགྱུར། ཧཱུྃ་གོ་གོ་བི་ཤ་བནྡྷ་ཀྲོ་དྷ་ས་ལ་མནྡ་ལ་ཕེ་ཕེ་ཕེ་ཧ་ལ་ལ་ལ་ཧཱུྃ། འཕྲོད་བསྟེན་མེ་མཆོད་དང་བཅས་པའི་བགེགས་ཐམས་ཅད་སྡིག་སྒྲིབ་བརླག་པར་བྱས། ཆུར་བསྡུས་པ་ལས་རྡོ་རྗེ་དང་ཁྲོ་བོ་གུར་ཁང་ཡེ་ཤེས་ཀྱི་མེ་འབར་བས་ཕྱོགས་ཀུན་ཏུ་གཏམས་ཏེ་གཅིག་ཀྱང་མི་ཤིགས་པའི་སྲུང་བའི་འཁོར་ལོ་ཁེངས་པར་གྱུར། བླ་མ་རིག་འཛིན་དཀོན་མཆོག་རྩ་གསུམ་རྒྱ་མཚོ་སྤྲིན་ཕུང་འཁྲིགས་པ་མདུན་གྱི་ནམ་མཁར་བན་ཛར་ས་མ་ཛ། རྡོ་རྗེ་གསུམ་པའི་སངས་རྒྱས་པ་ལ། དུས་གསུམ་བཞུགས་ལ་ཕྱག་ཕྱོགས་སུ་བསྟན་པའི་ཞིང་གྱུར་ལ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དམ་པའི་ཉིད་ཀྱིས་རྣམ་གྲོལ་བའི། དམ་པའི་སྤྱོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་བྱོན་པའི་གེགས། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དམ་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དམ་པའི་བདག་བཞིན་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། དག་བྱེད་དབང་ཕྱུག་སེམས་དཔའ་ལ། དང་བ་གསུམ་གྱིས་ལུས་འབུལ་ལོ། ཚེ་རབས་བགྲངས་པའི་དགེ་བ་རྣམས། བསྡུས་ནས་བྱང་ཆུབ་མཆོག་ཏུ་བསྔོ། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ། ཕྱོགས་སུ་བསྟན་པའི་ཞིང་གྱུར་ལ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་གྲོལ། དམ་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་མཆོད་པའི་རྒྱུན། ཉེས་བྱས་མ་ལུས་བཤགས་པར། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་དག་ཞིང་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས། དབང་ཕྱུག་སེམས་དཔའ་ལ། དང་བ་གསུམ་གྱིས་ལུས་འབུལ་ལོ། ཚེ་རབས་བགྲངས་པའི་དགེ་བ། བསྡུས་ནས་བྱང་ཆུབ་མཆོག་ཏུ་བསྔོ། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། ཕྱོགས་སུ་བསྟན་པའི་ཞིང་གྱུར། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དམ་བཅར་ཡིད་ཀྱིས་རྣམ་གྲོལ་བའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་སྤྱི་བོར་མཆོད་པས། ཉེས་བྱས་མ་ལུས་བཤགས་པར་བགྱི། ཆོས་སྤྱོད་འཁོར་གསུམ་དག་པའི་ཆོས། མ་ཆགས་ཆོས་ལ་མཛེས་ཡིད། དག་པའི་མཐར་ཕྱིན་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་ཀྱིས་ནི། འདིར་གཤེགས་དབང་ཕྱུག་སེམས་དཔའ། དག་པ་གསུམ་གྱི་ལུས་ཕུལ། ཚེ་རབས་བགྲངས་པའི་དགེ་བ། བསྡུས་ནས་བྱང་ཆུབ་མཆོག་ཏུ་བསྔོ། བཛྲ་མུ། ཚོགས་ཞིང་རྣམས་རང་ལ་ཐིམ་པར་གྱུར། རཾ་ཡཾ་ཁཾ། བདག་གི་ཐུགས་ཀ་ནས་རཾ་ཡཾ་ཁཾ་འཕྲོས་པས་ཡེ་ཤེས་ཀྱི་མེ་རླུང་ཆུར་གྱུར། ཆོས་བརྒྱད་ཀྱི་ཉེས་སྐྱོན་དྲི་མ་ཐམས་ཅད་བསྲེགས་གཏོར་བཀྲུས་ཏེ་སྟོང་པར་སྦྱངས། སྟོང་པའི་ངང་ལས་གནས་ཁང་འོག་མིན་མངོན་པར་དགའ་བའི་གཞལ་མེད་ཁང་ཕུན་སུམ་ཚོགས་པ་རིན་པོ་ཆེ་དང་པདྨ་ལ་སོགས་ནོར་བཟང་ཞིང་རྒྱ་ཆེ་བ་རྣམས་སུ་ཧཱུྃ་ཡིག་ལས་བྱུང་བའི་ཕྱི་ནང་གསང་མཆོད་པའི་ཡོ་བྱད་འདོད་པའི་ཡོན་ཏན་སོ་སོ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས། རྒྱལ་བའི་ཞིང་ཀུན་ཏུ་ཁྱབ་པར་འཆར་བའི་ནམ་མཁའ་རབ་འབྱམས་གང་བ་རྣམས་སུ་གྱུར། ཨོཾ་བཛྲ་ཨརྒྷཾ་ཨཱཿ། ཨོཾ་བཛྲ་པདྨ་ཨཱཿ། ཨོཾ་བཛྲ་པུཥྤེ་ཨཱཿ། ཨོཾ་བཛྲ་དཱི་པེ་ཨཱཿ། ཨོཾ་བཛྲ་ཨཱ་ལོ་ཀེ་ཨཱཿ། ཨོཾ་བཛྲ་གནྡྷེ་ཨཱཿ། ཨོཾ་བཛྲ་ནུ་དེ་ཨཱཿ། ཨོཾ་བཛྲ་ཤབྡ་ཨཱཿ། ཨོཾ་སརྦ་བཛྲ་ཨ་མྲྀ་ཏ་ཨཱཿཧཱུྃ། ཨོཾ་སརྦ་བཛྲ་ཨ་མྲྀ་ཏ་ཨཱཿཧཱུྃ། ཨོཾ་སརྦ་ཨ་མྲྀ་ཏ་ཨཱཿཧཱུྃ། ཨོཾ་མ་ཧཱ་རཀྟ་ཨཱཿཧཱུྃ། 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 ཨོཾ་མ་ཧཱ་བ་ལིངྟ་ཨཱཿཧཱུྃ། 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 བཛྲ་ས་བ་ར་ཎ་གཾ། ཨོཾ་མ་ཧཱ་ཤུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨཱཏྨ་ཀོ་ཧཾ། འཁོར་འདས་ཆོས་ཀུན་དམིགས་མེད་སྤྲོས་བྲལ་ངང་། འགག་མེད་ཉིད་དེ་ཡེ་ཤེས་སུ་མཛོད་ལས། སྐད་ཅིག་རང་ཉིད་གཉུག་མའི་ལྷར་གསལ་བ། རྡོ་རྗེ་སེམས་དཔའ་དཀར་གསལ་ཟླ་བའི་མདོག། ཞི་འཛུམ་ལོངས་སྤྱོད་རྫོགས་སྐུ་རྒྱན་གྱིས་མཛེས། ཕྱག་གཡས་རྡོ་རྗེ་གཡོན་པས་དྲིལ་བུ་འཛིན། ཞབས་གཉིས་པད་ཟླར་རྡོ་རྗེ་འཇའ་འོད་ཀློང་། ཆུ་ལྷའི་ཉ་དང་ཚུལ་དུ་གསལ་བར་འདུད། རང་གི་མདུན་གྱི་ནམ་མཁར་གདོད་མ་ནས། འཁོར་འདས་ཡོངས་དག་ལྷུན་གྲུབ་རྒྱལ་བའི་ཞིང་། ཡེ་ཤེས་རང་སྣང་གཞལ་མེད་ཁང་ཆེན་དབུས། སེང་ཁྲི་པདྨ་ཉི་ཟླའི་གདན་སྟེང་དུ། སྐྱབས་ཀུན་འདུས་ཞབས་གཅིག་ཆོས་ཆོས་ཀྱི་མཛོད། བཀའ་དྲིན་མཉམ་མེད་རྩ་བའི་བླ་མ་ནི། སྣང་བ་རིགས་ཀུན་ཁྱབ་བདག་རྡོ་རྗེ་སེམས། སྐུ་མདོག་དཀར་གསལ་གངས་ཀྱི་རི་བོ་ལ། ཉི་གཞོན་སྟོང་གིས་མཆོད་པའི་སྲིད་འཛིན་པར། སྒེག་ཅིང་འཛུམ་ལ་རབ་ཏུ་དགྱེས་པའི་ཞལ། མཚན་དཔེ་རབ་བརྗིད་ཞལ་གཅིག་ཕྱག་གཉིས་པ། ཕྱག་གཡས་རྡོ་རྗེ་རྩེ་ལྔ་ཐུགས་ཀར་གསོལ། གཡོན་པས་དྲིལ་བུ་བསྐུར་ཏེ་ཡུམ་ལ་འཁྱུད། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས། ཡུམ་མཆོག་རྡོ་རྗེ་ཉི་མ་ཟླ་བའི་མདོག། གྲི་གུག་སྟག་གཟིག་མགུལ་ནས་འཁྱུད་པ་དང་། མཉམ་པར་སྦྱོར་ཞིང་ཡབ་ཡུམ་གཉིས་ཀ་ཡང་། མཉེན་ལྕུག་འཁྲིལ་ལྡེམ་ཡིད་འཕྲོག་གཞོན་ནུའི་གཟུགས། གསལ་བྱེད་ལུས་འདུད་སྲིད་རྩེ་འབར་བ་སྟེ། ཞི་ཚུལ་དགུ་ལྡན་དར་དཀར་སྟོད་གཡོགས་དང་། དབང་པོ་གཞུ་ལྟར་དག་པའི་མཎྜལ་འཛིན། ཅོད་པན་སྲིད་མཐར་གར་གྱི་སྤུ་སྡུག་སྟེ། ལྷ་རྫས་ལས་གྲུབ་དར་གྱི་ཆས་ལྔས་ཀླུབས། རིན་ཆེན་དབུ་རྒྱན་སྙན་ཆ་མགུལ་པའི་རྒྱན། ཕྱག་ཞབས་གདུ་བུ་སྐ་རགས་དོ་ཤལ་དང་། སེན་མོ་དོད་དེ་རྒྱན་ཆ་བརྒྱད་ཀྱིས་སྤྲས། མཐའ་ཡས་འོད་ཟེར་འབར་ཞིང་འཁྲུགས་པའི་དབུས། བདེ་སྟོང་གཉིས་སུ་མེད་པའི་ངོ་བོར་བཞུགས། ཕུང་པོ་རིགས་ལྔ་གར་བསྣམས་དབྱིངས་ཕྱུག་ཡུམ། མཚོ་རྒྱལ་དབང་ཡུལ་སེམས་དཔའ་སེམས་མ་དང་། ཡན་ལག་མཐར་བྱེད་ཡབ་ཡུམ་བརྒྱད་ལ་སོགས། རབ་འབྱམས་ཞི་ཁྲོའི་དཀྱིལ་འཁོར་འཁོར་ལོ་བྲི། སྣང་གསུམ་མི་ཟད་རྒྱན་གྱི་འཁོར་ལོར་རྫོགས། དེ་ལྟར་བརྒྱུད་གསུམ་རིག་འཛིན་བླ་མ་དང་། ཞི་དང་ཞི་ཁྲོ་སངས་རྒྱས་བྱང་ཆུབ་སེམས། མཁའ་འགྲོ་དམ་ཅན་རྒྱ་མཚོའི་སྤྲིན་ཕུང་འཁྲིགས། གང་འདུལ་མོས་ངོར་ཅི་ཡང་འཆར་བར་འགྱུར། དེ་ལྟར་གསལ་བའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨ་དམར། ཐུགས་ཀར་ཧཱུྃ་སྔོན་པོ། རྒྱབ་ཀུན་རྡོ་རྗེ་གསུམ་གྱི་ངོ་བོར། ཐུགས་ཀའི་ཧཱུྃ་ལས་འཕྲོས་པའི་འོད་ཟེར་གྱིས། ཕྱོགས་བཅུ་དུས་བཞི་བདེ་གཤེགས་པ། ཆོས་སྐུ་འགྱུར་མེད་ངང་ལས་གཟུགས་སྐུ། རྩ་གསུམ་ལྷ་ཚོགས་རྣམས་ལ་སྤྱན་དྲངས་གྱུར། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། སྐྱེ་མེད་བླ་མ་གཤེགས་སུ་གསོལ། ལོངས་སྤྱོད་རྫོགས་སྐུ་ཕོ་བྲང་ནས། གསལ་དག་བླ་མ་གཤེགས་སུ་གསོལ། སྤྲུལ་པ་སྐུ་ཡི་ཕོ་བྲང་ནས། ཐུགས་རྗེ་ཅན་རྣམས་གཤེགས་སུ་གསོལ། འཇའ་དང་འོད་དུ་ཀྱི་ལི་ལི། སྐུ་དང་ཐིག་ལེ་ཤིག་སེ་ཤིག། འཁོར་དུ་མཁའ་འགྲོ་ལྷ་ཚོགས་དང་། དཔའ་བོ་མཁའ་འགྲོའི་ཚོགས་ཀྱིས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཅིག། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གནས་མཆོག་འདི་རུ་བྱིན་ཕོབ་ལ། སྒྲུབ་མཆོག་བདག་ལ་དབང་བཞི་སྐུར། བགེགས་དང་ལོག་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། བཛྲ་ས་མ་ཏ། ཛཿཧཱུྃ་ཕག་མོ་ཡེ་ཤེས་ཀྱི་འཁོར་ལོ་རྣམ་བདུན་གྱི་ཚོགས་སུ་དམ་ཚིག་མ་དང་དབྱེར་མེད་དུ་ཞུགས་པར་གྱུར། རང་གི་ཐུགས་ཀ་ནས་ལྷ་མོ་རྣམས་དང་སེམས་ཅན་ཐམས་ཅད་བྱ་བྱེད་ཐུན་མོང་བར་གྱུར་ནས་ཕྱག་དང་མཆོད་པའི་ལས་རིམ་ལ་འཇུག་པར་གྱུར། གང་གི་དྲིན་དྲན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། གང་གིས་འཁོར་བའི་ཉེས་པ་ནི། དྲན་པ་ཙམ་གྱིས་སེལ་མཛད་ཅིང་། བླ་མེད་བྱང་ཆུབ་ཐོབ་མཛད་པའི། བླ་མའི་ཞབས་ཀྱི་པདྨོར་འདུད། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མའི་ཞབས་ལ་ཕྱག་འཚལ་ ཕྱག་རྒྱར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་སྒྲ་སྙན་གྱིས། ལུས་བཏུད་པ་ཡིས། རྣམས་ཀུན་ཏུ་མཆོག་ཏུ་བསྟེན་པའི་ཕྱག་འཚལ་ལོ། ཨ་ཏི་པུཏྟྲ་ཏི་ཙའོ། འཕགས་མའི་ནམ་མཁའི་ཁམས་ཉིད་ལས། མཆོད་ཡོན་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་རེ་ཨ་རྒྷཾ་པྲ་ཏཱི་ཙ་སྭཱ་ཧཱ། ཨོཾ་འཕགས་མའི་ནམ་མཁའི་ཁམས་ཉིད་ལས། ཞབས་བསིལ་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་རེ་བུདྡྷཾ་པྲ་ཏཱི་ཙ་སྭཱ་ཧཱ། ཨོཾ་འཕགས་མའི་ནམ་མཁའི་ཁམས་ཉིད་ལས། མེ་ཏོག་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་རེ་པུཥྤེ་པྲ་ཏཱི་ཙ་སྭཱ་ཧཱ། ཨོཾ་འཕགས་མའི་ནམ་མཁའི་ཁམས་ཉིད་ལས། བདུག་སྤོས་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་རེ་དུམྦྷི་པྲ་ཏཱི་ཙ་སྭཱ་ཧཱ། ཨོཾ་འཕགས་མའི་ནམ་མཁའི་ཁམས་ཉིད་ལས། མར་མེ་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་ར་ཨ་ལོ་ཀེ་པྲ་ཏཱི་ཙ་སྭཱ་ཧཱ། ཨོཾ་འཕགས་མའི་ནམ་མཁའི་ཁམས་ཉིད་ལས། དྲི་ཆབ་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་རེ་གནྡྷེ་པྲ་ཏཱི་ཙ་སྭཱ་ཧཱ། ཨོཾ་འཕགས་མའི་ནམ་མཁའི་ཁམས་ཉིད་ལས། ཞལ་ཟས་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་རེ་ནནྡི་པྲ་ཏཱི་ཙ་སྭཱ་ཧཱ། ཨོཾ་འཕགས་མའི་ནམ་མཁའི་ཁམས་ཉིད་ལས། རོལ་མོ་བསམ་ཡས་ལྷུན་གྲུབ་པ། རབ་འབྱམས་ནམ་མཁའི་ཁམས་གང་དེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་གུ་རུ་སརྦ་ཏནྟ་ག་ཏ་སརྦ་རི་ཧོ་ར་ཤབྡ་པྲ་ཏཱི་ཙ་སྭཱ་ཧཱ། ཤིན་ཏུ་འཁོར་ལོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ནས། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི་བུ། ཨོཾ་ཙཀྲ་རཏྣ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཤིན་ཏུ་ནོར་བུ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ནས། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི་བུ། ཨོཾ་མ་ཎི་རཏྣ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཤིན་ཏུ་བཙུན་མོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ནས། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི་བུ། ཨོཾ་སྭསྟི་རཏྣ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཤིན་ཏུ་བློན་པོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ནས། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི་བུ། ཨོཾ་པུ་རུ་ཤ་རཏྣ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཤིན་ཏུ་གླང་པོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ནས། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི་བུ། ཨོཾ་ཧསྟི་རཏྣ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཤིན་ཏུ་རྟ་མཆོག་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ནས། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི་བུ། ཨོཾ་ཨཀྵ་རཏྣ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཤིན་ཏུ་དམག་དཔོན་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ནས། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི་བུ། ཨོཾ་ཁཎྜ་རཏྣ་བཛྲ། མཁའ་འགྲོ་དབྱིངས་ལས་ཡིད་འོང་རྒྱང་འདྲེན་ཏེ། ཕྱོགས་དུས་ཀུན་ན་གཟུགས་མཆོག་ཅི་མཆིས་པ། མོས་བློ་བླ་མ་གསལ་བྱེད་ལ་འབུལ་ན། བཞེས་ཤིག་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་རཱུ་པ་ཀརྨ་གུ་ཎ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཕྱོགས་དུས་ཀུན་ན་ཟིན་དང་མ་ཟིན་པའི། ཡོན་ཏན་ཚིག་སྦྱོར་སྒྲ་སྙན་ཡིད་འོང་ལྡན། མོས་བློ་བླ་མ་གསལ་བྱེད་ལ་འབུལ་ན། བཞེས་ཤིག་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་ཤབྡ་ཀརྨ་གུ་ཎ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཕྱོགས་དུས་ཀུན་ན་ཙན་དན་གྲོ་སྙིང་དང་། ཨ་གར་ལ་སོགས་དབང་པོ་སིམ་བྱེད་དྲི། མོས་བློ་བླ་མ་གསལ་བྱེད་ལ་འབུལ་ན། བཞེས་ཤིག་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་གནྡྷེ་ཀརྨ་གུ་ཎ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཕྱོགས་དུས་ཀུན་ན་རོ་དང་བཅུད་ལྡན་པའི། ལུས་སེམས་བདེ་བྱེད་རོ་མཆོག་ཅི་མཆིས་པ། མོས་བློ་བླ་མ་གསལ་བྱེད་ལ་འབུལ་ན། བཞེས་ཤིག་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་ར་ས་ཀརྨ་གུ་ཎ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཕྱོགས་དུས་ཀུན་ན་འཇམ་མཉེན་འཁྲིལ་ཆགས་པའི། རེག་བྱའི་ཁྱད་པར་དབང་པོ་ཚིམ་བྱེད་པ། མོས་བློ་བླ་མ་གསལ་བྱེད་ལ་འབུལ་ན། བཞེས་ཤིག་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་སྤརཤ་ཀརྨ་གུ་ཎ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ལྷ་ཡི་དབང་པོ་ལྷ་མིའི་ཡུལ་རྒྱལ་ནས། བཀྲ་ཤིས་ལྷ་མོ་བརྒྱད་ཀྱིས་མཆོད་པ་ལྟར། རྒྱལ་བ་ཀུན་དངོས་དཔལ་ལྡན་བླ་མ་ལ། བཀྲ་ཤིས་རྫས་བརྒྱད་བདག་གིས་མཆོད་པར་བགྱི། ཨོཾ་ཨཀྵ་མངྒ་ལ་བཛྲ་བྷུ་སིདྡྷི་ཨཱཿཧཱུྃ། ཀུན་ཏུ་དགའ་བ་ཉམས་ཤིང་རྣམ་འགྱུར་ཅན། རྡོ་རྗེ་པི་ཝང་གླིང་བུ་རྔ་དང་གསུང་། ཡིད་སྤྲུལ་འཛུམ་སྒེག་ལྡན་པའི་ལང་ཚོ་མ། ནམ་མཁའ་རབ་འབྱམས་གང་བའི་འཁོར་ལོ་བཙུགས། ཨོཾ་བཛྲ་ཨི་རི་ནི་ཧཱུྃ། ཨོཾ་བཛྲ་ཝཾ་སེ་ཏྲཾ། ཨོཾ་བཛྲ་མི་ལྡེམ་ཤི། ཨོཾ་བཛྲ་མུ་ར་ཛེ་ཨཱཿ། ཆོས་འདུལ་དགའ་བ་ཉམས་བཞེས་རྣམ་འགྱུར་ཅན། རྡོ་རྗེ་སྒེག་བྱེད་གླུ་དང་གར་མཁན་མ། ཡིད་སྤྲུལ་འཛུམ་སྒེག་ལྡན་པའི་ལང་ཚོ་མ། ནམ་མཁའ་རབ་འབྱམས་གང་བའི་འཁོར་ལོ་བཙུགས། ཨོཾ་བཛྲ་ལ་སེ་ཧཱུྃ། ཨོཾ་བཛྲ་མ་ཨ་ས་ཏྲཾ། ཨོཾ་བཛྲ་གི་རི་ཏི་ཤི། ཨོཾ་བཛྲ་ནིར་དེ་ཨཱཿ། ཁྱད་པར་དགའ་བ་ཉམས་བཞེས་རྣམ་འགྱུར་ཅན། མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་མ། ཡིད་སྤྲུལ་འཛུམ་སྒེག་ལྡན་པའི་ལང་ཚོ་མ། ནམ་མཁའ་རབ་འབྱམས་གང་བའི་འཁོར་ལོ་བཙུགས། ཨོཾ་བཛྲ་པུཥྤེ་ཧཱུྃ། ཨོཾ་བཛྲ་དྷཱུ་པེ་ཏྲཾ། ཨོཾ་བཛྲ་ཨཱ་ལོ་ཀེ་ཤི། ཨོཾ་བཛྲ་གནྡྷེ་ཨཱཿ། ལྷན་སྐྱེས་དགའ་བ་ཉམས་བཞེས་རྣམ་འགྱུར་ཅན། སུ་རེ་རོ་དང་ཆོས་དབྱིངས་རྡོ་རྗེ་མ། ཡིད་སྤྲུལ་འཛུམ་སྒེག་ལྡན་པའི་ལང་ཚོ་མ། ནམ་མཁའ་རབ་འབྱམས་གང་བའི་འཁོར་ལོ་བཙུགས། ཨོཾ་བཛྲ་རཱུ་པ་ཧཱུྃ། ཨོཾ་བཛྲ་ར་ས་ཏྲཾ། ཨོཾ་བཛྲ་པ་ར་སེ་སི། ཨོཾ་བཛྲ་དྷརྨ་དྷཱ་ཏུ་ཨཱཿ། རྣ་མཆོག་དབང་པོ་ཞུ་དག་རབ་བཀྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པའི། ཀུན་བཟང་རིན་ཆེན་བདག་བློ་སྦྱོང་ཕྱིར་འབུལ། གསོལ་བ་དམ་པའི་གོས་ཀྱིས་བརྒྱན་པར་ཤོག། ཨོཾ་བཛྲ་བཛྲ་ཊ་དྷི་ཙ་སྭཱ་ཧཱ། རྒྱལ་བ་སེམས་དཔའི་རང་བཞིན་རྒྱན་ལྡན་ཕྱིར། རྒྱན་གཞན་དག་གིས་བརྒྱན་པར་མི་འཚལ་ཡང་། མཆོག་ཕུལ་བས་འགྲོ་ཀུན་གྱི། མཚན་དཔེས་བརྒྱན་པའི་སྐུ་མཆོག་ཐོབ་པར། རཏྣ་ལངྐ་ཊ་དྷི་ཙ་སྭཱ་ཧཱ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ། ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་སྤྱོད་བྱང་། སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཤེལ། ཡོན་ཏན་དང་ལམ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག། རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་པདྨ། མོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་ཡི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་དཔལ་ལྡན་བླ་མ་རྡོར་སེམས་སེམས་དཔའ་རྒྱལ་བ་སྲས་དང་བཅས་པ་རྣམས་སྤྱན་ལམ་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞུགས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཆུ་ལྗོན་ཤིང་མེ་ཏོག་འདྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་རཏྣ་མཎྜ་ལ་ཨཱཿཧཱུྃ། རྩ་བརྒྱད་ཡན་ལག་དོན་སྦྱར་བའི། ར་ས་ཡ་ན་སྨན་ཆེན་པོ། འཚེ་མེད་བསམ་པའི་རྡོ་རྗེ་འདི། ཉམས་པའི་དམ་ཚིག་སྲོག་ཏུ་རུང་། སརྦ་པཉྩ་ཨ་མྲྀ་ཏ་ཀ་རང་ཀ་ཡེ། ཀུན་བཟང་རྡོ་རྗེ་རིགས་ལྔ་རིགས་གསུམ་མགོན། མགར་གསེར་ཞལ་པདྨ་ཐོད་ཕྲེང་རྩལ། ཡེ་ཤེས་མཚོ་རྒྱལ་འབྲོམ་སྟོན་ལོ་ཙཱ་བར། སྨན་ཆེན་པོ་ལ་མཆོད་བསྟོད་དངོས་གྲུབ་སྩོལ། སརྦ་པཉྩ་ཨ་མྲྀ་ཏ་ཀ་རང་ཀ་ཡེ། ཟབ་གཏེར་སྒོ་འབྱེད་རིག་འཛིན་བདུད་འཇོམས་གླིང་། སྨིན་གྲོལ་བཀའ་བབས་འཇའ་དང་རིག་པ་འཛིན། འཁོར་ལོ་མགོན་པོ་རྩ་བའི་བླ་མ་ལ། སྨན་ཆེན་པོ་ལ་མཆོད་བསྟོད་དངོས་གྲུབ་སྩོལ། སརྦ་པཉྩ་ཨ་མྲྀ་ཏ་ཀ་རང་ཀ་ཡེ། རབ་འབྱམས་ཡི་དམ་ཞི་དང་ཁྲོ་བོའི་ལྷ། དཔའ་བོ་མཁའ་འགྲོ་དམ་ཅན་རྒྱ་མཚོའི་སྡེ། སྣང་སྲིད་དཀྱིལ་འཁོར་འཁོར་ལོའི་དག་པ་ལ། སྨན་ཆེན་པོ་ལ་མཆོད་བསྟོད་དངོས་གྲུབ་སྩོལ། སརྦ་པཉྩ་ཨ་མྲྀ་ཏ་ཀ་རང་ཀ་ཡེ། ཨོཾ་ཨཱཿཧཱུྃ། རྡོ་རྗེ་སྒེག་མོ་འདོད་ཆགས་ཅན། རཀྟ་པདྨ་ལས་བྱུང་བ། ཐིག་ལེ་ཟག་མེད་བདེ་བ་ཆེ། འདོད་ཆགས་འཁོར་བ་སྟོང་ཕྱིར་གཤེགས་མ། རཀྟ་ཀ་རང་ཀ་ཡེ། སྣོད་དང་བཅུད་དུ་རྒྱབ་ལྡན་པའི། མི་ཟད་འདོད་ཡོན་ལོངས་སྤྱོད་གཏེར། དམ་ཅན་ཚོགས་ཀྱི་གཏོར་མ་འདི། དགྱེས་པ་ཆེན་པོ་ཅི་འགྲུབ་རོལ། མ་བྷ་ལིན་ཏ་ཀ་ཡེ། མཚན་ལྡན་བཟླས་པའི་རྒྱན་ལྡན་པའི། མི་མོ་རྣམས་ཀྱི་རིགས་ཀྱི་ཚོགས། བྱིན་གྱིས་རློབས་ཤིག་རྣལ་འབྱོར་མཆོག། གསང་མཆོག་བདེ་བའི་གནས་ལ་རོལ། མ་སུ་ཁ་བོ་དྷི་ཙིཏྟ་ཨ་ལ་ལ་ཧཱུྃ། གདོད་ནས་རང་རིག་ལྷ་རུ་དག། ཆོས་ཅན་ཆོས་ཅན་ཆོས་ཡུལ་ཀུན། དམིགས་མེད་སྤྲོས་བྲལ་ཕྱག་རྒྱ་ཆེ། འདི་ནི་མཆོག་ཏུ་བདེ་ཆེན་ཉིད། ཨེ་མ་ངོ་མཚར་སྨན་གྱི་བཅུད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་གསུང་ཐུགས་ཀྱི་ངོ་བོ་ཉིད། འཁོར་འདས་ཡོན་ཏན་དཔལ་དང་ལྡན། བླ་མའི་ཞབས་བཏུད། བླ་མའི་སྐུ་ནི་རྡོ་རྗེ་སྐུ། མཛེས་ཤིང་བལྟ་བས་ཆོག་མི་ཤེས། བསམ་གྱིས་མི་ཁྱབ་ཡོན་ཏན་ལྡན། བླ་མའི་སྐུ་ལ་ཕྱག་འཚལ་བསྟོད། བླ་མའི་གསུང་ནི་ཚངས་པའི་དབྱངས། འགག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་བྲག་སྒྲ་འཛིན་པ། བླ་མའི་གསུང་ལ་ཕྱག་འཚལ་བསྟོད། བླ་མའི་སྐུ་ནི་ནམ་མཁའ་འདྲ། བདེ་གསལ་མི་རྟོག་སྟོང་པའི་ངང་། རྣམ་ཐར་གསུམ་ལ་ལེགས་ལྡན་པ། བླ་མའི་ཐུགས་ལ་ཕྱག་འཚལ་བསྟོད། སྐུ་ལ་ཚད་མེད་བགྲང་དུ་མེད། ནམ་མཁའ་དང་ནི་མཉམ་གྱུར་ཅིང་། སྣ་ཚོགས་དབང་ཕྱུག་མི་ཤིགས་པའི། རྡོ་རྗེ་སྐུ་ལ་ཕྱག་འཚལ་བསྟོད། བརྗོད་དུ་མེད་པའི་ངང་ཉིད་ལས། ཚངས་པ་ལ་སོགས་སྙན་པའི་དབྱངས། ཕྱོགས་བཅུ་ཀུན་ཏུ་སྒྲོག་མཛད་པའི། རྣམ་ཐར་གསུམ་ལ་ཕྱག་འཚལ་བསྟོད། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུགས་དང་འཛིན་པ་ལ་སོགས་པའི། རྟོག་པ་ཀུན་ལས་རྣམ་གྲོལ་བའི། ཡེ་ཤེས་ཐུགས་ལ་ཕྱག་འཚལ་བསྟོད། ཐུགས་རྗེ་ཆེན་པོ་བཅོམ་ལྡན་རྡོ་རྗེ། དྲི་མེད་གདུང་མཆོག་མཆོག་ཏུ་གསུང་གསང་བ། རྣམ་དག་འོད་གསལ་ཉི་ཟླ་འབུམ་དང་། དཔའ་བོའི་འོད་ཟེར་སྟོང་དཀར་བླ་མེད་པ། སྲིད་པ་གསུམ་གྱི་ཁམས་གསུམ་འགྲོ་བ་ཀུན་གྱི་གཉེན་ཆེན་པོ། སྐྱབས་མགོན་ཐུགས་རྗེ་ལ་མཆོད་དགོངས་སུ་གསོལ། བདག་ནི་དེ་མ་ཐག་པའི་དུས་དང་། ལམ་ལོག་ལམ་སྟོར་སྲིད་པའི་འཁོར་བ་ཀྱང་། སྔོན་ཚེ་ལེ་ལོ་སྡིག་པ་བྱས་པས་ནོངས། སྡིག་པའི་ལས་རྣམས་ཅི་བྱས་རབ་གནོང་འགྱོད། ད་ལྟའི་དྲན་པའི་ལས་དབང་འདི་ཕྱིན། འཁོར་བའི་སྡུག་བསྔལ་རྒྱ་མཚོར་བྱིང་གྱུར་ཏེ། འཆི་བའི་འབར་བའི་མེ་ནི་རབ་འཇུག་གཏི་མུག་མུན་པ་འཐིབས་པ་ཤེས་རབ་རྨོངས། འདོད་ཆགས་རྒྱ་མཚོའི་འགྲམ་དུ་རྣམ་ཤེས། ང་རྒྱལ་དྲག་པོ་རིང་པོའི་ངན་འགྲོ་ནས། དྲག་ཏུ་རླུང་དམར་འཚུབས་པ་འཁོར་བ་ཡི། རྟག་ཏུ་བདག་པའི་མདུད་པ་དམ་ཚུགས། འདོད་པ་མེད་དང་སྡུག་དང་འོས་སུ་ལུས། སྡུག་བསྔལ་དྲག་པོ་མི་ཆོག་ཆར་དང་། འདི་འདྲ་སྡུག་བསྔལ་ཤིན་ཏུ་བཟོད་དཀའ་ཞིང་། སྡིག་པའི་ལས་དབང་དྲག་པོ་མེ་འབར་བས། རྣམ་ཤེས་དབང་པོ་མྱུ་གུ་གདུང་འགྱུར། ཕུང་པོ་སྒྱུ་མའི་ལུས་ཀྱིས་མི་བཟོད་ན། སྐྱབས་མགོན་ཐུགས་རྗེ་ཅན་གྱིས་སོལ་ལ། བདག་འདྲ་བླུན་རྨོངས་ལས་ངན་སྡིག་པོ་ཆེ། ལས་ཀྱི་དབང་གིས་འདོད་ཁམས་རུ་དྲ། སྐྱེ་བའི་རྒྱུ་དེ་ལས་ལ་ཡིད་རེ་ཆད། ཡིད་ཆད་གྱུར་ཀྱང་ལས་ལ་བཅོས་སུ་མེད། ལས་ཀྱི་ཤུགས་ནི་ཆུ་བོ་གཞུང་དང་། ལས་དབང་ཆུ་བོ་བྲལ་དུ་ག་ལ་འདུག་རྣམ་སྨིན་ཐམས་ཅད་ནང་བཞིན་ལས་ལས། ལས་ཀྱི་རླུང་དམར་དྲག་པོ་དེ་དེད་པས། བདག་ནི་འདི་སྔོན་བསྐལ་པ་གྲངས་མེད་དུ། འཁོར་བའི་བཙོན་རའི་མུན་པར་འཁྱམས་པ་ལས། སྐྱབས་མགོན་ཁྱེད་ཀྱི་ཐུགས་རྗེ་བྱིན་རླབས། ལས་དང་ཉོན་མོངས་སྒྲིབ་པ་གནས་གྱུར་ནས། མ་ཐར་འཇམ་པའི་ཞལ་དྲུང་ད་ལྟར། ཉི་ཟླ་འོད་འབར་ཟླ་ལྟར་མདངས་གསལ་བའི། ཐུགས་རྗེའི་ཞལ་གྱིས་ལྟ་བས་མི་ངོམས་ཀྱང་། དང་བ་མེད་ནས་སྨ་རའི་གླིང་དུ། སྡོམ་པའི་ཆུ་བུར་མིག་གིས་མ་མཐོང་ན། འགྲོ་བའི་མགོན་ཁྱོད་ཁྱེད་དེ་ང་། ཤིན་ཏུ་མི་བཟད་པའི་ཤིན་ཏུ་དྲག་ཅིང་སྐྱི་གཡའ་རབ་འཇིགས་ནས། གདུང་དུ་གདུང་བའི་སྨྲེ་སྔགས་འདི་ཐོང་ཅིག་ཉམ་ཐག་དམོད་པའི་ང་རོ་འབོད་ལ། སྐྱབས་མགོན་ཐུགས་རྗེ་དུས་ཀྱིས་མ་ཐོངས་པས། རྣམ་ཤེས་འཆི་འཕོ་ལུས་སེམས་བྲལ་བའི་ཚེ། ངེས་ཤེས་འགྲོ་དང་ལྡན་གཤིན་རྗེས་ཁྲིད། དེ་ཚེ་འཇིག་རྟེན་ཉེ་དུ་མི་མཐོང་སྟེ། ལས་ཀྱི་དབང་གིས་བདག་ནི་གཅིག་པུར་ཁྲིད། དུས་དེ་བདག་ལ་མགོན་སྐྱབས་མ་མཆིས། གང་གིས་འཆི་ཚུལ་དུས་ལ་མ་གཡེལ་བར། ད་ལྟ་ཉིད་དུ་དུས་དེ་མངོན་གྱུར། ལས་ཀྱིས་མནར་བའི་སྐྱེ་བོ་བདག་འདྲ་བ། མཐོ་བ་མེད་པའི་དུས་ན་ལོ་ཏོག་པས། ཁམས་གསུམ་འཁོར་བའི་གནས་ནས་མ་ཐར། དཀའ་བ་གྲངས་མེད་མེད་བཞིན་དུ། མགོན་དུ་ལུས་ཅན་མ་མེད་བླངས་གྱུར། ཤ་རུས་བསགས་ནས་འཇིག་རྟེན་སྟོང་ནས། རྣམ་ཐར་བསགས་ནས་རྒྱ་མཚོ་ཆེན་པོ་ཙམ། ལས་འཕྲོ་བསགས་ནས་བསམ་འདས་བརྗོད་མི་ལང་། ཁམས་གསུམ་དགྲ་ཞིག་སྐྱེ་ཤི་ཁ་བསྒྱུར་ཀྱང་། བྱས་པའི་ལས་རྣམས་འདོད་དེ་ཆུ་རེ། སྐྱེ་བ་གྲངས་མེད་ཇི་སྙེད་དེ་ཙམ་ལ། སྐྱེ་བ་ཅི་མཆིས་བླ་མེད་བྱང་ཆུབ་དོན་དུ་རབ་བྱས་ནས། དེ་ཙམ་བྱས་པའི་ལས་ལ་འདོད་ཡོད་པས། དོན་གྱི་ཡོང་བའི་མྱ་ངན་འདས་ཤིང་། ལས་ཀྱི་དབང་བྱས་ཉོན་མོངས་སྟོབས་ཆེ་བས། ཤ་ཁྲག་རུས་པའི་རླུང་ཁམས་འཁོར་བ། སྡུག་བསྔལ་བཟོད་དཀའ་སྲིད་པའི་བཙོན་རའི་ཚུལ། མི་བཟད་དྲག་པོའི་སྡུག་བསྔལ་འདི་ལྟ་བུ། ཉིན་བྱེད་ཐམས་ཅད་རང་གི་ལས་ལས། ཐུགས་རྗེ་ཆེན་པོ་ལས་ངན་རྒྱུ་བྱས་ཏེ། ཉོན་མོངས་ལས་ཀྱི་སྡུག་ནི་བཟློག་ཏུ། མ་རིག་ལོག་པའི་ལས་ཀྱི་དབང་བྱས་ནས། མི་ཕྱེད་མུན་པའི་ནང་དུ་བསྡམས། ཡེ་ཤེས་སྒྲོན་མེ་ཟེར་གྱིས་མི་མཐོང་ས། ཉེས་བྱས་ཉེས་ཀྱི་རྣམ་སྨིན་མི་བཟོད་ན། ཐུགས་རྗེ་ཆེན་པོའི་ཕྲིན་ལས་མི་ཟད་དམ། ཕྱིན་ཅི་ལོག་གི་གཡང་སར་ལྟུང་། ཐུགས་རྗེ་མྱུར་མགྱོགས་ཕྱག་གིས་མི་འཛིན་ནམ། དུས་གསུམ་སྲོག་གི་ནད་ཀྱིས་སྡུག་ལགས་ན། ཐབས་མཁས་ཐུགས་རྗེ་སྨན་གྱིས་མི་གསོའམ། ལས་ཀྱི་རྣམ་སྨིན་སྡུག་བསྔལ་མེད་པ། ཐུགས་རྗེ་བསིལ་བའི་རྒྱུན་ཆད་མི་ཕོད་པས། སྡུག་བསྔལ་འཁོར་བའི་འདམ་དུ་གཡེང་། ཁམས་ཚེ་ཐུགས་རྗེའི་ལྕགས་ཀྱུས་མི་འདྲེན་ནམ། ཁམས་གསུམ་འཁོར་བའི་གནས་ནས་རྒྱང་སྦྱངས་ནས། རྣམ་ཤེས་རང་རིག་འབྲས་བུ་ཐོབ་པའི་ཕྱིར། འཕགས་པའི་ཐུགས་རྗེ་ཙམ་དོན་དམ་པ། བདག་ཉིད་ལས་གྲོལ་དབང་ཆེན་གཞན་དག་སྟེ། ཐུགས་རྗེ་ཆེ་ཞེས་སུ་ལ་ཅི་ཞིག་པས། དཔའ་བོ་ཁྱོད་ལ་ཐུགས་རྗེ་སྟོབས་མངའ། སྔོན་བྱུང་འབྲེལ་བའི་ལས་ཀྱི་འཕྲོ་བཅད་ཅིང་། ཡ་ལོ་བཏང་སྙོམས་ལེ་ལོ་མ་མཛད་པ། སྙིང་ནས་བདག་ཅག་ཐུགས་རྗེ་རྒྱལ། འཁོར་བའི་འདམ་ནས་དྲངས་ཏེ་སྐུ་གསུང་གོ་འཕང་མཆོག་ལ་མྱུར་དུ་དྲང་དུ་གསོལ། དུས་གསུམ་བདེར་གཤེགས་རྒྱལ་བ་འཁོར་དང་བཅས། རྡོ་རྗེ་ཐམས་ཅད་མ་ལུས་དགོངས་སུ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། གྲུབ་པའི་རིག་འཛིན་བྱང་ཆུབ་གོ་འཕང་དུ། སྐུ་གསུང་ཐུགས་ཀྱི་རྡོ་རྗེ་སྤུངས་ནས། ཡི་དམ་ལྷ་དང་རྡོ་རྗེ་སློབ་དཔོན་དང་། གསང་བའི་དམ་ཚིག་གྲངས་སུ་ནོངས་པ་ལས། དམ་ཅན་བཀའ་ལས་འགལ་བའི་ཉམས་ངན་སྐྱེ་བར་འགྱུར། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དང་། ཕྲག་དོག་ལ་སོགས་ཤོར་ན་གནོང་འགྱོད། རྡོ་རྗེ་སློབ་དཔོན་སྟོན་པའི་སྒྲོན་མེ་ལ། སྙིང་ནས་མི་ཕྱེད་དམ་ཚིག་ཉམས་པ་དང་། དམ་ཚིག་ཚིག་པའི་རྡོ་རྗེ་སྤུངས་ན། ངག་སེམས་ལོག་པར་ལྟ་བ་ལ་སོགས་པ། སྐུ་ཡི་དམ་ཚིག་ཉམས་པ་མཐོལ་ལོ། ཡི་དམ་ལྷ་ཡི་ཕྱག་རྒྱ་གསལ། སྔགས་ཀྱི་བསྙེན་པ་གྲངས་ལས་ཆད་པ་དང་། དུར་ཁྲོད་ལས་ཀྱི་མཆོད་པ་ཁྱད་པར་དུ། བསྙེན་སྒྲུབ་སྐོང་བའི་ཆོ་ག་མ་བགྱིས་ཏེ། བཀའ་ལྟར་མ་ལྕོགས་གཞུང་བཞིན་ངོ་མ། གསུང་གི་དམ་ཚིག་ཉམས་པ་མཐོལ་ལོ་བཤགས། རྡོ་རྗེ་སློབ་དཔོན་བྱམས་པའི་བཀའ་དྲིན་གྱིས། ཉམས་ཁུངས་གྱུར་ནས་སེམས་ཀྱི་དཀྱིལ་དུ། ཐུགས་ཀྱི་མན་ངག་བྱིན་པའི་དམ་ཚིག་དྲན། གསང་ཕྱག་འདི་ནི་འཚོལ་བར་མེད་ལ། ཐུགས་ཀྱི་དམ་ཚིག་ཉམས་པ་མཐོལ་ལོ་བཤགས། ཆོས་རྣམས་མཉམ་པ་ཉིད་དུ་མ་རྟོགས་ཏེ། ཡན་ལག་དམ་ཚིག་ཉམས་པ་མཐོལ་ལོ། ལེ་ལོ་སྙོམས་ལས་གཉིད་ཀྱི་དབང་གྱུར་ཏེ། བསྙེན་སྒྲུབ་དམ་ཚིག་ཉམས་པ་མཐོལ་ལོ། ལུས་ངག་ཡིད་ཀྱི་བསྲུང་བྱའི་བདེ་བ་ཡིས། སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་པ། རྗེ་བཙུན་བླ་མ་རྣམས་ཀྱི་སྤྱན་ལམ་དུ། ཡོ་བྱད་འབྱོར་ཆུང་མཚུངས་པ་མཐོལ་ལོ། ཡི་དམ་ལྷ་ཚོགས་རྣམས་ཀྱི་སྤྱན་ལམ་དུ། མངོན་མཐོ་སྤོང་ལེན་བགྱིས་པ་མཐོལ་ལོ། མཁའ་འགྲོ་བདེ་གཤེགས་རྣམས་ཀྱི་སྤྱན་ལམ་དུ། ཁས་བླངས་དམ་བཅའ་ཉམས་པ་མཐོལ་ལོ། ཆོས་སྐྱོང་སྲུང་མ་རྣམས་ཀྱི་སྤྱན་ལམ་དུ། གཏོར་མ་ལོག་ལྟར་བརྒྱངས་པ་མཐོལ་ལོ། དུས་གསུམ་ཕ་མ་རྣམས་ཀྱི་སྤྱན་ལམ་དུ། དྲིན་ལན་ལན་གྱིས་མ་ལོན་མཐོལ་ལོ། མཆེད་དང་ལྕམ་དྲལ་རྣམས་ཀྱི་སྤྱན་ལམ་དུ། དམ་ཚིག་བརྩེ་གདུང་ཆུང་བ་མཐོལ་ལོ། འགྲོ་དྲུག་སེམས་ཅན་རྣམས་ཀྱི་སྤྱན་ལམ་དུ། ཉེ་ཉེ་ཕན་སེམས་མཚུངས་པ་མཐོལ་ལོ། སོ་སོ་ཐར་པ་རྣམས་ཀྱི་སྡོམ་པ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པ། བྱང་ཆུབ་སྦྱིན་པ་སྔགས་ཀྱི་དམ་ཚིག་མཆོག། ཉམས་པ་ཐམས་ཅད་མཐོལ་བཤགས་མི། མི་སྦེད་ལན་ཆགས་གཅོད་ཅིང་སྡོམ་པར་བགྱིད། དུས་གསུམ་བསགས་བྱ་སྡིག་སྒྲིབ་མཐོལ་བཤགས། ཚང་བར་མཛད་ནས་སྐུ་གསུང་ཐུགས་ལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། བཛྲ་སཱ་ས་མ་ཡ་མ་ན་པ་ལ་ཡ་བཛྲ་སཱ་ཏ་ན་པ་ཏ་ཏྲི་ཏ་མེ་བ་སུ་ཏོ་ཀ་མེ་བ་སུ་བ་ཀ་མེ་བ་ཨ་ནུ་ར་ཏ་མེ་བ་སརྦ་སིདྡྷི་མེ་ཏྲ། སརྦ་ཀ་ར་སུ་ས་མེ་ཙི་དམ་སར་ཡམ་ཀུ་རུ་ང་ཨུ་པ་ག་སརྦ་ཏ་ཏ་ཀ་ཏ་བ་ཙར་མ་མ་ཙ་བ་ཙར་བ་མ་ས་མ་ཡ་ས་ཏོ། ཨོཾ་བཛྲ་སཱ་ས་མ་ཡ་མ་ན་པ་ལ་ཡ་བཛྲ་སཱ་ཏ་ན་པ་ཏ་ཏྲི་ཏྲི་མེ་བ་སུ་ཏོ་ཀ་མེ་བ་སུ་བ་ཀ་མེ་བ་ཨ་ནུ་ར་ཏ་མེ་བ་སརྦ་སིདྡྷི་མེ་ཏྲ་ཡ་ཙ་ཙ་སརྦ་ཀ་ར་སུ་ས་མེ་ཙི་དམ་སར་ཡམ་ཀུ་རུ་ང་ཧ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 ོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མུ་ཙ་བཛྲ་བྷ་ཝ་མ་ས་མ་ཡ་ས་ཏོ་ཨཱཿ། རྫོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། འཕགས་ཉིད་སོ་སོ་སྐྱེ་བོ་མ་ལུས་པའི། དུས་གསུམ་དགེ་བ་བགྱིས་དང་བགྱིད་སྩལ། བགྱིད་པར་འགྱུར་བ་ཀུན་ལ་རྗེས་ཡི་རང་། སློབ་བུ་ཉོན་མོངས་དང་ལྡན་སེམས་ཅན་རྣམས། ཁམས་བདེ་རང་བཞིན་དག་ལ་མཐོང་། ཕྱི་ནང་གསང་བ་བླ་ན་མེད་པ་ཡི། ཆོས་ཀྱི་འཁོར་ལོ་རྨད་བྱུང་བསྐོར་དུ་གསོལ། སངས་རྒྱས་འཇིག་རྟེན་ཉི་མ་གང་དུ་བྱོན། འགྲོ་བའི་ཉེས་ཀུན་སྲས་དང་བཅས་པ། སྲིད་པའི་སྨུག་ནག་འཐིབས་པར་བསལ་སླད་དུ། འགྲོ་བ་ཇི་སྲིད་སྒྲོན་མེ་མཛད་པར་ཤོག། ཡོན་ཏན་དགེ་བ་རྒྱལ་བའི་བྱང་ཆུབ། སྐྱེ་དགུ་ཀུན་གྱིས་ཐོབ་པར་བྱ་བའི་ཕྱིར། བསོད་ནམས་ཕུང་པོ་ཡོངས་སུ་བསྔོ་བགྱིས་པས། འགྲོ་ཀུན་ཐར་པའི་ལམ་དུ་ཕྱིན་པར་ཤོག། ཨོཾ་སྐྱེ་འཆི་མེད་པ་ས་ལ་བདག། རྡོ་རྗེ་སྐུ་ལ་གསོལ་བ་འདེབས། ལུས་ལ་བདེ་བར་བྱིན་གྱིས་རློབས། སྐུ་ཡི་རྡོ་རྗེ་བདག་འགྲུབ་མཛོད། ཨཱཿ། འགག་མེད་གསུང་དབྱངས་ཆོས་ཀྱི་སྒྲ། ཨ་ལི་ཀ་ལིར་གསོལ་བ་འདེབས། ངག་ལ་ནུས་པར་བྱིན་གྱིས་རློབས། གསུང་གི་རྡོ་རྗེ་བདག་འགྲུབ་མཛོད། ཧཱུྃ། ཀ་དག་ཆེན་པོའི་ཀུན་བཟང་ཀློང་། ཅིར་མི་དགོངས་ལ་གསོལ་བ་འདེབས། སད་སེར་སྐྱོབ། ཐུགས་ཀྱི་རྡོ་རྗེར་བདག་འགྲུབ་མཛོད། བླ་མ་རྡོ་རྗེ་འཛིན་པ་ནི། ཁམས་གསུམ་ཀུན་གྱི་གཉེན་གཅིག་པུ། འགྲོ་བ་སྐྱབས་མེད་རྣམས་ཀྱི་སྐྱབས། ཐར་པའི་ཐེམ་སྐས་ཆེན་པོ་སྟེ། མ་རིག་སེལ་བའི་སྒྲོན་མེ་ལ། མུན་པའི་ཚོགས་དག་སྐྱབས་སུ་མཆི། འཁོར་བའི་འདམ་གྱི་མཚོ་ནང་དུ། བྱིང་བ་སྐྱབས་མེད་བདག་ལ་སྐྱོབས། ཉོན་མོངས་མེ་ཡིས་གདུང་བ་ལ། ཐུགས་རྗེའི་ཆར་གྱིས་བསིལ་བར་མཛོད། བླ་མ་སངས་རྒྱས་རིན་པོ་ཆེ། བདག་ལ་རེ་ས་གཞན་ན་མེད། འདི་ནས་བྱང་ཆུབ་སྙིང་པོའི་བར། གྱེན་དུ་རེ་ལྟོས་ཁྱེད་མཁྱེན་པས། མགོན་མེད་བདག་ལ་ཐུགས་རྗེས་གཟིགས། ནད་གདོན་བགེགས་དང་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་འཆང་། མི་དབང་གཏེར་ཆེན་མོས་པ་མཐའ་ཡས། ཐ་དང་པད་འབྱུང་རྒྱལ་ཚབ་གྲུབ་པའི། ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་འཆང་། མི་དབང་གཏེར་ཆེན་མོས་པ་མཐའ་ཡས་ཞབས། ཐ་དང་པད་འབྱུང་རྒྱལ་ཚབ་གྲུབ་པའི་དབང་། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་འཆང་། མི་དབང་གཏེར་ཆེན་མོས་པ་མཐའ་ཡས། ཐ་དང་པད་འབྱུང་རྒྱལ་ཚབ་གྲུབ་པའི། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། ཆོས་སྐུ་གདོད་མའི་སངས་རྒྱས་གཞི་ལ་རྫོགས། ལྷུན་གྲུབ་ལོངས་སྐུ་ཙཀ་ལི་པདྨ། གང་དུ་སྤྲུལ་པའི་རོལ་གར་རིག་པ་འཛིན། འདི་ཕྱི་དགྲ་མེད་མཛད་གསུང་བྱིན་གྱིས། ཆོས་སྐུ་གདོད་མའི་སངས་རྒྱས་གཞི་ལ་རྫོགས། ལྷུན་གྲུབ་ལོངས་སྐུ་ཙཀ་ལི་པདྨ། གང་དུ་སྤྲུལ་པའི་རོལ་གར་རིག་པ་འཛིན། འདི་ཕྱི་དགྲ་མེད་མཛད་གསུང་བྱིན་གྱིས་རློབས། ཆོས་སྐུ་གདོད་མའི་སངས་རྒྱས་གཞི་ལ། ལྷུན་གྲུབ་ལོངས་སྐུ་ཙཀ་ལི་པདྨ་ཞབས། གང་དུ་སྤྲུལ་པའི་རོལ་གར་རིག་པ། འདི་ཕྱི་དགྲ་མེད་མཛད་གསུང་བྱིན་གྱིས་རློབས། སངས་རྒྱས་སྐུ་དངོས་པདྨ་ཐོད་ཕྲེང་རྩལ། གང་འདུལ་མཚན་དཔེའི་ཞབས་པད་འགྲོ་འདུལ། སྤྲུལ་པའི་རིག་འཛིན་རྒྱལ་ཀུན་ཕྲིན་ལས། སྤྲུལ་པའི་སྡེ་དཔོན་ཚོགས་ལ་གསོལ་བ་འདེབས། འདི་ཕྱི་བར་གསུམ་འབྲལ་མེད་མཛད་གསུང་། འདུས་མེད་རིག་པའི་ཀློང་དུ་བྱང་ཆུབ་ཤོག། སངས་རྒྱས་སྐུ་དངོས་པདྨ་ཐོད་ཕྲེང་རྩལ། གང་འདུལ་མཚན་དཔེའི་ཞབས་པད་འགྲོ་འདུལ། སྤྲུལ་པའི་རིག་འཛིན་རྒྱལ་ཀུན་ཕྲིན་ལས་དཔལ། སྤྲུལ་པའི་སྡེ་དཔོན་ཚོགས་ལ་གསོལ་བ། འདི་ཕྱི་བར་གསུམ་འབྲལ་མེད་མཛད་གསུང་། འདུས་མེད་རིག་པའི་ཀློང་དུ་བྱང་ཆུབ་ཤོག། སངས་རྒྱས་སྐུ་དངོས་པདྨ་ཐོད་ཕྲེང་རྩལ། གང་འདུལ་མཚན་དཔེའི་ཞབས་པད་འགྲོ་འདུལ། སྤྲུལ་པའི་རིག་འཛིན་བརྒྱུད་པའི་ཕྲིན་ལས། སྤྲུལ་པའི་སྡེ་དཔོན་མཆོག་ལ་གསོལ་བ་འདེབས། འདི་ཕྱི་བར་གསུམ་འབྲལ་མེད་མཛད་གསུང་། འདུས་མེད་རིག་པའི་ཀློང་དུ་བྱང་ཆུབ་ཤོག། བླ་མའི་སྐུ་ལས་འོད་ཟེར་བདུད་རྩིའི་རྒྱུན། ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས་ཤིང་ནི། བདེ་ཆེན་ཡེ་ཤེས་ཉམས་རྟོགས་ཆེས་ཆེར་གཡོས། དེ་ཡི་ངང་ལས་ཁྱད་པར་སྔགས་ཀྱི་སྒྲ། བུམ་པ་བཟང་ཞིང་བདག་འདྲ་སྣང་སྲིད། མེར་མེར་འུར་འུར་རབ་ཏུ་གཡོ་བར་འགྱུར། ཨོཾ་གུ་རུ་བཛྲ་སཏྭ་སིདྡྷི་ཨཱཿཧཱུྃ། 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 ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཏྭ་ཏི་ན་བྷ་ཏི་རི་ར་མེ་བྷ་ཝ་སུ་དོ་ཁ་ཡ་མེ་བྷ་ཝ་སུ་བྷ་ཁ་ཡ་མེ་བྷ་ཝ་ཨ་ནུ་རཀྟ་མེ་བྷ་ཝ་སརྦ་སིདྡྷི་མི་ཏྲ་ཡ་ཙ་ཙ་སརྦ་ཁ་ན་སུ་ས་མེ་ཙི་དམ་སར་ཡམ་ཀུ་རུ་ཨཱཿཧཱུྃ་བྷ་ག་སརྦ་ཏ་ཏ་བཛྲ་མ་མི་ཙ་བཛྲ་བྷ་མ་ས་མ་ཡ་སཏྭ་ཨཱཿཧཱུྃ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཏྭ་ཏི་ན་བྷ་ཏི་རི་ར་མེ་བྷ་ཝ་སུ་དོ་ཁ་ཡ་མེ་བྷ་ཝ་སུ་བྷ་ཁ་ཡ་མེ་བྷ་ཝ་ཨ་ནུ་རཀྟ་མེ་བྷ་ཝ་སརྦ་སིདྡྷི་མི་ཏྲ་ཡ་ཙ་ཙ་སརྦ་ཁ་ན་སུ་ས་མེ་ཙི་དམ་སར་ཡམ་ཀུ་རུ་ཨཱཿཧཱུྃ་བྷ་ག་སརྦ་ཏ་ཏ་བཛྲ་བྷ་མ་ས་མ་ཡ་སཏྭ་ཨཱཿཧཱུྃ། བུམ་པའི་ལྷ་བདེ་སྟོང་ཆེན་པོའི་ངོ་བོར་ཞུ་བ་བུམ་ཆུ་དང་དབྱེར་མེད་དུ་གྱུར། སྐུ་བཞིའི་དབང་ཕྱུག་བླ་མ་རྡོ་རྗེ། བདག་སོགས་འགྲོ་ལ་ཐུགས་རྗེས་ཉེར་དགོངས་ཏེ། བུམ་གསང་ཤེས་རབ་ཡེ་ཤེས་དེ་ཁོ་ནའི། ཡེ་ཤེས་ཚོགས་ཀྱིས་བདག་རྒྱུད་གཏམས་པར། བླ་མའི་སྐུ་ཡི་གནས་གསུམ་ཡི་གེ་ལས། དཀར་དམར་མཐིང་གི་འོད་ཟེར་རིམ་གཅིག་འཆར། བྱུང་བ་རང་གི་སྤྱི་བོ་སྙིང་གར། སྣང་གསུམ་སྒྲིབ་པ་སྦྱངས། དབང་བཞི་རིམ་པར་ཐོབ་ནས་སྐུ་གསུམ་ཡེ་ཤེས་རྡོ་རྗེས་བྱིན་གྱིས་བརླབ་པར་ཞུ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་རྩལ། མི་དབང་བདེར་གཤེགས་མོས་པ་མཐའ་ཡས། ད་ལྟ་པད་འབྱུང་རྒྱལ་ཚབ་འབྲུག་པའི་དངོས། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་མཆོད་པ་འབུལ། ཁྱེད་རྣམས་རྩེ་གཅིག་གསོལ་བ་བཏབ་པའི་མཐུས། བདག་སོགས་གང་ན་གནས་པའི་ས་ཕྱོགས་ ནད་དང་དབུགས་ཁམས་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཨོཾ་ཀཿལܒིནྡུ་དྷམ་ཀཱཡ། ངོ་བོ་སྟོང་ཉིད་ཀློང་དུ་གང་། སྣང་བ་ཡེ་ཤེས་ཀློང་དུ་གང་། གསལ་བ་ཤེས་རབ་ཀློང་དུ་གང་། སྡུག་བསྔལ་ཆོས་ཉིད་ཀློང་དུ་གང་། སྐྱེ་བ་མེད་པའི་དབྱིངས་སུ་གང་། འགག་པ་མེད་པའི་མཁའ་ལ་གང་། སྐྱེ་འགག་གཉིས་མེད་ཀློང་དུ་གང་། མཉམ་བཞག་དགོངས་ཤིང་དོན་དྲན་མཛོད། དབང་དང་དངོས་གྲུབ་སྩལ་དུ་གསོལ། དཀར་སྔོན་བདུད་རྩིས་ཐུགས་དམ་བསྐང་། ཀུན་གཞི་ཀློང་ཡངས་པཉྩ་རུ། བྱང་ཆུབ་སེམས་ཀྱི་བདུད་རྩིས་བསྐང་། འདི་ཡང་རང་བྱུང་བདུད་རྩི། དམིགས་མེད་ཆོས་སྐུའི་ཐུགས་དམ་བསྐང་། ཟླ་གསང་འབར་བའི་པཉྩ་རུ། ཡེ་ཤེས་རིགས་ལྔའི་བདུད་རྩིས་བསྐང་། འདི་ཡང་རང་བྱུང་བདུད་རྩི། ལོངས་སྤྱོད་རྫོགས་སྐུའི་ཐུགས་དམ་བསྐང་། ཆོས་སྐུའི་འོད་གསལ་པཉྩ་རུ། ཐིག་ལེ་འབར་བའི་བདུད་རྩིས་བསྐང་། འདི་ཡང་རང་བྱུང་བདུད་རྩི། རྒྱལ་བ་སྤྲུལ་སྐུའི་ཐུགས་དམ་བསྐང་། ཡེ་ཤེས་རྩ་ལྔའི་པཉྩ་རུ། སྐྱེ་མེད་ཨ་ཀ་ར། འདི་ཡང་རང་བྱུང་བདུད་རྩི་སྟེ། བླ་མའི་ལ་སོགས་ཐུགས་དམ་བསྐང་། གང་པོ་འབྲུ་ལྔའི་པཉྩ་རུ། ཤེས་རབ་རང་གསལ་བདུད་རྩིས་བསྐང་། འདི་ཡང་རང་བྱུང་བདུད་རྩི། ཁྲོ་བོ་ལ་སོགས་ཐུགས་དམ་བསྐང་། བདུད་རྩི་སྨན་གྱི་དམ་ཚིག་འདི། ཆུ་བོ་རྒྱ་མཚོའི་ཐུགས་དམ་བསྐང་། ཉམས་ཆག་ཐམས་ཅད་དབང་དང་དངོས་གྲུབ་སྩལ་དུ་གསོལ། མ་ཧཱ་པཉྩ་མྲྀ་ཏ་ཁཱ་ཡེ། པཉྩ་འབར་བའི་གཏོར་གཞོང་དུ། ཤངས་ཀྱི་འབྲུ་དཔལ་40། འཁོར་ལོ་འབར་བའི་ཐེམ་སྐས་བསྐོར། སྒྲོལ་མ་མི་གི་ཛ་གེ་ཛ། དབང་པོ་ལྔ་ཡི་རཀྟས་བརྒྱན། འདི་ཡང་རང་བྱུང་གཏོར་མ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། ཉི་ཟླ་གཟའ་སྐར་གཏོར་གཞོང་དུ། ཙིཏྟ་འབར་བའི་དཔལ་40། པདྨ་འདབ་བརྒྱད་ཐེམ་སྐས་བསྐོར། རྣམ་ཤེས་ཆོས་ཀྱི་གནས་འདྲེན་བྱེད། རྩ་ཆེན་བཞི་ཡི་རཀྟས་བརྒྱན། འདི་ཡང་རང་བྱུང་གཏོར་མ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། ཁྱབ་བདག་དཔལ་བའི་གཏོར་གཞོང་དུ། རུས་པ་རཏྣ་དཔལ་40། རཏྣ་ཤ་ཡི་ཐེམ་སྐས་བསྐོར། ཁྲག་དང་མདངས་ཀྱི་ཛ་གེ་ཛ། ཁྲག་དང་ཆུ་སེར་རཀྟས་བརྒྱན། འདི་ཡང་རང་བྱུང་གཏོར་མ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། ཁོང་པ་སྟོང་པའི་གཏོར་གཞོང་དུ། སེམས་དཔའ་རཏྣ་དཔལ་ཞུ་བཅུ། ཀླུ་ཆེན་དཀར་པོའི་མཐེབ་སྐྱུ་བསྐུར། གུ་རུ་ཡ་ན་ཏྲོ་ཛ་ཀེ་ཙ། རཏྣ་འཁྲིགས་པའི་རཀྟས་བརྒྱན། འདི་ཡང་རང་བྱུང་གཏོར་མ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། བ་ལི་འདོད་ཡོན་དམ་ཚིག་འདི། ཆུ་བོ་རྒྱ་མཚོའི་ཐུགས་དམ་བསྐང་། ཉམས་ཆག་སྐོང་ཞིང་མཐུན་སྒྲིལ་དང་། དབང་དང་དངོས་གྲུབ་སྩལ་དུ་གསོལ། མ་ཧཱ་བ་ལིང་ཏ་ཁ་ཡེ། དཀར་སྔོ་རཀྟའི་ཐུགས་དམ་བསྐང་། བདེ་མཆོག་བདེ་ཆེན་བཛྲ་རུ། སྡུག་བསྔལ་རྣམ་རྟོག་རཀྟས་གང་། འདི་ཡང་རང་བྱུང་རཀྟ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། མགྲིན་པ་ལོངས་སྤྱོད་བཛྲ་རུ། སྣ་ཚོགས་ཡིད་ཀྱི་རཀྟ། འདི་ཡང་རང་བྱུང་རཀྟ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ། སྙིང་ག་ཆོས་ཀྱི་བཛྲ་རུ། བསམ་པ་བློ་ཡི་རཀྟ་གང་། འདི་ཡང་རང་བྱུང་རཀྟ་སྟེ། བླ་མ་རིག་འཛིན་མཆོག་ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། ལྟེ་བ་སྤྲུལ་པའི་བཛྲ་རུ། ཉོན་མོངས་སྲིད་རྩེའི་རཀྟ་གང་། འདི་ཡང་རང་བྱུང་རཀྟ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། གསང་བ་བདེ་སྐྱོང་བཛྲ་རུ། བདེ་བ་ཐིག་ལེ་རཀྟ། འདི་ཡང་རང་བྱུང་རཀྟ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། རཀྟ་འབར་བའི་དམ་ཆུ་བོ་རྒྱ་མཚོའི་ཐུགས་དམ་བསྐང་། ཉམས་ཆག་སྐོང་ཞིང་མཐུན་སྒྲིལ། དབང་དང་དངོས་གྲུབ་སྩལ་དུ་གསོལ། མ་ཧཱ་རཀྟ་ཁ་ཡེ། མཁའ་སྔོ་སྒྲོལ་མའི་ཐུགས་དམ་བསྐང་། འདབ་བརྒྱ་སྤངས་པའི་ཀོང་བུ་རུ། ཁྲག་དང་ཆུ་སེར་དམར་ཁུས་བཏབ། ཤ་དང་རུས་པའི་སྡོང་བུ་ལ། རང་གསལ་ཁྲག་དང་ཞུན་མར་སྦྱར། འདི་ཡང་རང་བྱུང་སྒྲོལ་མའི་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། དུང་ཆེན་འབར་བའི་ཀོང་བུ་རུ། གུ་རུ་ཙཱ་ནི་མར་ཁུས་བཏབ། གསལ་བྱེད་ལྕགས་ཀྱི་སྡོང་བུ་ལ། དབང་པོ་སྒོ་ལྔའི་ཞུན་མར་སྦྱར། འདི་ཡང་རང་བྱུང་སྒྲོལ་མའི་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། ཙིཏྟ་འབར་བའི་ཀོང་ དམ་གྱི་སྡོང་བུ་ལ། རྣམ་ཤེས་ཚོགས་ཀྱི་ཞུན་མར་སྦྱར། འདི་ཡང་རང་བྱུང་སྒྲོལ་མའི་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་བུ། དང་། སྣོད་ཀྱི་སྡོང་བུ་ལ། བྱང་ཆུབ་སེམས་ཀྱི་ཞུན་མར་འབར། འདི་ཡང་རང་བྱུང་སྒྲོན་མེ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། མི་ཤིགས་ཐིག་ལེ་གོང་བུ་རུ། སྐྱེ་མེད་ཡེ་ཤེས་མར་ཁུའི་དྭངས་མ། རྩལ་ཕྲན་12་སྡོང་བུ་ལ། རིག་པ་རང་བྱུང་ཞུན་མར་འབར། འདི་ཡང་རང་བྱུང་སྒྲོན་མེ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། ཡེ་ཤེས་རྩ་ལྔའི་གོང་བུ་རུ། ཨ་དཀར་རྩ་གཅིག་མར་ཁུའི་དྭངས། ཡེ་ཤེས་འོད་ཟེར་སྡོང་བུ་ལ། ཤེས་རབ་འབྲུ་ལྔའི་ཞུན་མར་འབར། འདི་ཡང་རང་བྱུང་སྒྲོན་མེ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། མཆོག་གི་འོད་གསལ་གོང་བུ་རུ། དྭངས་གསལ་འོད་ཀྱི་མར་ཁུའི་དྭངས་མ། ཐིག་ལེ་འབར་བའི་སྡོང་བུ་ལ། ཡེ་ཤེས་ལྔ་ཡི་ཞུན་མར་འབར། འདི་ཡང་རང་བྱུང་སྒྲོན་མེ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། ཀུན་གཞི་ཀློང་ཡངས་གོང་བུ་རུ། ཆོས་ཀྱི་དབྱིངས་ཀྱི་མར་ཁུའི་དྭངས། བྱང་ཆུབ་སེམས་ཀྱི་སྡོང་བུ་ལ། སྐུ་ལྔ་ལྷུན་གྲུབ་ཞུན་མར་འབར། འདི་ཡང་རང་བྱུང་སྒྲོན་མེ་སྟེ། བླ་མ་རིག་འཛིན་མཆོག་གསུམ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། སྒྲོན་མ་འབར་བའི་དམ་ཚིག་འདི། མཆོད་འོས་རྒྱ་མཚོའི་ཐུགས་དམ་བསྐང་། ཉམས་ཆག་སྐོང་ཞིང་མཐོལ་འདྲེན་དང་། དབང་དང་དངོས་གྲུབ་སྩལ་དུ་གསོལ། ཏྲི་པ་ཏྲ་ཏི་ཙ་ཡི་སྭཱ་ཧཱ། ཨོཾ་ཨེ་ཨོ་ཤིན་ཏུ་ཤིན་ཏུ་ཡ་མོ་ཤིན་ཏུ་བ་མོ་ཤིན་ཏུ་ཤིན་ཏུ་ལ་མོ་ཤིན་ཏུ་ཤིན་ཏུ་ར་ངོ་ཨ་སྭཱ་ཧཱ། ཆ་ཡན་དང་དུ་རི་དང་ཤི་དམ་ཀུ་རུ་སྭཱ་ཧཱ། ཨོཾ་ཨེ་ཨོ་ཤིན་ཏུ་ཤིན་ཏུ་ཡ་མོ་ཤིན་ཤིན་ཏུ་བ་མོ་ཤིན་ཤིན་ཏུ་ལ་མོ་ཤིན་ཤིན་ཏུ་ར་ངོ་ཤིན་ཏུ་ཀུ་རུ་སྭཱ་ཧཱ། ཨོཾ་ཨེ་ཨོ་ཤིན་ཏུ་ཤིན་ཏུ་ཡ་མོ་ཤིན་ཤིན་ཏུ་བ་མོ་ཤིན་ཏུ་ཤིན་ཏུ་ལ་མོ་ཤིན་ཤིན་ཏུ་ར་ངོ་ཤིན་ཤིན་ཏུ་ཨ་སྭཱ་ཧཱ། ཆ་ཡན་དང་དུ་རི་དང་ཤི་དམ་ཀུ་རུ་སྭཱ་ཧཱ། ཨོཾ་ཨེ་ཨོ་ཤིན་ཏུ་ཤིན་ཏུ་ཡ་མོ་ཤིན་ཏུ་ཤིན་ཏུ་བ་མོ་ལ་མོ་ཤིན་ཤིན་ཏུ་ར་ངོ་ཤིན་ཏུ་ཤིན་ཏུ་ཨ་སྭཱ་ཧཱ། ཆ་ཡན་དང་དུ་རི་དང་ཤི་དམ་ཀུ་རུ་སྭཱ་ཧཱ། ཨོཾ་ཨེ་ཨོ་ཤིན་ཏུ་ཤིན་ཏུ་ཡ་མོ་ཤིན་ཏུ་ཤིན་ཏུ་བ་མོ་ཤིན་ཏུ་ཤིན་ཏུ་ལ་མོ་ཤིན་ཤིན་ཏུ་ར་ངོ་ཨ་སྭཱ་ཧཱ། ཆ་ཡན་དང་དུ་རི་དང་ཤི་དམ་ཀུ་རུ་སྭཱ་ཧཱ། ཨོཾ་ཨེ་ཨོ་ཤིན་ཏུ་ཤིན་ཏུ་ཡ་མོ་ཤིན་ཤིན་ཏུ་བ་མོ་ཤིན་ཏུ་ཤིན་ཏུ་ལ་མོ་ཤིན་ར་ངོ་ཤིན་ཏུ་ཤིན་ཏུ་ཨ་སྭཱ་ཧཱ། ཆ་ཡན་དང་དུ་རི་དང་ཤི་དམ་ཀུ་རུ་ཡེ་སྭཱ་ཧཱ། ཨོཾ་ཨེ་ཨོ་ཤིན་ཏུ་ཤིན་ཏུ་ཡ་མོ་ཤིན་ཤིན་ཏུ་བ་མོ་ཤིན་ཤིན་ཏུ་ལ་མོ་ར་ངོ་ཤིན་ཤིན་ཏུ་ཨ་སྭཱ་ཧཱ། ཆ་ཡན་དང་དུ་རི་དང་ཤི་དམ་ཀུ་རུ་ཡེ་སྭཱ་ཧཱ། ཨོཾ་ཡིད་ཀྱི་རྣམ་ཤེས་གནས་དག་པ། ཀུན་ཏུ་བཟང་པོའི་ཐུགས་དམ་བསྐང་། ཆོས་ཀྱི་ངོ་བོ་གནས་དག་ཀུན་ཏུ་བཟང་པོའི་ཐུགས་དམ་བསྐང་། ཕུང་པོ་ལྔ་པོ་གནས་དག་པ། རྒྱལ་བ་ཡབ་ལྔའི་ཐུགས་དམ་བསྐང་། འབྱུང་བ་ལྔ་པོ་གནས་དག་རྒྱལ་བ་ཡུམ་ལྔའི་ཐུགས་དམ་བསྐང་། རྣམ་སྲས་ཆོས་བརྒྱད་གནས་དག་པ། སེམས་དཔའ་བརྒྱད་ཀྱི་ཐུགས་དམ་བསྐང་། རྣམ་ཤེས་ཡུལ་བརྒྱད་གནས་དག་པ། སེམས་མ་བརྒྱད་ཀྱི་ཐུགས་དམ། ལུས་ཀྱི་ཆོས་བཞི་གནས་དག་པ། ཁྲོ་བོ་བཞི་ཡི་ཐུགས་དམ་བསྐང་། རྟག་ཆད་མུ་བཞི་གནས་དག་ཁྲོ་མོ་བཞི་ཡི་ཐུགས་དམ་བསྐང་། ཉོན་མོངས་དྲུག་པོ་གནས་དག་པ། ཐུབ་པ་དྲུག་གི་ཐུགས་དམ། ཧཱུྃ་ཀུན་གཞི་ཡེ་ཤེས་གནས་གྱུར་པ། དཔལ་ཆེན་ཡབ་ཡུམ་ཐུགས་དམ་བསྐང་། ཉོན་མོངས་དུག་ལྔ་གནས་གྱུར་པ། ཁྲག་འཐུང་ཡབ་ལྔའི་ཐུགས་དམ། འབྱུང་བ་ལུས་ལྔ་གནས་གྱུར་པ། ཁྲག་འཐུང་ཡུམ་ལྔའི་ཐུགས་དམ་བསྐང་། རྣམ་ཤེས་རྟོག་པ་གནས་གྱུར་ཧེ་རུ་ཀ་ཡི་ཐུགས་དམ་བསྐང་། སྐྱེ་གནས་བཞི་པོ་གནས་གྱུར་པ། སྤྲོ་བསྡུ་རིགས་བཞིའི་ཐུགས་དམ། རྣལ་འབྱོར་མཆོག་གི་གནས་གྱུར་པ། ཁྲོ་མོ་བརྒྱད་ཀྱི་ཐུགས་དམ་བསྐང་། རྣལ་འབྱོར་ཡུལ་གྱི་གནས་གྱུར་པ། ཕྲ་མེན་བརྒྱད་ཀྱི་ཐུགས་དམ། རྟག་ཆད་མཐའ་བཞིའི་གནས་གྱུར་པ། སྒོ་མ་བཞི་ཡི་ཐུགས་དམ་བསྐང་། སྣ་ཚོགས་རྟོག་པ་གནས་གྱུར། དབང་མོ་28ཐུགས་དམ་བསྐང་། མི་ཤིགས་སྐུ་ཡི་ཐུགས་དམ་བསྐང་། འགག་མེད་གསུང་གི་ཐུགས་དམ། འགྱུར་མེད་ཐུགས་ཀྱི་ཐུགས་དམ་བསྐང་། ཡོན་ཏན་མི་ཟད་ཐུགས་དམ་བསྐང་། ཕྲིན་ལས་མཚན་གྱི་ཐུགས་དམ། ཡེ་ཤེས་འཁོར་ལོའི་ཐུགས་དམ་བསྐང་། ཉམས་ཆག་ཐམས་ཅད་སྐོང་། རྟོག་སྒྲིབ་ཐམས་ཅད་དག་གྱུར་ཅིག། སྐོང་རྒྱུ་དབང་དང་དངོས་གྲུབ་སྩོལ། ཨ་བྷི་ཥིཉྩ་ས་མ་ཡ་ཤྲཱི་ཨཱཿཧཱུྃ། ས་གཞི་སྤོས་ཆུ་བྱུགས་ཤིང་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་བགྱི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་རཏྣ་མཎྜལ་ཨཱཿཧཱུྃ། བླ་མའི་གཙོ་བོ་ཁྱོད་ལ་འདུད། ཐར་ལམ་ཆེན་པོའི་བརྡ་སྟོན་ཏེ། དེ་ཉིད་དབང་དང་དམ་ཚིག་དང་། མགོན་པོ་དཔའ་བོར་སྐྱབས་སོང་ནས། ཐེག་ཆེན་ཁང་པར་ཞུགས་པ་དང་། མཁྱེན་རབ་ཡེ་ཤེས་བདག་ལ་སྩོལ། བླ་མའི་གཙོ་བོ་ཁྱོད་ལ་ཐར་ལམ་ཆེན་པོའི་བརྡ་སྟོན་ཏེ། དེ་ཉིད་དབང་དང་དམ་ཚིག་དང་། མགོན་པོ་དཔའ་བོར་སྐྱབས་སོང་། ཐེག་ཆེན་ཁང་པར་ཞུགས་པ་དང་། མཁྱེན་རབ་ཡེ་ཤེས་བདག་ལ་སྩོལ། བླ་མ་གཙོ་བོ་ཁྱོད་ལ་འདུད། ཐར་ལམ་ཆེན་པོའི་བརྡ་སྟོན། དེ་ཉིད་དབང་དང་དམ་ཚིག་དང་། མགོན་པོ་དཔའ་བོར་སྐྱབས་སོང་། ཐེག་ཆེན་ཁང་པར་ཞུགས་པ། མཁྱེན་རབ་ཡེ་ཤེས་བདག་ལ་སྩོལ། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་བསྟན་པའི་ཞིང་། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་ཆེ། བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆོས། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་དར་ཞིང་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་ཀྱི། བདེར་གཤེགས་དབང་ཕྱུག་སེམས་དཔའ་ལ། དག་པ་གསུམ་གྱི་ལུས་འབུལ་ལོ། ཚེ་རབས་བགྲངས་པའི་དགེ་བ། བསྡུས་ནས་བྱང་ཆུབ་མཆོག་ཏུ་བསྔོ། བདེ་བར་གཤེགས་པ་ཆོས་ཀྱི་སྒྲ། དེ་སྒྲ་ཁོ་ནར་བདག་གྱུར་ཅིག། སྤྱོད་པ་རྨད་བྱུང་བསམ་ཡས་པ། འགྲོ་ལ་ཕན་ཕྱིར་བདག་གིས་སྤྱད། བྱང་ཆུབ་སེམས་མཆོག་དམ་པ་དང་། སྐུ་གསུང་ཐུགས་ཀྱི་ཕྱག་རྒྱ་འདི། སྲོག་གི་ཕྱིར་ཡང་མི་གཏོང་ན། རྡོ་རྗེ་རྒྱལ་པོ་བྱིན་རླབས་མཛོད། བདེ་བར་གཤེགས་པ་ཆོས་ཀྱི་སྒྲ། དེ་སྒྲ་ཁོ་ནར་བདག་གྱུར། སྤྱོད་པ་མི་འགྱུར་བསམ་ཡས་པ། འགྲོ་ལ་ཕན་ཕྱིར་བདག་ཅེས་བྱ། བྱང་ཆུབ་སེམས་མཆོག་དམ་པ། གི་ཕྱག་རྒྱ་ནི། སྲོག་གི་ཕྱིར་ཡང་མི་གཏོང་། རྡོ་རྗེ་རྒྱལ་པོ་བྱིན་རླབས་མཛོད། བདེ་བར་གཤེགས་པ་ཆོས་ཀྱི་སྒྲ། དེ་འདྲ་ཁོ་ནས་བདག་གྱུར་ཅིག། སྤྱོད་པ་མི་འགྱུར་བསམ། འགྲོ་ལ་ཕན་ཕྱིར་བདག་གིས་སྤྱད། བྱང་ཆུབ་སེམས་མཆོག་དམ་པ་དང་། སྐུ་གསུང་ཐུགས་ཀྱི་ཕྱག་རྒྱ། སྲོག་གི་ཕྱིར་ཡང་མི་གཏོང་ན། རྡོ་རྗེ་རྒྱལ་པོ་བྱིན་རླབས་མཛོད། རང་ཉིད་དཔལ་རྡོ་རྗེ་སེམས་དཔའ་ཡུམ་དང་བཅས་པ་གསལ་བའི་སྙིང་གར་རང་འདྲའི་ཡེ་ཤེས་སེམས་དཔའ་རྡོར་སེམས་ཡབ་རྗེས་སུ་ཆགས་པའི་སྦྱོར་བས་སྙོམས་པར་ཞུགས། བདེ་བའི་སྒྲ་དང་འོད་ཟེར་གྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔའ་བོ་རྣལ་འབྱོར་མའི་ཚོགས་ཐམས་ཅད་དཔལ་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུ་ཕྱག་རྒྱ་གསུང་ཡིག་འབྲུ་ཐུགས་མཚན་ཅན་གྱི་རྣམ་པར་ཁ་ཆར་བུ་ཡུག་འཚུབས་པ་བཞིན་སྤྱན་དྲངས་ཏེ་སྙིང་ག་ནས་སིབ་སིབ་ཏུ་ཐིམ་པར་གྱུར། གུ་རུ་བཛྲ་སཏྭ་སིདྡྷི་ཡ། ཨོཾ་བཛྲ་སཏྭ་སཾ་ཡ། བཛྲ་དྷརྨ་ཏྲི་མེ་བཛྲ་ཀ་མེ་བཛྲ་ཀ་མེ་ཝརྞ་མེ་བཛྲ་ཛི་མེ་ཀ་ནུ་སམ་ཀམ་སར་ཀུ་རུ་ང་། ཨོཾ་བཛྲ་སཏྭ་སིདྡྷི་ཡ། སཾ་ཡ་སཏྭ། ཨ་ཤ་ཡ། ཏིག་ཏ་བཛྲ་ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། ཡི་དམ་རཏྣ་མཎྜལ་ཨཱཿ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། མཆོད་སྦྱིན་ཇི་ལྟར་སྩལ་བ་ལྟར། བདག་ཀྱང་སྐྱོབ་པའི་རྗེ་ཕྱིར། ནམ་མཁའི་རྡོ་རྗེ་གདན་དང་མཚུངས། བྱང་ཆུབ་རྡོ་རྗེ་སངས་རྒྱས། མཆོད་སྦྱིན་ཇི་ལྟར་སྩལ་བ་ལྟར། བདག་ཀྱང་སྐྱོབ་པའི་དོན་གྱི། ནམ་མཁའི་རྡོ་རྗེ་གདན་དང་མཚུངས། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། མཆོད་སྦྱིན་ཇི་ལྟར་སྩལ་བ། དོན་གྱི་ཕྱིར་ནམ་མཁའི་རྡོ་རྗེ་གདན་དང་མཚུངས། སློབ་དཔོན་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས། གདན་གསུམ་ཚང་བའི་དབང་གི་ལྷ་ཚོགས་ཐམས་ཅད་མདུན་གྱི་ནམ་མཁར་བཛྲ་ས་མ་ཛ། ཨརྒྷཾ་པུདྡྷཾ་པུཥྤེ་དཱི་པེ་ཨཱ་ལོ་ཀེ་གནྡྷེ་ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ནམ་མཁའ་གང་བའི་དབང་གི་ལྷ་ཚོགས་རྣམས་ཀྱིས་བཀྲ་ཤིས་པའི་རྣམ་པ་དུ་མ་དང་ལྡན་པ་རིན་པོ་ཆེ་བུམ་པ་བདུད་རྩིའི་ཆུ་རྒྱུན་གྱིས་གང་བའི་དབང་བསྐུར་བར་འགྱུར་རོ། ཨོཾ་དེ་ལས་དཀྱིལ་འཁོར་བུ་ཞིག་ག་ དེ་ལྟར་བུམ་པ་བཟང་པོ་ལས་བྱུང་བའི་ཡེ་ཤེས་ལྔ་ཡི་རང་བཞིན་ཅན་གྱི་བདུད་རྩིའི་ཆུ་རྒྱུན་དབང་བསྐུར་བས་ལུས་ཀྱི་ནད་རྣམས་ཐམས་ཅད་གང་། ཉོན་མོངས་པ་ལྔ་སྦྱངས། ཕུང་པོ་ལྔ་གསང་སྔགས་གནས་གྱུར། ཡེ་ཤེས་ལྔ་མངོན་དུ་བྱས། ཆུ་ཡིས་བླ་མ་སྤྱི་བོར་བསྟེན་པ་ལས་དབང་རྟགས་སུ་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན། དབང་གི་ལྷ་རང་ཉིད་ལ་ཐིམ་པར། དེ་ལྟར་བུམ་པའི་དབང་བསྐུར་བས་ལུས་ཀྱི་དྲི་མ་དག་ལམ་བསྐྱེད་རིམ་བསྒོམ་པ་ལ་དབང་། སྣོད་བཅུད་ལྷ་ཡི་འཁོར་ལོ་གཅིག་ཏུ་རྫོགས། འབྲས་བུ་སྤྲུལ་སྐུ་ཐོབ་པའི་སྐལ་བ་ཅན་དུ་བྱས་པའོ། བླ་མ་དཔལ་རྡོ་རྗེ་སེམས་དཔའ་ཡབ་ཡུམ་སྙོམས་པར་ཞུགས་པའི་བདེ་བའི་སྒྲ་དང་དགའ་བའི་འོད་ཟེར་གྱིས་སངས་རྒྱས་སྲས་དང་བཅས་སྤྱན་དྲངས། ཡབ་ཀྱི་ཞལ་དུ་ཞུགས། ཐུགས་ཀར་རྗེས་ཆགས་ཀྱི་མེས་ཞུ། རྡོ་རྗེའི་ལམ་ནས་ཡུམ་གྱི་པདྨོར་བབས་པ་བྱང་སེམས་དཀར་དམར་རོ་གཅིག་ཏུ་འདྲེས། རྒྱུན་ལྷན་ཅིག་སྐྱེས་པའི་རྟེན་དུ་གྱུར་པ་དེ་ཉིད་ལྕེ་ཐོག་ཏུ་བཞག་པར་གྱུར། ཇི་ལྟར་རྒྱལ་བ་བདེ་གཤེགས་ཀྱི་ རང་གི་སྲས་མཆོག་དབང་བསྐུར་ཞིང་། བྱང་ཆུབ་ སེམས་ནི་དམ་པའི་ཆོས་སྟོན་པའི་དྲི་མ་སལ་བར་བྱ། ཨོཾ་བོ་དྷི་ཙིཏྟ་མ་སུ་ཀ་ཧཱུྃ། བྱང་སེམས་བདུད་རྩིའི་རྒྱུན་གྱིས་རྩ་གནས་ཐམས་ཅད་གང་བས་རྩ་འཆིང་བྱེད་ཀྱི་མདུད་པ་གྲོལ། གཟུང་འཛིན་བརྒྱད་ཅུའི་རྟོག་པ་འགགས། བདེ་བའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་པར་གྱུར། དེ་གསང་བའི་དབང་བསྐུར་བས་ངག་གི་དྲི་མ་དག་ལམ་རང་ལུས་བདེ་བ་ཆེན་པོ། དབང་དགྲ་བགེགས་དང་རླུང་བྱིན་འཇུག་གསང་སྔགས་སུ་བཟླས་ཏེ་འབྲས་བུ་ལོངས་སྐུ་སྐལ་བ་དུ་བྱས་པའོ། རང་ཉིད་དཔལ་རྡོ་རྗེ་སེམས་དཔའ་སྣང་སྟོང་སྒྱུ་མ་ལྟ་སྐུ་གསལ་བ་ལས་སློབ་དཔོན་གྱི་ཡུམ་རྡོ་རྗེ་སྙེམས་མ་ལས་རིགས་མཐུན་གྱི་ཤེས་རབ་མ། གཟུངས་དང་ལང་ཚོ་མཚན་ཉིད་ཕུན་སུམ་ཚོགས་ཤིང་རྣམ་པར་གྲོལ་ཏེ་ཐར་པ་བསྟན་པར་བསྐུལ་བར་འགྱུར། གང་ བློ་གྲོས། ཅན། དགའ་བདེ་ཆེན་པོ། རྟག་ཏུ་དགྱེས། པདྨ་མུཉྩ་མུ་ཁ་ཤྭ་འོད། འདུ་ཤེས་གསུམ་གྱི་རོ་རྗེས་ཆགས་བདེ་ཆེན་གྱི་ཡེ་ཤེས་ཆེས་ཆེར་འབར་བའི་གཉིས་སྣང་གི་རྟོག་པ་དང་དབྱིངས་སུ་ནུབ་ནས་དགའ་བ་བརྒྱ་བཞིའི་རིམ་པ་ལྷན་སྐྱེས་ཀྱི་བདེ་བ་བརྟན་པར་འགྱུར་རོ། ཨོཾ་སརྦ་ཏ་ཐཱ་ག་ཏ་མ་ཨ་ནུ་ར་ག་བཛྲ་སྭ་བྷཱ་ཝ་ཨཱཏྨ་ཀོ་ཧཾ། དེ་ལྟར་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་བས་ཡིད་ཀྱི་དྲི་མ་དག་ལམ་ཕོ་ཉ་བདེ་ཆེན་པོ་བསྒོམ་པ་ལ་དབང་། བདེར་འདུས་བྱུང་ཚོར་ཐམས་ཅད་ལྷན་སྐྱེས་ཡེ་ཤེས་སུ་དག་འབྲས་བུ་ཆོས་སྐུ་ཐོབ་པའི་སྐལ་བ་ཅན་དུ་བྱས་པའོ། བླ་མ་དཔལ་རྡོ་རྗེ་སེམས་དཔའི་ཞལ། སྐྱེ་མེད་རྡོ་རྗེའི་ཚིག་གིས་རང་བྱུང་དོན་གྱི་དགོངས་པ་ངོ་སྤྲོད་དབུགས་དབྱུང་བར་འགྱུར་རོ། འདི་ལྟར་ཆོས་རྣམས་ཐམས་ཅད་ཀུན། ཐོག་མཐའ་དབུས་མེད་གསལ་བཞིན་དུ། མ་བསམས་མཛོད། མི་ཡེ་ཤེས་ཆེ། འདི་ནི་སངས་རྒྱས་དགོངས་པའོ། ཨོཾ་དྷརྨ་དྷཱ་ཏུ་ཨ་ཏི་ཧོཿ་དེ་ལྟར་དབང་བཞི་པ་བསྐུར་བས་བག་ཆགས་ཀྱི་དྲི་མ་དག་ལམ་ཁྲེགས་ཆོད་ཐོད་རྒལ་བསྒོམ་པ་ལ་དབང་། སྣང་སྲིད་སད་སད་སྐྱོལ། འབྲས་བུ་ངོ་བོ་ཉིད་སྐུ་ཐོབ་པའི་སྐལ་བ་ཅན་དུ་བྱས་པའོ། གཙོ་བོས་ཇི་ལྟར་བཀའ་སྩལ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འདི་ནི་བཅོམ་ལྡན་འདས་བྲན་དུ་བགྱིས་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་བཞེས་ཅི་ཀྱང་བྱེད་དུ་གསོལ། ས་གཞི་བུ་གཞི་མེ་ཏོག་སྦྲང་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་རཏྣ་མཎྜལ་ཨཱཿཧཱུྃ། རྣམ་པ་ཚང་མ་ཕྱག་དཔེ་འདི་ཨང་གྲངས་200། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་ཅན། གདུལ་བྱ་སངས་རྒྱས་པདྨ་ཞེས་པ་མཆོག་སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས་པད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས་པད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་འཛིན། གདུལ་བྱ་སངས་རྒྱས་པདྨ་ཞབས་པད་མཛོད། སླར་ཡང་གདུལ་བྱ་ཀུན་ཏུ་མྱུར། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཞུ། Next page. ཨོཾ། འགྲུབ་པར་གྱུར་ཅིག། ཐུབ་བསྟན་སྤྱི་དང་བྱེ་བྲག་སྔ་འགྱུར་སོགས། ཡང་སྒོས་བདུད་འཇོམས་ས་སྡེ་རི་ལུགས་འདི། དྲིལ་བསྒྲགས་ཆུ་སྐྱེས་རྒོད་པོའི་བཀའ་དྲིན། འབད་མེད་ཉེར་གཅིག་པདྨ་ཞབས་པད་འདུད། གང་གིས་ས་གསུམ་ཟིལ་དང་སྟོང་གིས་བརྗིད། རང་ཅག་བསོད་ནམས་དཔལ་གྱིས་མ་ཐེག། མཛད་འཕྲིན་དབྱིངས་སུ་གདུང་བས་མངའ་གསོལ་གྱི། སུ་བཅངས་སོ་ཐར་བྲལ་བའི་གདུང་གཏམ་འདི། བདག་ནི་སྙིང་ནི་མུན་སེལ་ཆུ་བུར། སྐྱབས་མཆོག་དུང་གི་ཞལ་གྱི་སྤྲིན་གྱི་རྗེ། བསླུ་མེད་མགོན་མེད་སྐྱབས་དག་བདག་སོགས་ལ། ནམ་མཁའ་དབྱེར་མེད་སྙིང་རྗེ་ཆེན་པོ། དོན་དམ་ཆོས་སྐུ་ཆེན་པོའི་རང་བཞིན་ལ། གཤེགས་བཞུགས་མཚན་དཔེའི་ཆོས་ཀྱི་ཏོག་ལས་ཀྱང་། ཀུན་མཆོག་སྣང་བྱེད་འགྲོ་ལ་ཉེར་དགོངས། གསུང་སྐུ་ལང་ཚོ་བཞད་པ་མོ། གང་གིས་འགྲོ་ལ་བརྩེ་བའི་ཐུགས་བསྐྱེད་དང་། བསླུ་མེད་རྩ་གསུམ་བླ་མའི་བྱིན་སྟོབས་དང་། འུ་ཅག་གློ་བུར་སྙིང་ནས་སྨོན་པའི། མཆོག་གི་བླ་མའི་ཡང་སྤྲུལ་མྱུར་བྱོན་ཤོག། དཔལ་ལྡན་བླ་མའི་ཐུགས་དགོངས་རྫོགས་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད། བདེ་གསལ་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། Go to next page, page number 303. ཨོཾ་སྭ་སྟི། རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས་ཀྱིས། བདུད་བཞི་དཔུང་རྣམ་པར་རྒྱལ་བ་ཡི། སྒྲིབ་བྲལ་ཟླ་བ་ལྟ་བུའི་གསང་བ་གསུམ། འཆི་མེད་མགོན་པོ་ཆེན་པོ་རྟག་བཞུགས། མཁའ་མཉམ་བསྟན་འགྲོའི་ཕན་བདེའི་དཔལ་དུ་ཤོག། ཨོཾ་སྭ་སྟི། རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས་ཀྱིས། བདུད་བཞིའི་དཔུང་ལས་རྣམ་པར་རྒྱལ་བ། སྒྲིབ་བྲལ་ཟླ་བ་ལྟ་བུའི་གསང་བ། འཆི་མེད་མགོན་པོ་ཆེན་པོ་རྟག་བཞུགས་ནས། མཁའ་མཉམ་བསྟན་འགྲོའི་ཕན་བདེའི་དཔལ། ཨོཾ་སྭ་སྟི། རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས་ཀྱིས། བདུད་བཞིའི་དཔུང་ལས་རྣམ་པར་རྒྱལ་བ་ཡི། སྒྲིབ་བྲལ་ཟླ་བ་ལྟ་བུའི་གསང་བ་གསུམ། འཆི་མེད་མགོན་པོ་ཆེན་པོ་རྟག། མཁའ་མཉམ་བསྟན་འགྲོའི་ཕན་བདེའི་དཔལ་དུ་ཤོག། Go to page number 310. 310, please. This lie wrong. སངས་རྒྱས་སྐུ་དངོས་འཆི་མེད་ཐོད་ཕྲེང་རྩལ། རིག་འཛིན་བདུད་འདུལ་རྡོ་རྗེའི་བྱིན་རླབས་ཀྱིས། ཁྱབ་བདག་དཔལ་ལྡན་བླ་མའི་ཡང་སྲིད་སུ། སྤྲུལ་སྐུ་རྣམ་རྒྱལ་ཟླ་བ་སྐུ་ཚེ་བརྟན། བདུད་འཇོམས་གཏེར་ཁ་གོང་འོག་མཉམ་ཞིང་། མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པར་ཤོག། སངས་རྒྱས་སྐུ་དངོས་འཆི་མེད་ཐོད་ཕྲེང་རྩལ། རིག་འཛིན་བདུད་འདུལ་རྡོ་རྗེའི་བྱིན། ཁྱབ་བདག་དཔལ་ལྡན་བླ་མའི་ཡང་སྲིད་སུ། སྤྲུལ་སྐུ་རྣམ་རྒྱལ་ཟླ་བ་སྐུ་ཚེ་བརྟན། བདུད་འཇོམས་གཏེར་ཁ་གོང་འོག་མཉམ་ཞིང་། མཛད་འཕྲིན་ནམ་མཁའི་མཐའ་དང་མཉམ། སངས་རྒྱས་སྐུ་དངོས་འཆི་མེད་ཐོད་ཕྲེང་རྩལ། རིག་འཛིན་བདུད་འདུལ་རྡོ་རྗེའི་བྱིན་རླབས་ཀྱིས། ཁྱབ་བདག་དཔལ་ལྡན་བླ་མའི་ཡང་སྲིད་སུ། སྤྲུལ་སྐུ་རྣམ་རྒྱལ་ཟླ་བ་སྐུ་ཚེ། བདུད་འཇོམས་གཏེར་ཁ་གོང་འོག་མཉམ་ཞིང་། མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པར་ཤོག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། ཆོས་ཚུལ་སྐུ་ཚེ་རིང་ལ་གསོལ་བ། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད། འདོད་ཆགས་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། རྣམ་པ་ཚང་མ་page number་333། Go to 300, page number 333rd. བསམ་པ་མྱུར་འགྲུབ་མ། ཨེ་མ་ཧོ། ཚོགས་ཀྱི་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ནི། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། བསམ་པ་མྱུར་དུ་འགྲུབ་པར་གྱིས། ལས་ངན་སྤྱོད་པའི་རྣམ་སྨིན་མཐུ་ཆེན་པོས། ནད་གདོན་བར་ཆད་དམག་འཁྲུག་མུ་གེ་ཆོ། ཆོས་ཆར་སྤྲིན་པའི་མོད་ལ་སེལ་བྱེད་པའི། ཞལ་གཅིག་གཉིས་ནི་སྐུ་ལ་དབུ་བརྒྱན། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་། ཐོབ་པའི་འགྲོ་ཡི་ངོ་མཚར་ཞིང་། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ། སེམས་ཅན་ཀུན་གྱི་རྒྱུད་ལ་རང་ཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པར་དབུགས་འབྱིན་མཛོད། བསམ་པ་མྱུར་དུ་འགྲུབ་པར། གང་ལ་ནད་དང་སྡུག་བསྔལ་མི་འདོད་ཅིང་། འབྱུང་པོ་གདོན་དང་རྒྱལ་པོ་ཆད་པ་དང་། མི་བཟད་སེམས་ཅན་ལམ་དྲག་ཚེ་ཡི་ཕ་མཐར་ཐུག་པའི་གནས་སྐབས་ཀུན། སྐྱབས་དང་རེ་ཞིག་གཞན་དུ་མ་མཆིས་པས། ཐུགས་རྗེས་གཟིགས་ཤིག་གུ་རུ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། ཨོཾ་སརྦ་དྷརྨ་བི་ཤུདྡྷ་ནེ་ཨོཾ་ཕཊ། རང་ཉིད་རྡོ་རྗེ་སེམས་དཔའི་ཐུགས་ཀ། རམ་ཡམ་ཁམས་སྤྲོས་མེ་རླུང་ཆུ་གྱུར་པས། དངོས་འཛིན་ཉེས་སྐྱོན་ཐམས་ཅད་བསྲེགས་གཏོར། རླུང་མོས་ཐོད་པའི་དགྱེས་དགུར་ཨ་ཡིག་ལས། བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེའི་ནང་། ཤ་ལྔ་བདུད་རྩི་ས་བོན་ཆུ་ཡི། རླུང་གཡོས་མེ་འབར་རྫས་བཀོད་བླངས་པ་ཡིས། འཁོར་འདས་བདུད་རྩིའི་དྭངས་མར་ཞུ་བའི་རྒྱུན། དྲན་པས་བསགས་པའི་འདོད་ཡོན་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཨོཾ། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། རང་རིག་ལྟ་བས་དམན་པའི་རྐྱེན། ཡེ་ཤེས་ཞི་ཁྲོའི་འཁོར་ལོའི་ཚུལ། ཚོགས་རྫོགས་ཀྱི་སྐུ་གཤེགས་སུ་གསོལ། ཨོཾ་ཨེ་ཧི་མ་ཧཱ་ཀཱ་རུ་ཎི་ཀ་ཡ་ཧོ་ས་མ་ཡ་ཧོ་ས་མ་ཡ་དང་། ཨོཾ་བཛྲ་ལ་སེ་ཧཱུྃ། ཨོཾ་བཛྲ་མ་ལེ་ཏྲཾ། ཨོཾ་བཛྲ་ཀིརྟི་ཧྲཱིཿ་ཨོཾ་བཛྲ་ནིརྜི་ཨཱཿ། ཨོཾ་བཛྲ་པུཥྤེ་ཧཱུྃ། ཨོཾ་བཛྲ་དྷཱུ་པེ་ཏྲཾ། ཨོཾ་བཛྲ་ཨཱ་ལོ་ཀེ་ཧྲཱིཿ་ཨོཾ་བཛྲ་གནྡྷེ་ཨཱཿ། གསུང་སྒྲ་དྲི་རོ་རེག་ལྡན་པའི། འདོད་ཡོན་ཚོགས་ཀྱི་མཆོད་པ་འདི། གུས་པའི་བློ་ཡིས་འབུལ་ལགས་ན། དགྱེས་པའི་གར་གྱིས་གཤེགས་སུ་གསོལ། ག་ན་ཙཀྲ་པུཉྫ་ཀ་ཡེ། དུས་ནས་ད་ལྟའི་བར། སྒོ་གསུམ་མི་ཤེས་པ་མེད་པའི། ཉམས་ཆག་འགལ་འཁྲུལ་ཅི་མཆིས་པ། དེ་དག་ཐམས་ཅད་བཤགས་པར་བགྱི། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ན་བ་ཏི་རི་ར་མི་སུ་ཏོ་ཀ་མེ་བ་སུ་བ་ཀ་མེ་བ་ཨ་ནུ་ར་ཏ་མེ་བ་སརྦ་སིདྡྷི་མེ་ཏྲ་ཡ་ཙ་ཙ་སརྦ་ཀ་ར་སུ་ཏ་མེ་ཙི་ཏམ་སི་རི་ཡམ་ཀུ་རུ་ཨ་ཧོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཙ་བཛྲ་བ་མ་ས་མ་ཡ་ས་ཏོ་ཨཱི་ནི་ཏི་བཛྲ་ཨང་ཀུ་ར་ཤ་ཡ་ཛ་ཛ། ཨོཾ་པདྨོ་ཧཱུྃ་ང་ནི་ས་ཆེན་ཆེན་པོ་འདི། ཁམས་གསུམ་མ་ལུས་བསྒྲལ་བ་དང་། གདུལ་དཀའ་མ་ལུས་འདུལ་བའི་ཕྱིར། ས་རུད་ལ་སོགས་བཤགས་པར་བྱ། སརྦ་དུག་མ་ར་ཡ་ཧཱུྃ་པེ། སྡུག་བསྔལ་གཟིར་ཞིང་མནར་བ་དང་། གདུག་ཅིང་གཏུམ་པའི་སེམས་ཅན་རྣམས། བདག་མེད་དབྱིངས་སུ་བསྒྲལ་བའི་རྫས། འདོད་ཡོན་ཐམས་ཅད་ཆེན་པོ་འབུལ། མ་མམ་ས་ར་ཏ་ཀི་རི་ནི་ཏ་ཨ་མིར་ཏ་པུཉྫ་ཀ་ཡེ། རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཡི་གེ་བྷནྡྷ་རིག་པའི་ཚོགས་གཏོར་བཤམས། ཁྲོ་རོལ་རྒྱ་ས་དེ་ལས་སྒྲོལ། ངོ་མཚར་བསམ་མི་ཁྱབ་པའི་དམ་རྫས་འདི། རང་རིག་རྩ་བ་གསུམ་གྱི་ལྷ་ཚོགས་ལ། གཉིས་མེད་དབྱེ་བའི་ངང་དུ་མཆོད་པ་འབུལ། ཐོབ་པའི་དགྲ་ཚོགས་དེ་ལས་ཆེན་པོ། གཟུང་འཛིན་དགྲ་བགེགས་སྐྱེ་མེད་དབྱིངས་སུ་སྒྲོལ། འཁྲུལ་སྣང་ཞི་ཁྲོ་གསལ་བའི་ཕྲིན་ལས་སྒྲུབ། ལྷུན་གྲུབ་སྣང་བཞི་ཡེ་ཤེས་དང་། ཀ་དག་གཞོན་ནུ་བུམ་སྐུར་བྱང་ཆུབ་ཤོག། རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཡི་གེ་བྷནྡྷ་རིག་པའི་ཚོགས་གཏོར་བཤམས། ཁྲོ་རོལ་རྒྱ་ས་དེ་ལས་སྒྲོལ། ངོ་མཚར་བསམ་མི་ཁྱབ་པའི་དམ་རྫས་འདི། རང་རིག་རྩ་བ་གསུམ་གྱི་ལྷ་ཚོགས་ལ། གཉིས་མེད་མཉམ་པའི་ངང་དུ་མཆོད་པ། ཐོབ་པའི་དགྲ་ཚོགས་ཐིག་ལེ་ཆེན་པོར་ཤར། གཟུང་འཛིན་དགྲ་བགེགས་སྐྱེ་མེད་དབྱིངས་སུ་སྒྲོལ། འཁྲུལ་སྣང་ཞི་ཁྲོ་གསལ་བའི་ཕྲིན་ལས་སྒྲུབ། ལྷུན་གྲུབ་སྣང་བཞི་ཡེ་ཤེས་མཐར། ཀ་དག་གཞོན་ནུ་བུམ་སྐུར་བྱང་ཆུབ་ཤོག། རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཡི་གེ་བྷནྡྷ་རིག་པའི་ཚོགས་གཏོར་བཤམས། ཁྲོ་རོལ་རྒྱ་ས་དེ་ལས་སྒྲོལ་འདྲ། ངོ་མཚར་བསམ་མི་ཁྱབ་པའི། གཉིས་མེད་མཉམ་པའི་ངང་དུ་མཆོད་པ་འབུལ། ཐོབ་པའི་དགྲ་ཚོགས་ཐིག་ལེ་ཆེན་པོར་ཤར། གཟུང་འཛིན་དགྲ་བགེགས་སྐྱེ་མེད་དབྱིངས་སུ་སྒྲོལ། འཁྲུལ་སྣང་ཞི་ཁྲོ་གསལ་བའི་ཕྲིན་ལས་སྒྲུབ། ལྷུན་གྲུབ་སྣང་བཞི་ཡེ་ཤེས་མཐར། ཀ་དག་གཞོན་ནུ་བུམ་སྐུར་བྱང་ཆུབ་ཤོག། རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཡི་གེ་བྷནྡྷ་རིག་པའི་ཚོགས་གཏོར་བཤམས། ཁྲོ་རོལ་རྒྱ་ས་ཐིག་ལེ་སྒྲོལ་འདྲ། ངོ་མཚར་བསམ་མི་ཁྱབ་པའི་དམ་རྫས། རང་རིག་རྩ་བ་གསུམ་གྱི་ལྷ་ཚོགས་ལ། གཉིས་མེད་མཉམ་པའི་ངང་དུ་མཆོད་པ་འབུལ། ཐོབ་པའི་དགྲ་ཚོགས་ཐིག་ལེ་ཆེན་པོར་ཤར། གཟུང་འཛིན་དགྲ་བགེགས་སྐྱེ་མེད་དབྱིངས་སུ། འཁྲུལ་སྣང་ཞི་ཁྲོ་གསལ་བའི་ཕྲིན་ལས་སྒྲུབ། ལྷུན་གྲུབ་སྣང་བཞི་ཡེ་ཤེས་མཐར། ཀ་དག་གཞོན་ནུ་བུམ་སྐུར་བྱང་ཆུབ་ཤོག། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་དེ། འདོད་ཡོན་གཉིས་ཀྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་གྱི་དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་དེ། འདོད་ཡོན་གཉིས་ཀྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོ་ཚོགས། འབུམ་ཕྲག་དག་གི་ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་གཏེར། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་འབུམ་ཕྲག་དག་གི་ཐུགས་དམ་བསྐང་། ས་གསུམ་དག་ག་མཉམ་བྱ་ཤ། རྩ་རླུང་ཐིག་ལེ་བར། དཔའ་བོ་མཁའ་འགྲོའི་སྲུང་ཁ་ཟློག་འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ་དུ་གསོལ། ཞེས་སོགས་གང་སྤྲུལ་པའི་ཞིང་ཁམས་ཚེ། ཚོགས་རྫས་ཟག་མེད་ལོངས་སྤྱོད་དེ། འདོད་ཡོན་རྒྱན་གྱི་དམ་རྫས་འདི། གནས་གསུམ་མཁའ་འགྲོ་རྒྱ་མཚོའི་ཚོགས། འབུམ་ཕྲག་དག་གི་ཐུགས་དམ་བསྐང་། གསང་གསུམ་དམ་འགལ་ཉམས་ཆག་བཤགས། རྩ་རླུང་ཐིག་ལེ་བར་ཆད་སོལ། དཔའ་བོ་མཁའ་འགྲོ་གསུམ་ཀ་དང་། འབར་བ་གསུམ་གྱི་ཡེ་ཤེས་སྤོར། འདུ་བ་གསུམ་གྱི་རྟེན་འབྲེལ་སྒྲིགས། ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། དངོས་གྲུབ་དམ་པ་སྩལ་དུ་གསོལ། ཡོངས་སུ་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ལོངས་སྤྱོད་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་ཆེན་པོ་ཡིས། སྤྲུལ་སྐུ་པདྨ་འབྱུང་གནས་སྤྱན་དྲངས་ཏེ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། ཆོས་སྐྱོང་གདུང་བརྒྱུད་བདག་ལ་མ་སྟོངས་པར། དུས་སུ་རྒྱུན་ཆད་མེད་པར་བྱིན་གྱིས་རློབས། ཧོར་གྱི་ཆོས་སྐྱོང་རྒྱལ་པོ་ཉིད་ཀྱི། རྒྱལ་པོ་ཆོས་སྐྱོང་སྐྱོབ་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷུན་གྲུབ་སྲིད་པའི་གར། ཐུགས་རྗེ་འཁོར་གྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་སྒྲིབ་པའི་བ། ཉོན་མོངས་དུག་ལྔ་སེམས་ཅན་ཐམས་ཅད་དུ། ཚེ་སྲོག་རྒྱུན་ཆད་མེད་པར་བྱིན་གྱིས་རློབས། པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྡུག་བསྔལ་ཉེས་དམིགས་བདག་ལ་ཐུག་པའི་ཚེ། ཉེ་རེ་སྐོར་རེ་འཁོར་གྱི་དོན་ལ་བྱོན། ཉེ་ཆར་གསར་དུ་གདམས་ངག་ཞུས། རྒྱལ་པོ་ཆོས་སྐྱོང་དུས་སུ་མངོན་གྱུར་དུ། འགྲོ་དོན་ཐུགས་བསྐྱེད་རྒྱལ་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ལྔ་བརྒྱ་ཐ་མ་ཆོས་དུས་སྙིགས་མ་ལ། སེམས་ཅན་ཐམས་ཅད་ཉོན་མོངས་སྐྱོ། ཉོན་མོངས་སྐྱོ་མྱོང་སྡུག་བསྔལ་རབ་བྱུང་གྱུར། དེ་དག་དུས་ནི་ཁྱེད་ཅག་ཐུགས་རྗེ་ཅན། དཔལ་ལྡན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཟུར་གཅིག་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་གཉན་པོ་རྩེ་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ། ཧོར་གྱི་ལྷ་སྲིན་སྡེ་བརྒྱད་འཁོར་དང་བཅས། ཧོར་གྱི་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་འགྱུར་བའི་འཇིགས་པའི་གནས་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་སྲོག་མ་ཡིན་བར་ཆད་ངན་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། འབྲུག་མོ་བྲག་ལ་ས་ཆུ་ཉེ་བའི་ཚེ། སེམས་ཅན་མུ་གེ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་བཅས། དབུ་སྐོམ་བཀྲེས་སྐོམ་སེལ་བར་མཛོད། ཨོ་རྒྱན་པདྨ་འབྱུང་གནས། བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་བྱོན་ན། དམ་ཚིག་སོ་སོར་མེད་པའི་དམ་པའི་གི། ཡིད་གཉིས་ཐེ་ཚོམ་མེད་པར་གསོལ། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། དཔལ་ཡོན་ཀུན་ནས་རྣམ་པར་འཕེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བལ་ཡུལ་ན་འགྲོ་བའི་ས་སྙོམས་པའི་ཚེ། ཁ་ཆར་ཁོར་ཡུག་ཚུན་ཆད་ལ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོའི་སྒོ་འབྱེད་སྒོ་ཚུན་ཆད་ལམ་ནས་འདྲེན་པར་མཛོད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་སྦྲུལ་གདུག་མཆེ་བ་ཅན། འགྲོ་འདྲེན་སྲིད་པའི་ཁམས་ལ་འདུད། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མར་བཅས། གདུག་པའི་སེམས་ཅན་སྐྲོད་པར་མཛོད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་ཆུ་མེ་བར་ཆད་ཀྱིས། སྒྱུ་ལུས་ཉེས་ཅན་ཚིག་པའི་དུས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོ་ཆེ། འབྱུང་བ་རང་སར་ཞི་བར་མཛོད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལམ་སེལ་འཛིན་པའི་གྲོགས་ལ་སྤྲུལ་པའི་ཚེ། སེམས་ཅན་སྲིད་པ་ཆེན་པོ་ཉིད། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཕྱག་རྒྱ་བཞི་ཡི་སྒོ་ཁ་སྟེ། ཚུར་མི་དགོས་མངོན་གསལ་ལྷག་པར་གསལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གངས་ཅན་སེང་གེའི་དམག་གིས་མཐའ་བསྐོར་ནས། མཚོན་ཆ་རྣོན་པོ་འདེབས་ཤིང་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ་ཡི། ཡིད་གཉིས་ཐེ་ཚོམ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནམ་ཚེ་ཚེ་ཚད་ཚེ་བའི་དུས་བྱུང་ཚེ། ནད་གཅོད་སྡུག་བསྔལ་དྲག་པོ་ཉིད། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་སྟེ། བདེ་བ་ཅན་གྱི་ཞིང་དུ་ངེས་པར་སྐྱེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྒྱུ་ལུས་ཡང་མོ་ཞིག་པའི་བར་དོ་རུ། འཁྲུལ་སྣང་གཉིད་འཁྲུལ་སྡུག་བསྔལ་ཉིད། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། འཁྲུལ་སྣང་རང་སོར་གྲོལ་བར་མཛོད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར་ཏེ། འཁྲུལ་སྣང་ངོ་བོར་ཞེན་ཅིང་གདུང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་སྟེ། སྡུག་བསྔལ་འཁྲུགས་པ་ཚུན་ཆད་ཞི་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ་ན། ཡིད་གཉིས་དད་གུས་མོས་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ། ཨོ་རྒྱན་ཐུགས་རྗེ་འཕོ་འགྱུར་མེད་པར་གཟིགས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཏེ། བོད་ཡུལ་དབུས་སུ་འཇའ་ཚོན་འཁྲིགས་པ་བརྡོལ། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོས་པའི་ཆོས་འཇལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ངོ་མཚར་མཐོང་བའི་ཚེ་ཡི་དབང་། རལ་གྲིའི་ཕྱག་རྒྱ་ཅན། གཡོན་པས་འགུགས་པའི་ཕྱག་རྒྱ་ཅན། གསོད་བྱེད་ཕྱག་གཉིས་ཅན་ལ། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། དགོས་པའི་ཆོས་འཇལ་ཕྱག་གསུམ་ཅན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་ཆོས་རིན་ཆེན་སེམས་དཔའི་ཚེ། སྐུ་གསལ་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས། གཡོན་པས་ཕུར་པའི་པུསྟི་བསྣམས། ཟབ་མོ་ཆོས་རྣམས་ཐུགས་སུ་ཆུད། ཡང་ལེ་ཤོད་ཀྱི་པཎ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི་ཕྱིར། དྲི་མེད་གནས་སུ་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས། བྱིན་གྱིས་བརླབས་ནས་བྱོན་པའི་ཚེ། དྲི་བསུང་སྤོས་དང་ལྡན་པའི་རི། མེ་ཏོག་པདྨའི་དགུང་ཡིན། ཕྱིར་ཡང་འདུ་བྱེད་ཅེས། དེ་ལྡན་དེ་ཡི་གནས་མཆོག་ཏུ། ཆེ་ཆུང་ཚུལ་བཟང་ཚུལ། ཕྱག་གཡས་རྡོ་རྗེ་གཙུག་དགུ་ན། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་རྡོ་རྗེའི་ནང་དུ་བདག། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་གྱིས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་བཙུགས་པའི་ཚེ། ཡུན་རིང་གནས་ལ་སྒྲུབ་པ་མཛད། གཉིས་པོ་ནམ་མཁའི་དབྱིངས་སུ་འཕངས། རྡོ་རྗེ་ཆག་ཆག་བརླབས། དྲི་ཞིམ་ཙན་དན་ནགས་སུ་འཕངས། མེ་འབར་ཆུ་བྱིང་མཚོ་ཡང་སྐེམ། གསེར་གྱི་མུ་ཏིག་ས་གང་ཞིག། ཡག་ཤ་ནག་པོ་རྡུལ་དུ་བརླག། འགྲན་གྱི་ཟླ་མེད་བདུད་ཀྱི་གཤེད། ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་གསུམ་གྱི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཆེ་ཆུང་གྲོ་ལོད་ཚལ། ཡ་མཚན་གཟུགས་དང་ཁ་དོག་ལེགས། མཚམས་སྤྲིན་དབུ་སྐྲ་སིལ་ལེ་མཛེས། དགུང་ལོ་16་ལོན་པའི། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་འཁར་བའི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན། གཡོན་པས་གསང་རྟེན་ཕུར་པ་བསྣམས། དམོད་པའི་བུ་ལ་གསུང་གི། མགུལ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ཡི་ཡུལ་དུ་དགོངས་པའི་ཚེ། མེ་ཕུང་སོགས་ཀྱི་ས་གཞི། འདབ་བརྒྱད་གངས་ཀྱི་མཚོ་ནང་དུ། པདྨའི་སྟེང་དུ་བསིལ་ཟེར་བཀྲ། པདྨའི་ནང་ན་དགོངས་པ་མཛད། མཚན་ཡང་པདྨ་འབྱུང་གནས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲ་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་གསུམ་གྱི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བོད་ཀྱི་སྙིགས་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུ། གཙང་ཁ་ལྷ་ཡི་ལ་ཐོག་ཏུ། དགྲ་ལྷ་དགེ་བསྙེན་དམ་ལ་བཏགས། ཡུལ་ནི་རྩ་བའི་ས་སྤྱོད་དུ། ལྷ་ཡི་དགེ་བསྙེན་དྲེགས་པ། 21་དམ་ལ་བཏགས། མ་ཡུལ་འདི་ཡི་ལྕམ་དྲལ། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་ཚོགས། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་གསུམ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12་དམ་ལ་བཏགས། བོད་ཡུལ་ཁ་བའི་ལྷ། གངས་དཀར་ཤ་མིན་དམ་ལ་བཏགས། དུར་ཁྲོད་ལྷ་ཡི་སྙིང་རུས། ཐང་ལྷ་ཡར་ཆུ་དམ་ལ་བཏགས། ཧེ་འོ་རི་ཡང་གོང་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། འཚེ་བའི་ལྷ་འདྲེ་དམ། ལ་ལས་སྲོག་གི་སྙིང་པོ་ཕུལ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་སྒྱུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་གསུམ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བྱུང་ལྷུན་གྱིས། གཅིག་ནི་པདྨ་འབྱུང་གནས་ཟེར། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་འཆང་། གསང་ཆེན་རྡོ་རྗེ་གྲགས་པ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། སྤྱན་སྔ་རྡོ་རྗེ་དངོས་གྲུབ་གནང་། རྫི་ལུང་ཐར་པའི་ལམ། གདོང་མཚུར་བོན་གྱི་བསྟན་པ་བསྣུབས། ཆོས་སྐུ་དྲི་མེད་རིན་ཆེན་ལྡན། སྐལ་ལྡན་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། བསྐུལ་བས་བྱང་ཆུབ་ལམ་བྱང་གསུམ་གྱི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། འདི་ནི་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོའི་ཁ་གནོན་བྱེད། མི་ལའི་ལག་ཆུ་ཡ་ཅན་གྱི། སྤྱོད་པས་མ་བྱུང་ངོ་། མཐུ་དང་སྒྱུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས། བསྐུལ་བས་བྱང་ཆུབ་ལམ་བྱང་གསུམ་གྱི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སངས་ཁམས་གསུམ་སྐྱབས་ལ། དངོས་གྲུབ་ཆོས་ཉིད་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་ལ་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་དབྱིངས་སུ་སོལ། བསྐུལ་བས་བྱང་ཆུབ་ལམ་བྱང་གསུམ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ་ཨཱཿ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད། ཐུགས་རྗེའི་བསམ་པ་འགྲུབ་པ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མ་འོངས་ཚོགས་ཀྱི་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ནི། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་སྤྱོད་པའི་རྣམ་སྨིན་མཐུ་ཆེན་པོས། ནད་གདོན་བར་ཆད་དམག་འཁྲུག་མུ་གེ། ཆུ་ཆེན་འགྲིམ་པའི་མོད་ལ་གཟི་བརྗིད་པའི། ཞལ་གཅིག་གཉིས་ནི་འཁོར་ལོ་དབུ་རྒྱན་མཛད། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དད་དང་ཚུལ་ཁྲིམས་སྡོམ་ལ་གོམས། ཐུབ་པའི་སྤྱོད་ཡུལ་ཁྲེལ་ཡོད་ངོ་ཚ་ཤེས། ཤེས་རབ་ཕུན་སུམ་ཚོགས་པའི་ནོར་སྡོང་པོ། སེམས་ཅན་ཀུན་གྱི་རྒྱུད་ལ་རང་བྱུང་ནས། འཇིག་རྟེན་བདེ་སྐྱིད་ལྡན་པ་དབུ་རྒྱན་མཛད། བསམ་པ་མྱུར་དུ་འགྲུབ་པར། གང་ལ་ནད་དང་སྡུག་བསྔལ་མི་འདོད་ཀྱི། འབྱུང་པོ་གདོན་དང་རྒྱལ་པོ་ཆད་པ་དང་། མེ་ཆུ་མཚོན་ཆའི་ལམ་འཕྲང་སྲིད་པ་ལྟར་འཇུག་པའི་ནད་དབང་དུ། སྐྱབས་དང་རེ་ཞིག་ཤིན་ཏུ་མ། ཐུགས་རྗེ་ཆེ་ཞིང་གུ་རུ་ཨོ་རྒྱན་མཛད། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། མ་འོངས་ཆོས་སྐུ་ཀུན་བཟང་དྲེགས་པ་རྡོ་རྗེ་འཆང་། སྟོན་པ་བཅོམ་ལྡན་མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས་དབྱེར་མེད་པདྨ་འདི་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་སེང་གེ་ཆེ། གསུང་གི་བདག་ཉིད་དབང་ཆེན་སྟག་ཆེན་ཆེ། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡོན་ཏན་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་ཤུགས། མ་མོ་མཁའ་འགྲོ་གཙོ་བོ་མངོན་རྫོགས་རྩལ། དཔལ་ཆེན་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཞི་ཁྲོ་ལྔ། གསུང་གི་གདངས་ཀྱི་ཡན་ལག་ཐུགས་ཀྱི་དགོངས་པ་གསང་བདག་ཡོངས་ལ་ཁྱབ། མཁའ་འགྲོ་གཙོ་བོ་རྗེ་ལ་གསོལ་བ་འདེབས། ཀུན་བཟང་ལུང་བསྟན་གསུང་བཟང་གཏེར་སྟོན་པ། ཐུགས་ཀྱི་དགོངས་པ་ལས་ཅན་བུ་ལ། བརྩེ་བའི་ཞལ་ཅན་བོད་ཁམས་ཡོངས་ལ་ཁྱབ། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་གྱི་དགོངས་པ། སྡུག་བསྔལ་འདི་ལས་རེ་དོགས་ཆེ། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། མཐུ་རྩལ་ནུས་ལྡན་བྱིན་རླབས་ཡེ་ཤེས་དབང་ཆེན་སྐུ། ཉམས་དང་རྟོགས་པའི་རྩལ་མཆོག་རྒྱལ་བ། བསྟན་འགྲོར་ཕན་པའི་མཐུ་རྩལ་ཅན། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག། འཕགས་མ་སྒྲོལ་མ་འགྲུབ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ་འཛིན། ཐུགས་མཆོག་སངས་རྒྱས་པདྨ་ཞབས་པད་མཆོག། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ། ཐུགས་མཆོག་སངས་རྒྱས་པདྨ་ཞབས་པད་མཆོག། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པ། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ་ཅན། ཐུགས་མཆོག་སངས་རྒྱས་པདྨ་ཞབས་པད་མཆོག། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ་ཅན། ཐུགས་མཆོག་སངས་རྒྱས་པདྨ་ཞབས་པད་མཆོག། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ་ཅན། ཐུགས་མཆོག་སངས་རྒྱས་པདྨ་ཞབས་པད་མཆོག། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ་ཅན། ཐུགས་མཆོག་སངས་རྒྱས་པདྨ་ཞབས་པད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ་ཅན། ཐུགས་མཆོག་སངས་རྒྱས་པདྨ་ཞབས་པད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་དབུས་རིག་པ་ཅན། ཐུགས་མཆོག་སངས་རྒྱས་པདྨ་ཞབས་པད། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། འགྲུབ་པར་གྱུར་ཅིག། ཐུབ་བསྟན་སྤྱི་དང་བྱེ་བྲག་སྔ་འགྱུར་ཆོས། ཡང་སྒོས་གདུང་བྱང་ས་གཏེར་རི་ལུང་དེ། དྲིལ་བསྒྲགས་ཆུ་སྐྱེས་སྐྱོང་བའི་བཀའ་དྲིན། པདྨའི་ཉིན་བྱེད་པདྨ་ཞབས་པད་འདུད། གང་གི་ས་སོགས་གཟི་དང་སྟོབས་ཀྱིས་བྱིན། རང་ཅག་བསོད་ནམས་དཔལ་གྱིས་མ་ཐེག། མཛད་འཕྲིན་དབྱིངས་སུ་བསྡུ་བའི་ངང་ཚུལ་ཉིད། སུས་ཀྱང་བཟོད་ཐབས་བྲལ་བའི་གདུང་དང་ལྡན། བདག་ནི་བདེན་པའི་ང་ཡི་ཞབས་ཕྱོགས་གདུང་གི་ཟླ་ཤེལ་སྤྲིན་ཆེན་གྱིས། ལྷུན་པོ་མགོན་པོའི་ཉམས་པ་བདག་སོགས་ཀྱང་། ནམ་ཡང་ཉེ་འབྲེལ་སྙིང་རྗེ་ཆེན་པོར་བྱོན། དོན་དམ་ཆོས་སྐུ་ཆེན་པོར་རང་བཞིན་གནས། གཤེགས་བཞུགས་ཚད་ནི་མི་གཏོང་། དཀོན་མཆོག་སྣང་བྱེད་འགྲོ་ལ་ཧེ་ངོ་དེ་ལ་ཡང་གསུང་སྐུ་ཟླ་གཞོན་འཚར་བར་སྨོན། གང་གིས་འགྲོ་ལ་བརྩེ་བའི་ཐུགས་བསྐྱེད་དང་། བསླུ་མེད་རྩ་གསུམ་བླ་མའི་བྱིན་མཐུ། འུ་ཅག་བུར་སྙིང་ནས་སྨོན་པའི། མཆོག་གི་བླ་མའི་ཡང་སྤྲུལ་མྱུར་བྱོན་གསོལ། ཡོམ་སོ་དེ་རབ་འབྱམས་ས་གསུམ་རྒྱ་མཚོའི་བྱིན་རླབས་ཀྱིས། པདྨའི་རྒྱལ་ཚབ་འཇིགས་བྲལ་གླིང་པ། རྣམ་གྲོལ་བསྟན་འཛིན་ཡེ་ཤེས་རྡོ་རྗེ། ས་གསུམ་རྟག་བརྟན་ཕྲིན་ལས་མཐར་ཕྱིན་ཤོག། བདེ་སྟོང་འགྱུར་མེད་ཀུན་བཟང་ཆོས་དབྱིངས་མཁའ། ཚད་མེད་མཚན་བརྩེ་ཡེ་ཤེས་སྤྲིན་ཀུན། དགེ་ལེགས་ཐུགས་རྗེའི་གྲུ་ཆར་འབེབས་མཁས་པའི། ཁྱབ་བདག་བླ་མ་མཆོག་ལ་གསོལ་བ་འདེབས། སངས་རྒྱས་གཉིས་པ་པདྨ་བཀའ་དྲིན། ཐུགས་ཀྱི་གསང་མཆོག་ཡོངས་ལ་མངའ་དབང་ཕྱུག། འཕགས་མ་སྒྲོལ་མ་དབྱངས་ཅན་མཚོ་རྒྱལ་གང་། མཁའ་འགྲོ་ཆོས་སྐྱོང་རིག་འཛིན་དབང་མོ་གང་། བདག་སོགས་རྟག་ཆད་གདུལ་བྱ་ཆོས་སྐུ། རེ་ཞིག་ཞི་བར་གཤེགས་པའི་ཚུལ་བསྟན་ཀྱང་། ཉིད་ལས་སྐྱབས་གཞན་མེད་པའི་བློ་ཚོགས་རྣམས། ཐར་ལམ་འདྲེན་ནས་ཆོ་འཕྲུལ་མྱུར་འབྱུང་། དེ་ལྟར་བསླུ་མེད་མཆོག་གསུམ་ཐུགས་རྗེ་དང་། ཆོས་ཅན་ཆོས་ཉིད་རྟེན་འབྲེལ་བརྟེན་པའི། ལྷག་བསམ་དག་པའི་ཇི་ལྟར་གསོལ་བཏབ་བཞིན། ཡོངས་སུ་འགྲུབ་པའི་བཀྲ་ཤིས་ཀུན་ཁྱབ་ཤོག། ན་མོ་གུ་རུ། ཆེད་དུ་ལས་དབང་དམན་པ་མཐུ་ཆེན་པོས། དཔལ་ལྡན་བླ་མའི་དམ་པའི་ཞིང། མགོན་མེད་ལྔ་བརྒྱ་འགྲོ་རྣམས་སུ་ལ་རེ། ཐུགས་རྗེས་ཡལ་བར་མ་དོར་གཏན་བདེའི་མགོན། ཚད་མེད་མཚན་བརྩེ་ཡངས་པའི་ལྷ་ལམ་ནས། གཞན་ཕན་ཟླ་བ་གཞོན་ནུ་མྱུར་བྱོན། དེ་ཡང་དམ་པའི་རྣམ་ཐར་ལ་བརྟེན་ནས། བསྟན་འགྲོ་མི་ནུབ་རྟག་ཁྱབ་ཤོག། མཚོ་རྒྱལ་མི་དབང་གདུང་རབས་ཕྲེང་བ་ལས། ལེགས་བལྟམས་བདུད་འཇོམས་གླིང་པའི་རིགས་ཀྱི་སྲས། འདྲེན་མཆོག་གཞན་ཕན་ཟླ་བ་རིན་པོ་ཆེ། གདུལ་བྱའི་ཞིང་དུ་གཟིགས་པའི་གདུང་། རྣམ་དག་སློབ་འབངས་ཡོངས་ལ་གཟིགས། སྤྲུལ་པའི་ཟློས་གར་ཆུ་གཏེར་རོལ་དགའ་ཞིང་། མགོན་མེད་མྱུར་དུ་འཆར་བའི་གསོལ་འདེབས། དབྱིངས་ནས་བརྩེར་དགོངས་ཐུགས་རྗེས་མཛད་མཛད་འཇོམས་སོ། དེ་རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས་ཀྱིས། བདུད་ཀྱི་དཔུང་ལས་རྣམ་པར་རྒྱལ་བ། དྲི་བྲལ་ཟླ་བ་ལྟ་བུའི་གསང་བ་གསུམ། འཆི་མེད་མགོན་པོ་ཆེན་པོར་བདག་མཁའ་མཉམ་བསྟན་འགྲོའི་ཕན་བདེའི་དཔལ་དུ་ཤོག། སངས་རྒྱས་སྐུ་དངོས་འཆི་མེད་ཐོད་ཕྲེང་རྩལ། རིག་འཛིན་བདུད་འདུལ་རྡོ་རྗེའི་བྱིན་རླབས་ཀྱིས། དཔལ་ལྡན་ལྷ་མིའི་ཡང་སྤྲུལ་སྐུ་རྣམ་རྒྱལ་ཟླ་བ་སྐུ་ཚེ་བརྟན། མཉམ། མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པར་ཤོག། སོ་དེ་རྣམ་པར་རྒྱལ་བ་ཚེ་ལྷ་རབ་འབྱམས་དང་། བདག་ཆེན་རྣམ་རྒྱལ་འདི་མི་ཅན། སངས་རྒྱས་རྡོ་རྗེའི་ཚོགས་ཀྱིས་སྤྲུལ་པའི། ཞབས་པད་ཡུན་བརྟན་མཛད་འཕྲིན་མཐར་ཕྱིན་ཤོག། སོ་དེ་གདོད་ནས་ཞི་ཞིང་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་འཛིན་ཡེ་ཤེས་རོལ་པ། གྲུབ་པའི་དབང་ཕྱུག་པདྨ་ནོར་བུའི་མཚན། ཡང་སྲིད་སྤྲུལ་པའི་སྐུ་ཚོགས་ཞབས་བརྟན་ཤོག། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར། མདོ་སྔགས་བཤད་སྒྲུབ་རྒྱ་མཚོ་འཁོར་ལོས་སྒྱུར། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན་གསོལ། འཕོ་མེད་རྟག་ཆེན་འཆི་མེད་ཚེ་མཐའ་ཡས། མི་ཤིགས་གསུམ་བཞི་བྲལ་བ་ཡེ་སངས། ཀུན་བཟང་ཆོས་སྐུ་ངོ་བོ་ཆོས་ཀྱི་མཆོག། བདག་གི་མུ་གེ། རྩ་གསུམ་བསྟན་དང་དཀོན་མཆོག་བསྟན་པའི་མཐུས། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ་པ་ཡི། བཀྲ་ཤིས་དཔལ་གྱི་ས་སུ་སྣང་བར་ཤོག། ཐེག་མཆོག་འོད་གསལ་རྡོ་རྗེ་རྩེ་མོ་ལམ། ཀུན་མཁྱེན་ཡབ་སྲས་རིང་ལུགས་སྨིན་གྲོལ། སྐལ་ལྡན་རྗེས་འཇུག་སྙིགས་དུས་བསྟན་འགྲོའི་མགོན། ཐུབ་བསྟན་ཕྲིན་ལས་དཔལ་འབར་གསོལ་བ། མགོན་ཁྱེད་ཞི་བའི་དབྱིངས་སུ་མི་གནས་པར། སླར་ཡང་བསྟན་དང་འགྲོ་བའི་དཔལ་མགོན་དུ། ཡང་སྤྲུལ་བདག་སོགས་གཞོན་ནུ་ཆུ་ཟླའི། སྙིང་གྲོགས་མཚན་མོ་མགོན་དུ་མྱུར་བྱོན་ཤོག། སོ་དེ་འཇམ་མགོན་ཆོས་ཀྱི་ཉིན་བྱེད་ཐུགས་རྗེའི་མཐུས། བསླུ་མེད་རྡོ་རྗེ་ཐེག་ཆེན་རྒྱལ། སྲིད་འཛིན་བཤད་སྒྲུབ་ལས་འཛིན་མཛད་བཟང་པ། དགེ་བའི་གཟིགས་པས་མི་ཕྱུགས་ཁྲོད་ཚེ། ཞབས་པད་རྟག་བརྟན་སྔ་འགྱུར་དགུ་ཚོགས་ཀྱང་། རྫོགས་ལྡན་ཞི་བ་འཛམ་གླིང་རྒྱན་དུ། དཀོན་མཆོག་རྩ་གསུམ་དམ་ཅན་མ་མོ། ལེགས་ལྡན་སོགས་ཀྱིས་རྟག་པར་རྟག་སྲུངས་ཤིག། སོ་དེ་ཐུབ་བསྟན་ཡོངས་རྫོགས་མངའ་བདག་ཆེན་ཆེ་ག། ཟབ་རྒྱས་ལུང་རྟོགས་ཆོས་ཀྱི་རྒྱ་མཚོ། སྲིད་གསུམ་མགོན་པོའི་དབང་སྤྲུལ་མཆོག་སྤྲུལ། ཐུགས་རྗེ་སྐུ་ཚེ་ཕྲིན་ལས་མཐར་ཕྱིན་ཤོག། སོ་དེ་གཞོམ་བྲལ་ནམ་མཁའི་རང་བཞིན་ཆོས་ཀྱི་སྐུ། པདྨའི་ཟེར་དང་ཡེ་ཤེས་ཉི་མའི། རང་བྱུང་པདྨའི་སྦུབས་སུ་འཕྲོ་བ་ལས། རང་བྱུང་པདྨ་རྒྱལ་པོ་ཁྱོད་ལ་གསོལ། བསྟན་འཛིན་སྐྱེས་བུ་གང་ན་སུ་བཞུགས། དེ་དག་སྤྱི་དང་ཁྱད་པར་ཨོ་རྒྱན་རྗེ། འཇུ་བྱེད་ཐུགས་ཀྱི་སྲས་སུ་དབང་དུ། དགའ་རབ་རྡོ་རྗེ་སྐུ་ཚེ་ཡུན་བརྟན་ཅིང་། དགའ་ལྡན་ལྷ་ཡི་བུ་ཁྱོད་བསམ། མི་ཡི་རྒྱུ་ཚོགས་མི་ལས་རབ་བརྟན་ཅིང་། ལྷན་ཅིག་ཀུན་བཟང་རྡོ་རྗེ་སེམས། ཨ་ཏིའི་བསྟན་པ་དར་ཞིང་རྒྱས་གྱུར་ཅིག། ཨོཾ་སྭ་སྟི། རིག་སྟོང་འཇམ་དཔལ་གཞོན་ནུ་རང་མདངས་ཅན། ཁྱབ་བདག་དཔལ། རིན་ཆེན་འཇམ་དཔལ་བཤེས་གཉེན་མཐུ་ཆེན་གྱི། སྲས་མཆོག་འཇམ་དཔལ་རྡོ་རྗེ་ཞབས་བརྟན་གསོལ། ཨོཾ་སྭ་སྟི། ཚེ་ལྷ་རིག་འཛིན་རྒྱ་མཚོ་ངོ་བོ་ཉིད། འཆི་མེད་ཆོས་ཀྱི་རྡོ་རྗེ་ཅན། གདུང་བྱེད་རྒྱ་ནག་དཀར་གྱི་ཞབས་བརྟན། རླབས་ཆེན་བསྟན་འགྲོའི་མཛད་པ་མཐར་ཕྱིན་ཤོག། ཆོས་སྐུ་གདོད་མའི་སངས་རྒྱས་གཞི་ལ་རྫོགས། ལྷུན་གྲུབ་ལོངས་སྐུ་རྩལ་ལས་པདྨ་ཤར། གང་འདུལ་སྤྲུལ་པའི་རོལ་གར་རིག་པ་ཅན། འདི་ཕྱི་འབྲལ་མེད་མཛད་སུ་བྱིན་གྱིས་རློབས། ཆོས་སྐུ་གདོད་མའི་སངས་རྒྱས་གཞི་ལ་རྫོགས། ལྷུན་གྲུབ་ལོངས་སྐུ་རྩལ་ལས་པདྨ། གང་འདུལ་སྤྲུལ་པའི་རོལ་གར་རིག་པ་ཅན། འདི་ཕྱི་འབྲལ་མེད་མཛད་སུ་བྱིན་གྱིས་རློབས། ཆོས་སྐུ་གདོད་མའི་སངས་རྒྱས་གཞི་ལ་རྫོགས། ལྷུན་གྲུབ་ལོངས་སྐུ་རྩལ་ལས་པདྨ། གང་འདུལ་སྤྲུལ་པའི་རོལ་གར་རིག་པ་ཅན། འདི་ཕྱི་འབྲལ་མེད་མཛད་སུ་བྱིན་གྱིས་རློབས། ལྔ་བརྒྱ་བཅུ་གཅིག་པཎ་ཆེན་བི་མ་ལ། སླར་ཡང་སྲིད་པ་གསུམ་པའི་ཚུལ་དུ། སྙིགས་དུས་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། 511་པཎ་ཆེན་བི་མ་ལ། སླར་ཡང་སྲིད་པ་གསུམ་པའི་ཚུལ་དུ། སྙིང་པོ་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། 511་པཎ་ཆེན་བི་མ། སླར་ཡང་སྲིད་པ་གསུམ་པའི་ཚུལ་དུ་ནི། སྙིང་པོ་བསྟན་ལ་སྤེལ་བ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། ཟབ་གསང་རིག་འཛིན་མཛོད་ཀྱི་ཀ་པཱ་ལ། ངེས་དོན་བསྟན་པའི་སྒྲོན་མེ་མཆོག་གྱུར་པ། གང་སངས་རྒྱས་རྡོ་རྗེའི་ཞབས་ལ་གསོལ་བ་འདེབས། ཟབ་གསང་རིག་འཛིན་མཛོད་ཀྱི་ཀ་པཱ་ལ། ངེས་དོན་བསྟན་པའི་སྒྲོན་མེ་མཆོག་གྱུར་པ། བག་ཡངས་རང་གྲོལ་སྒྱུ་མའི་རྣལ་འབྱོར། སངས་རྒྱས་རྡོ་རྗེའི་ཞབས་ལ་གསོལ་བ་འདེབས། ཟབ་གསང་རིག་འཛིན་མཛོད་ཀྱི་ཀ་པཱ་ལ། ངེས་དོན་བསྟན་པའི་སྒྲོན་མེ་མཆོག་གྱུར། བག་ཡངས་རང་གྲོལ་སྒྱུ་མའི་རྣལ། སངས་རྒྱས་རྡོ་རྗེའི་ཞབས་ལ་གསོལ་བ་འདེབས། ན་མོ་གུ་རུ། ནམ་ཡང་སྐྱེ་འགག་མེད་པ་ཆོས་ཀྱི་སྐུ། གཞི་མེད་རྩ་བྲལ་བདེ་སྟོང་རྡོ་རྗེ་སེམས། ཕྲིན་ལས་ནོར་བུའི་ཞབས་ལ་གསོལ་བ་འདེབས། ན་མོ་གུ་རུ། ནམ་ཡང་སྐྱེ་འགག་མེད་པ་ཆོས་ཀྱི་སྐུ། ཆོས་ཀྱི་བླ་མ་བླ་མ་ཀུན་གྱི་གཞི། གཞི་མེད་རྩ་བྲལ་བདེ་སྟོང་རྡོ་རྗེ་སེམས། ཕྲིན་ལས་ནོར་བུའི་ཞབས་ལ་གསོལ་བ། ན་མོ་གུ་རུ། ནམ་ཡང་སྐྱེ་འགག་མེད་པ་ཆོས་ཀྱི་སྐུ། ཆོས་སྐུའི་བླ་མ་བླ་མ་ཀུན་གྱི་གཞི། གཞི་མེད། ཕྲིན་ལས་ནོར་བུའི་ཞབས་ལ་གསོལ་བ་འདེབས། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། ཇོ་ཇོ་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། འདོད་ཆགས་མ་ལུས་ཚོགས་བསགས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ཟབ་གསང་རྣལ་འབྱོར་སྤྱོད་པའི་ཉམས་ལེན། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་དང་། ས་དང་ལམ་གྱི་ཡོན་ཏན་རབ། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། ཧེ་རུ་ཀ་དཔལ་གྲོང་ཁྱེར་དུ། ཚོགས་ཀྱི་འཁོར་ལོ་བསྐོར་བ་ཡིས། བདག་གཞན་འགྲོ་བ་མ་ལུས་པ། དཀྱིལ་འཁོར་གཅིག་ཏུ་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ་ཧཱུྃ་ཧྲཱིཿ་བླ་མེད་གཏོར་མ་འདོད་ཡོན་གྱི་ཕུང་པོ་ཟད་མི་ཤེས་པས་ནམ་མཁའ་གང་བར་གྱུར། ཨེ་ར་ལི་ཧྲཱིཿ་ཛཿ། ཧཱུྃ། མཁའ་འགྲོའི་གིང་དང་དབང་ཕྱུག་མ། མ་བདུད་སྲིང་ཞིང་འབར་མ་བརྒྱད། ཕོ་ཉ་ལ་སོགས་ལྷ་འདུས་ཚོགས། དཔལ་གྱི་ཕམ་ཕམ་རྗེས་སུ་ལ། བཅོལ་བའི་ཕྲིན་ལས་འགྲུབ་པར་མཛོད། ཨུ་སི་ཏ་བ་ལིང་ཏ་ཁ་ཡི། རབ་འབྱམས་ཁམས་སྟོང་པའི་ངང་ལས་ཀླུ་མེ་ཐོ་བརྒྱད་ལྡན། བནྡྷ་ནོ་དུ་ཤ་ལྔ་བདུད་རྩི་ལྔ། གོང་བཞིན་འོག་ཞུ་ཟག་མེད་བདུད་འདོད་ཡོན་རྒྱ་མཚོ་ཕྲན་བུ་འཕྲོ་བར་གྱུར། ཨོཾ་ཨཱཿཧཱུྃ་ཧཱུྃ་ཧྲཱིཿ་རབ་འབྱམས་སྐུ་གསུམ་རྒྱལ་བའི་ཞིང་ཁམས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་། གནོད་སྦྱིན་ནོར་ལྷ་གཏེར་བདག་གཞི་བདག་ཐམས་ཅད་ཐུགས་རྗེའི་དབང་གིས་འདིར་གཤེགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཌཱ་ཀི་ནི་སརྦ་དྷརྨ་པཱ་ལ་བ་སུ་དེ་ཝ་ནི་ཏི་མ་ཏེ་བྷུ་མ་ཏེ་ས་བ་རི་ཝ་ར་བན་དར་ས་མ་ཛ་ཛ་ཨོཾ་བཾ་ས་མ་ཡ་ཏི་ཏྲ་དོ་ཨ་ཏི་པོ་ཏ་ཏི་ས་ཨོ། དངོས་སུ་འབྱོར་དང་ཏིང་འཛིན་ལས་བྱུང་བའི། ཉེར་སྤྱོད་འདོད་ཡོན་མེ་རག་གཏོར་ཚོགས་སོགས། ནམ་མཁའ་རབ་འབྱམས་གང་བའི་མཆོད་པས་འབུལ་ལོ། བཞེས་ནས་མཆོག་ཐུན་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཌཱ་ཀི་ནི་ཤྲཱི་དྷརྨ་པཱ་ལ་བ་སུ་དེ་ཝ་ནི་ཏི་པ་ཏི་བྷུ་མི་ས་པ་རི་ཝ་ར་ཨརྒྷཾ་པུདྡྷཾ་པུཥྤེ་དྷཱུപེ་ཨཱ་ལོ་ཀེ་གནྡྷེ་ནൈ་བེདྱ་ཤབྡ་ཏྲཱ་ཏི་ས་སྭཱ་ཧཱ། མ་བཛྲ་མི་རྟ་ཀ་ཡེ་མ་ར་ཏ་ཀ་ཡེ་ལྷ་རྣམས་ཀྱི་རྒྱ་དང་། གཏོར་མའི་བཅུད་དྲངས་ཏེ་གསོལ་བར་གྱུར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཌཱ་ཀི་ནི་སརྦ་དྷརྨ་པཱ་ལ་བ་སུ་དེ་ཝ་ནི་ཏི་པ་ཏི་བྷུ་མི་པ་ཏི་ས་པ་རི་ཝ་ར་ཡི་དམ་པ་ལིང་ཏ་ཀ་ཀ་ཀ་ཡེ་ཀ་ཡེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཌཱ་ཀི་ནི་སརྦ་དྷརྨ་པཱ་ལ་བ་སུ་བྷུ་མི་པ་ཏི་ས་པ་རི་ཝ་ར་ཡི་དམ་པ་ལིང་ཏ་ཀ་ཀ་ཀ་ཡེ་ཀ་ཡེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཌཱ་ཀི་ནི་སརྦ་དྷརྨ་པཱ་ལ་བ་སུ་དེ་ཝ་ནི་ཏི་པ་ཏི་བྷུ་མི་པ་ཏི་ས་པ་རི་ཝ་ར་ཡི་དམ་པ་ལིང་ཏ་ཀ་ཀ་ཀ་ཡེ་ཀ་ཡེ། ཨོཾ་ཧྲཱིཿ་བྱིན་རླབས་སྤྲིན་ཕུང་རིག་འཛིན་བླ་མ་དང་། དངོས་གྲུབ་ཆར་འབེབས་ཡི་དམ་ཞི་ཁྲོ། ཕྲིན་ལས་རྨད་བྱུང་དཔའ་བོ་མཁའ་འགྲོ་ལ། གུས་པས་བསྟོད་དོ་མཆོག་ཐུན་དངོས་གྲུབ་སྩོལ། ཨོཾ་བདེ་ཆེན་ཐབས་མཆོག་དཔའ་བོ་ལ། ཕྱག་བཞི་དཔའ་རྒོད་མདའ་ལྔ་དབང་ཕྱུག་ཆེ། ཞྭ་དམར་ཁྱབ་འཇུག་རྡོར་ལེགས་སྡུག་གུ། མགོན་པོ་ཕོ་རྒྱུད་མཆོག་ལ་ཕྱག་འཚལ་ལོ། ཤེས་རབ་དབྱིངས་ཀྱི་སྤྱན་རལ་གཅིག་མ། རང་བྱུང་རྒྱལ་མོ་དུར་ཁྲོད་མ་མོ་དང་། ཚེ་རིང་མཚན་ལྔ་གཡུ་སྒྲོན་ཏེ། སྣང་སྲིད་མ་མོ་མཆོག་ལ་ཕྱག་འཚལ་ལོ། གཉིས་མེད་ཡེ་ཤེས་མ་ནིང་སྟོབས་པོ་ཆེ། སྡེ་དཔོན་30་ཕུར་སྲུང་ལྕམ་དྲལ། གནོད་སྦྱིན་ནོར་ལྷ་གཏེར་བདག་གཞི་བདག་དཀར་ཕྱོགས་སྐྱོང་བ་ཀུན་ལ་ཕྱག་འཚལ་ལོ། སོ་སོ་ཐུགས་དང་མཐུན་པའི་གཏོར་མ་དང་། མཁོ་དགུའི་འདོད་ཡོན་རྒྱ་མཚོ་འདི། རྩ་བརྒྱུད་བླ་མ་བཀའ་བསྒོ་དམ་བཅའ་དང་། རྣལ་འབྱོར་བདག་ཅག་འཁོར་དང་བཅས་རྣམས་ལ། ཞི་བའི་ཚོགས་སྩོལ་དགྱེས་པའི་སེམས། དབང་གི་ཟིལ་གནོན་དྲག་པོ་དགྲ་བགེགས་འདུལ། བསྟན་འཛིན་ཞབས་པད་བཤད་སྒྲུབ་བརྟན། འདོད་དགུ་བདེ་སྐྱིད་འཕེལ་བའི་ཕྲིན་ལས་མཛོད། ཨོཾ་རྔམ་བརྗིད་དུར་ཁྲོད་རོལ་པའི་གཞལ་ཡས་དབུས། དགྲ་བགེགས་བསྒྲལ་བའི་དྲག་པོ་ཉེར་སྤྱོད་དང་། མཆོད་བྱེད་རྟེན་རྫས་སྐོང་རྫས་སྒྲུབ་པའི་རྫས། འདོད་དགུ་སྦྱར་བ་བཤད་མི་ཤེས་པ། ལེགས་ལྡན་ཕྱག་བཞི་དཔལ་མགོན་སྡེ་ལྔ་དང་། དབང་ཕྱུག་ཤ་མ་ཁྱབ་འཇུག་བདུད་མགོན་སོགས། ཕོ་རྒྱུད་མགོན་པོ་ཚོགས་ཀྱི་ཐུགས་དམ་བསྐང་། རྡོ་རྗེ་སྲིན་པོ་མཐུ་ཡི། ཨེ་ཀ་ཛ་ཏི་རང་བྱུང་དཔལ་འབར་མ། དུར་ཁྲོད་ལྷ་མོ་ཚེ་རིང་ཚེ་སྔགས་ཤོག། སྣང་སྲིད་མ་མོ་བཅས་པའི་ཐུགས་དམ། ཐུགས་རྗེ་ཆགས་པའི་ཤུགས་ཀྱིས་དགྲ་བགེགས་སྒྲོལ། དཔལ་མགོན་མ་ནིང་སྡེ་དཔོན་30་དང་། ཕུར་སྲུང་ལྕམ་དྲལ་རྣམས། དཀར་ཕྱོགས་སྐྱོང་བ་ཡོངས་ཀྱི་ཐུགས་དམ་བསྐང་། སངས་རྒྱས་བསྟན་སྲུང་བསྟན་དགྲ་ཆམ་ལ་ཕོབ། ནམ་ཕྱེད་ཛམ་ལྷ་ཡབ་ཡུམ་ཚོགས་ཀྱི་བདག། རྡོ་རྗེ་བདུད་འདུལ་གནོད་སྦྱིན་འབུམ་ཕྲག་དང་། རིག་འཛིན་གཏེར་གསང་རྒྱ་མཚོ་དུ། ཚེ་གཅིག་དཔལ་གྱི་འདོད་དགུ་འབྱོར་བ་སྤེལ། མདོར་ན་བརྒྱུད་གསུམ་རིན་ཆེན་བླ་མ། སྤྱན་སྔར་ཁས་བླངས་ཆོས་སྐྱོང་ནོར་ལྷའི་མཆོག། ཐུགས་དམ་དགྱེས་བསྐང་རྣལ་འབྱོར་བདག་ཅག་རེ་བའི་འབྲས་བུའི་དུས་འདི་མཆིས་པར་མཛོད། Go to page number 249. 249། ཧཱུྃ་ཇོ་ཀུན་ཏུ་བཟང་མོ་དབྱིངས་ཀྱི་ཡུམ། སྔགས་སྲུང་ཆེན་མོ་རལ་གཅིག་མ། སྣང་སྲིད་མ་མོ་འབུམ་སྡེ་ཆེ། འདིར་གཤེགས་ཐམས་ཅད་མཆོད། གསང་སྔགས་རྫོགས་པ་ཆེན་པོ་ཡི། བསྟན་པའི་གཉེར་ཁ་སྐྱོང་བ་ལ། ཐུགས་རྗེ་ཐུགས་དམ་མ་གཡེལ་བར། འགྲོ་འདུལ་ཕྲིན་ལས་སྒྲུབ་པར་མཛོད། ཧཱུྃ་འཇིགས་བྱེད་ས་ཏུ་རཱ་ཧུ་ལ། སྤྲུལ་པའི་ས་བརྒྱད་དུ། རྒྱུ་སྐར་ཉི་ཆ་དམག་ཕྱོགས་ཆེ། འདིར་བྱོན་ཤ་ཁྲག་གཏོར་མ་རོལ། དམ་ཕྲིན་ལས་ས། བསྟན་དགྲ་དམ་ཉམས་མྱུར་དུ་སྒྲོལ། སྒྲུབ་མཆོད་རྣལ་འབྱོར་བུ་ཡིས་སྐྱོངས། དམ་ལས་མ་འདའ་ལས་མཛོད་ཅིག། ཧཱུྃ་སྐྱེས་བུ་ཆེན་པོ་རྡོ་རྗེ་ལས། སྐྱེ་དགུ་སྐོང་ཚེ་བསྟན་མི་ཚོགས། ཕྲུ་གུ་བྱེ་བ་འབུམ། འདིར་བྱོན་ཐུགས་རྗེ་མཆོད་གཏོར་བཞེས། ས་ཆེན་བསྟན་དང་བསྟན་འཛིན་གྱི། མངའ་བདག་འཕེལ་ལ་ཐུགས་མ་ཆུང་། རྟག་ཏུ་དོན་འགྲུབ་མ་ཡི། ལས་ཀྱི་ཕྲིན་ལས་མྱུར་དུ་བྱོན། སྲིད་རྩེ་སྣང་སྲིད་དབང་བྱེད་ལྷ་ཆེན་དབང་ཕྱུག་ཆེ། མཐུ་རྩལ་ཐོགས་མེད་གནོད་སྦྱིན་ཤན་པ་མ། བསྟན་དགྲ་སྲོག་ལེན་བཙན་སྐུ་འབར་བ་སྟེ། མཆེད་གསུམ་རང་རང་སྤྲུལ་སྐུ་ཕོ་ཉ། དམ་ཅན་གནས་འདིའི་བོད་པའི་སྤྱན་འདྲེན་ཟེར། མི་བྲལ་བསྟན་གྱི་སྲུང་མར་མངའ་གསོལ་ལོ། ཕྱི་ནང་གསང་མཆོད་དགྲ་བགེགས་ཤ་ཁྲག་སོགས། ཐུགས་རྗེ་འདོད་ཡོན་མི་ཚོགས་ལོངས་སྤྱོད། གསོལ་ལོ་མཆོད་དོ་ཐུགས་དམ་གཉན་པོ་བསྐང་། དཔག་མེད་བསྐལ་འཁྲུགས་ཅི་ཡིས་གསོ་བར་བྱེད། རྟེན་ཅིང་སྒྲུབ་པའི་རྣལ་འབྱོར་དང་། རྟག་ཏུ་གསུང་ཚུལ་དོན་འགྲུབ་མ་གཡེལ་བར། ནད་གདོན་ལ་སོགས་བསྐལ་ཆེན་ཐམས་ཅད་སོལ། ཆོས་བཞིན་ཕྲིན་ལས་མངའ་བདག་ཀུན་ཏུ་འབོད། མི་དང་མི་མིན་སྣང་གསུམ་དབང་། ལོག་པར་འཁུ་བའི་བསྟན་དགྲ་ཆམ་ལ་ཕབ། བླ་མའི་སྐུ་དགྲ་རྣལ་འབྱོར་དགོངས་དགྲ་སྒྲོལ། སྲུང་མ་གཉན་པོ་མཐུ་རྩལ། སྔགས་འཆང་ཆེ་བའི་ཡོན་ཏན་བདུད་འདུལ་གྱི། བཀའ་དང་དམ་ལས་མ་འདས་ས་མ་ཡ། ཡང་འདོད་པ་དང་ནི་དམ་ཚིག་འཛིན། གནོད་སྦྱིན་ཤན་པ་ཡབ་ཡུམ་འཁོར། མ་ཐོགས་མྱུར་དུ་གཤེགས་སུ་གསོལ། དམ་ཅན་ཆེན་པོ་གདན་ལ་བཞུགས། བདག་གི་སྲུང་མ་མངའ་གསོལ་ལོ། ཕྱི་ནང་གསང་བའི་མཆོད་པ། ཐུགས་དམ་བསྐང་བའི་ཉམས་ཆག་བཤགས། གདུག་དབྱངས་རོལ་མོ་སྒྲ་ཡིས་བསྟོད། ཕྲིན་ལས་རབ་འབྱམས་ཡོངས་གྲུབ། མ་གཡེལ་མ་འགྱངས་ས་མ་ཡ། ང་ནི་དབང་དྲག་ཧེ་རུ་ཀ། འཁོར་འདས་ཀུན་གྱི་རྫས་སུ་ཡིན། ང་ཡི་དབང་དུ་མ་གྱུར་པའི། སྣང་སྲིད་དྲེགས་པ། ཧོ། དབང་ཆེན་ཐུགས་ཀྱི་སྤྲུལ་པ་ཚོ། དྲག་ཏུ་དྲག་སོགས་དབང་པོ་ཆེ། འཇིགས་ཆེན་མི་བཟད་འཁོར་ཆོས་ཆེ། བསྟན་པ་སྲུང་ཕྱིར་ད། ཧོ། དུར་ཁྲོད་རོལ་པའི་ཕོ་བྲང་འདི། བཞུགས་པའི་གནས་སུ་ཅི་རེ་བྱ། འབར་བའི་ཕོ་ཉ་ཐུགས་རྩལ་ཆེ། ཉེ་བའི་གྲོགས་སུ་བབ། ཧོ། སྔོ་བསངས་མཆོད་པའི་སྤང་རི་དུ། ཡིད་སྤྲུལ་ལོངས་སྤྱོད་ལུང་རི་དུ། སྐྱེ་དགུ་ཐམས་ཅད་མ་ཚང་། ཨ་ལ་ལ་འོ་གཤེགས་སུ་གསོལ། ཧོ། ཉམས་པའི་སྲོག་ཆགས་བཅས་པ་ཡི། སྙིང་ཁྲག་རྦ་ཀློང་འཁྲུགས་པ་འདི། དཔའ་བོའི་སྐྱེམས་སུ་བདག་འབུལ་གྱི། རྗེ་བཙུན་རྔམ་པའི་ཆེ་ཆེ། ཧོ། བསྟན་དགྲ་ཚོགས་ཀྱི་ཇག་པ་དེ། གྲུབ་མཆོག་བུ་བཞིན་སྐྱོང་བའི་ལྷ། ཐུགས་རྗེ་ཆེན་པོའི་གཙོ་བོ་ལ། མངོན་པར་བསྟོད་དོ་ལེ། ཧོ། གསང་ཆེན་བསྟན་དང་བསྟན་འཛིན་ལ། ལོག་པར་རྒོལ་བའི་བདུད་སྡེ་ཚོགས། མ་ལུས་ཆོས་ཀྱི་སེང་གེ་ལྟོ། བཏེགས་པ་ཡིན་ནོ་ཤེས་ར། ཧོ། གདུག་པའི་སེམས་ཅན་ཐམས་ཅད་རིགས། གཟུགས་ཅན་ཐམས་ཅད་སྲོག་ལ་སོགས། གཟུགས་མེད་ཐམས་ཅད་བརླག་ལ་ཤོག། མི་མཚམས་མེད་པ་བགྱིད་ལ། ཧོ། ཕྲིན་ལས་འདི་ལ་ཁྱོད་ཡིད་ན། སྔོན་གྱི་ཐ་ཚིག་གང་དུ་ཉན། བསྟན་པ་འཛིན་ལ་ཐུགས་དང་། བདེ་བའི་མྱུར་དུ་བཅར་ཤོག་ཅིག། ཧོ། མདོར་ན་རིག་འཛིན་བདག་ཅག་གི། ཡིད་ལ་བསྣམས་པའི་དོན་ཐམས་ཅད། དུས་འདིར་ཉིད་ལ་འགྲུབ་ནས། ཕྱོགས་ལས་རྣམ་པར་རྒྱལ་བར་མཛོད། ཨོ། དུར་ཁྲོད་ལྷ་མོ་གྱད་མོ་ཆེ། སྐུ་ནི་མི་གཟུགས་གུ་རུ་གཟུགས། ཚིགས་སུ་བྲེ་མོ་ཁམས་ན་ཚེ། དོན་དང་ཞལ་དྲག་སྤྱན་དྲག། རལ་བ་སྲིད་པའི་ས་གཞི་ཁེངས། ཕྱག་བཞི་ཞི་ཆེན་རྒྱལ་ཆེན་ཕྱག། གཡོན་པའི་ནང་བུ་དོན་སྙིང་ཟ། ནས་ནས་དྲག་ཏུ་བསྐུལ་བའི། བཙན་ཚེ་སྲིན་པོ་ཕོ་ཉ་བརྒྱད། ནོར་ལ་རྔམ་ཞིང་དཀོར་ལ་དད། ལས་ལ་མྱུར་བའི་མ་མོ་ཁྱོད། དུར་ཁྲོད་རྒྱུ་བ་མི་སྲུན་གཟུགས། སྲིད་པའི་མ་མོ་ཁྱོད། གླིང་བཞི་སྐོར་གྱི་དམིགས་པ་འཇོམས། དམ་ཉམས་དགྲ་ཡི་སྲོག་གཅོད་མ། དཀོར་ནོར་ཁབ་དང་སྐུད་པ་ཙམ། མ་ཤ་དྲག་པོ་ཡི། རྣལ་འབྱོར་བདག་ཅག་དཔོན་སློབ་རྣམས། ག་ཞུ་གནས་དང་དགོན་ཡི་རིགས། བཅོལ་ལོ་གཏད་དོ་ཁྱོད་ཀྱིས་སྲུངས། སྔ་དགྲ་འཚེ་བའི་རྩ་བ་ཆོད། ཕྱི་དགྲ་སེམས་དཔའ་དྲུངས་ནས་ཕྱུང་། ད་ལྟ་དྲག་པོ་འདུལ། རྡོ་རྗེ་མཐུ་ཡིས་བཞག་ན་དེ། བསྟན་པ་བཤིག་པའི་སྐེ་ལ་ཐོགས། དགྲ་རྒྱལ་ཕ་ཁུ་ཡིན་ཀྱང་འགྲོ། དམ་ཉམས་སློབ་མ་ཡིན་ཀྱང་སོགས། དུར་ཁྲོད་ཞིང་སྐྱོང་བདག་གི། སྣང་སྲིད་དབང་དུ་འདུ་བྱེད་ལ། བདག་ཅག་ཆོས་ཀྱི་སྤྲུལ་པ་པོ། ཆོས་ཀྱི་ཐུགས་ཆེན་རྟག་ཏུ་སྦྱོར། མི་མཐུན་འདུ་བྱེད་ཟང་ཟིང་རྣམས། སྐད་ཅིག་མ་དང་དུ། དཀོར་བདག་ཆེན་པོ་ཁྱོད་ཉིད་ཀྱིས། སྤྱོད་པའི་ཕྲིན་ལས་གྲུབ་པའི་མཐུས། དགྲ་བོ་ཡུལ་ཁམས་སྟོང་དུ་ཆོད། ཀུན་གྱི་ཐོབ་པའི་འོད་དུ་འབུལ། ཏིང་ངེ་འཛིན་པའི་ཞབས། དགྲ་བོ་ཡུལ་ཁམས་སྟོང་གསུམ་ཆོད། རྒྱལ་བའི་བསྟན་པ་སྲུང་། རྣལ་འབྱོར་ཆེ་བ་མཐུན་པར་མཛོད། མ་མཛོད་མཛའ་བཤེས་ཆོས་སྐུ་དབྱིངས་དང་ཡེ་ཤེས་ཀྱི། མ་མོ་མཁའ་འགྲོ་ཐམས་ཅད་ལ། གསོལ་ལོ་མཆོད་དོ་ཐུགས་དམ་བསྐང་། ལོངས་སྐུ་དབྱིངས་དང་དབྱིངས་ཕྱུག་གི། མ་མོ་མཁའ་འགྲོ་ཐམས་གསོལ་ལོ་མཆོད་དོ་ཐུགས་དམ་བསྐང་། སྤྲུལ་སྐུ་དབྱིངས་དང་དབྱིངས་ཕྱུག་གི། མ་མོ་མཁའ་འགྲོ་ཐམས་ཅད་ལ། གསོལ་ལོ་མཆོད་དོ་ཐུགས་དམ། ལེགས་ཉེས་གཉིས་ཀྱི་རྟེན་ཅན་གྱི། དམ་ཚིག་གཉན་པོ་མཛད་སྤྱོད་པའི། མ་མོ་མཁའ་འགྲོ་ཐམས་ཅད་ལ། གསོལ་ལོ་མཆོད་དོ་ཐུགས་དམ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། སྲིད་པའི་མ་མོ་མ་འཁྲུགས་ཅིག། ཐུགས་དང་འགལ་འཁྲུགས་ཉེས་བྱས་བཤགས། མི་གནས་ཚུལ་གནས་སྩོལ། དགྲ་བགེགས་ཐར་པའི་ཚུལ་དུ་ལོངས། མ་མ་བཛྲ་ས་མ་ཡ། ཅེས་ཤར་ཕྱོགས་བུ་ཆོས་ལྗོན་པའི་ལྗོངས། རིག་འཛིན་དགའ་བའི་སྐྱེད་ཚལ་འདི། ཡུལ་དང་སྨན་བཙུན་མཐུ་མོ་ཆེ། རྡོ་རྗེ་ཀུན་བཟང་གཡུ་ཡི་སྒྲོན། ཚེ་འཁོར་བཀའ་ཉན་རྒྱལ་བའི་ཆོས་སྤྱོད་ཞེས། གནས་དོན་དཔོན་བདེ་སྐྱིད་བསྟན་པའི་སྦྱིན་བདག་ཅིག། དཀའ་ཆེན་སོགས་ལ་ཐུགས་རྗེ་མྱུར་དུ་འགྲུབ་པར་མཛོད། ཨོཾ་ཨཱཿཧཱུྃ། སྦས་ཡུལ་ཆེན་པོ་པདྨ་བཀོད། འཁོར་ལོ་ལྔ་ལྡན་ཕྱི་ནང་གསང་། གནས་གསུམ་གཏེར་བདག་རྒྱ་མཚོ་རྣམས། འདིར་གཤེགས་མཆོད་གཏོར་གསེར་སྐྱེམས་གསན། ནད་གདོན་བར་ཆད་ཞི་བ། བསམ་པ་ལྷུན་གྲུབ་ཕྲིན་ལས་མཛོད། རང་ཉིད་དཔལ་ཆེན་པོ་ཐུགས་ཀྱི་ཧཱུྃ་གི་འོད་ཟེར་གྱིས་ཕུར་སྲུང་དམ་ཅན་16་འཁོར་བཅས་པའི་ཛ་ར་ས་མ་ཛ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་དྷརྨ་པཱ་ལ་ས་པ་རི་ཡི་དམ་པ་ལིང་ད་ཁ་ཡེ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་དྷརྨ་པཱ་ལ་ས་པ་རི་ཡི་དམ་པ་ལིང་ད་ཁ་ཡེ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་དྷརྨ་པཱ་ལ་ས་པ་རི་ཡི་དམ་པ་ལིང་ད་ཁ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་དྷརྨ་པཱ་ལ་ས་པ་རི་ཡི་དམ་པ་ལིང་ད་ཁ་ཡེ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་དྷརྨ་པཱ་ལ་ས་པ་རི་ཡི་དམ་པ་ལིང་ད་ཁ་ཡེ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་དྷརྨ་ལིང་ད་ཁ་ཡེ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་དྷརྨ་པཱ་ལ་ས་པ་རི་ཡོ་ར་ཡི་དམ་པ་ལིང་ད་ཁ་ཡེ། ཨརྒྷཾ་པུཥྤཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཱི་བེ་དྱ་ཤབྡ་ཏྲཱིཏྟ་སྭཱ་ཧཱ། ཧཱུྃ་ཁྲག་འཐུང་རྡོ་རྗེ་གཞོན་ནུ་ཡི། བཀའ་ཉན་དམ་ཚིག་འཛིན། ས་ནང་བདག་ཉིད་ས་བདག་མ། སྐྱེ་བོ་འགེང་ཞིང་བཀའ་སྡོད་བྱེད། དམ་ཅན་མཆོད་གཏོར་འདི་བཞེས་ལ། སྔོན་ཆད་ཐ་ཆད་མ་བསྙེལ་བ། སྔོན་ཆད་ཆུ་བི་ཆུ་བི་ལ། འགལ་རྐྱེན་སོལ་ལ་ཐུགས་རྗེས་འདུལ། བཅོལ་བའི་ཕྲིན་ལས་འགྲུབ་པར་མཛོད། གཞི་བདག་ཆེན་པོ་ཁྱེད་རྣམས་ཀྱི་མཆོད་སྦྱིན་གཏོར་མ་འདི་བཞེས་ལ། རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཕྱུག་དང་། དཔལ་དང་དྲག་ཤུལ་སྐལ་བ་བཟང་། ལོངས་སྤྱོད་བྱིན་གྱིས་ཀུན་སྩོལ་ཅིག། ཞི་དང་རྒྱས་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱིས་བདག་ལ་སྲུངས། དངོས་གྲུབ་ཀུན་གྱི་དོན་གྲུབ། དུས་མིན་འཆི་དང་རྐྱེན་རྣམས་དང་། གདོན་དང་བགེགས་རྣམས་མེད་པར་མཛོད། རྨི་ལམ་ངན་དང་མཚན་མའི་བྱ་བྱེད་ངན་པ་མེད་པར་མཛོད། འཇིག་རྟེན་བདེ་སྐྱིད་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཕྱུགས་འཕེལ་བ། དགེ་ལེགས་ཐམས་ཅད་འབྱུང་བའི། ཡིད་ལ་འདོད་པ་ཀུན་འགྲུབ་ཤོག། བདེ་ཆེན་ཐབས་མཆོག་མགོན་པོ་ཧེ་རུ་ཀ། ཤེས་རབ་དབྱིངས་ཀྱི་ཐིག་ལེ་རལ་གཅིག་མ། ཟུང་འཇུག་དབུ་མར་ཤར་བའི་མ་ནིང་། རྒྱུད་གསུམ་ཐེག་པའི་དཀོར་མཆོག་འདིར་གཤེགས་ཤིག། དགྲ་བགེགས་ཤ་རིགས་ཁྲག་མཚོ་གཏོར་མ། ཡེ་ཤེས་བདུད་རྩིའི་རང་བཞིན་འདོད་ཡོན་འདི། དགྱེས་དགུ་འཆར་བའི་རྨད་བྱུང་མཆོད་པའི། མངའ་མཛད་ལེགས་པའི་གཏང་རག་ཆེན་པོ་འབུལ། དལ་འབྱོར་ལས་ཀྱི་གསལ་བདེའི་སྙིང་པོ། སངས་རྒྱས་བསྟན་སྲུང་བསྟན་འཛིན་སྐུ་ཚེ་སྲིངས། དགེ་འདུན་འཇིག་རྟེན་ཁྱབ་པར་བདག་ཅག་དཔོན་སློབ་ཡོན་མཆོད་ལ། བྱང་ཆུབ་བར་དུ་གསུང་མཆོག་མི་གཡེལ་བར། འགལ་རྐྱེན་ཀུན་སོལ་མཐུ་ཆེན་ཆ་ཆེན་པོ། ཞི་རྒྱས་དབང་དང་མངོན་སྤྱོད་ལ་སོགས། གང་བཅོལ་ཕྲིན་ལས་མྱུར་དུ་འགྲུབ་པར་མཛོད། ཨོཾ་ཤྲཱི་བཛྲ་དྷརྨ་པཱ་ལ་ས་པ་རི་ཝཱ་ར་ཨརྒྷཾ་པུདྡྷཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནུད་ཤབྡ་ཏྲཱིཏྟ་ཙ་སྭཱ་ཧཱ། ཧེ་རུ་ཀ་དཔལ་སྤྱན་སྔ་རུ། དམ་ཅན་ཇི་སྲིད་མཐའ་དག་འདི། བསྟན་པ་སྲུང་ཕྱིར་བཙུན། དམ་ཅན་ཀུན་ལ་འདུན་པར་བགྱི། མ་རྙེད་ཡོངས་སུ་མ་ཚང་དང་། གང་ཡང་ནུས་པ་མ་མཆིས་པའི། འདི་ནི་རྒྱལ་བ་གང་རྣམས་དེ་ཀུན་མཆོད་ཅིང་གསོལ་འཚལ་རེ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་སཏྭ་ཏེ་ན་བ་ཏི་རི་ར་མེ་བ་སཏྭ་ཀ་ཡ་མེ་སུ་བ་ཀ་ཡ་མེ་བ་ཨ་ནུ་ར་ཏ་མེ་བ་སརྦ་སིདྡྷི་མི་ཏྲ་ཡ་ཙ་ཙ་སརྦ་ཀ་ར་སུ་ཙ་མེ་ཙི་དམ་སི་ར་ཡམ་ཀུ་རུ་ཨོཾ་ཨཱཿ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཙ་བཛྲ་པ་མ་ས་མ་ཡ་སཏྭ་ཨཱཿ། འདིར་ནི་དེང་བདག་ལན་གཅིག་ཏུ། འཁོར་བ་ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་ཏྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། དགེ་རྩ་དགེ་རྩ་སྭ་བྷཱ་ཝ་རྣམས། དགེ་བ་འདི་ཡིས་མྱུར་དུ་བདག། ཧེ་རུ་ཀ་དཔལ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། བྱིན་རླབས་ཆར་འབེབས་དངོས་གྲུབ་རྒྱ་མཚོ་སྟེ། ཕྲིན་ལས་ཐོགས་མེད་རྩ་གསུམ་ལྷ་ཚོགས། གཏན་བདེར་མི་མཐུན་གྱུར་པ་ཀུན་ཞི་ནས། རྟག་ཏུ་དཔལ་གནས་བཀྲ་ཤིས་བདེ་ལེགས་ཤོག། ཨོཾ་གུ་རུ་བཛྲ་སཏྭ་ས་པ་རི་ཝཱ་ར་ཨརྒྷཾ་པུདྡྷཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནུདྡྷེ་ཤབྡ་ཏྲཱིཏྟ་ཙ་སྭཱ་ཧཱ། གང་གི་དྲིན་གྱིས་དོན་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིག་འཛིན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། མ་རྙེད་ཡོངས་སུ་མ་ཚང་དང་། གང་ཡང་ནུས་པ་མ་མཆིས་པའི། འདིར་ནི་དགྱེས་པ་གང་ནོན་པ། དེ་ཀུན་མཆོད་ཅིང་གསོལ་འཚལ་རེ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་ཏྲཱིཏྟ་བ་ཏྲི་རི་མེ་སུ་ག་མེ་བ་ཅི་དམ་སུ་གུ་རུ་ཨཱཿ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་མུ་ཙ་བཛྲ་པ་མ་ས་མ་ཡ་སཏྭ་ཨཱཿ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་སཏྭ་ཏེ་ན་བ་ཏྲི་རི་ར་མེ་བ་སཏྭ་སུ་བ་ག་མེ་བ་ཨ་ནུ་ར་ཏ་མེ་བ་སརྦ་སིདྡྷི་མི་ཏྲ་ཡ་ཙ་ཙ་སརྦ་ཀ་ར་སུ་ཙ་མེ་ཅི་དམ་སི་ར་ཡམ་ཀུ་རུ་ཨཱཿ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་མུ་ཙ་བཛྲ་པ་མ་ས་མ་ཡ་སཏྭ་ཨཱཿ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ ཏི་རི་ཏྲ་མེ་བ་སུ་དོ་ཀ་མེ་བ་སུ་བ་ཀ་མེ་བ་ནུ་ཏ་མེ་བ་སུ་ར་སི་ནི་མེ་ར་ཡ་ཅ་ད་ཀ་ནུ་ས་ཇ་མུ་ཅ་དམ་ས་ར་ཡང་ཀུ་རོ་ང་འོ་བ་གང་སར་བ་ཏ་ཏ་ཀ་ཏ་བ་ཛ་མ་མི་མུ་ཛ་མ་ས་མ་ཡ་ས་ཏོ་ཨ། ཨོཾ་སྭ་སྟི། བདེ་ལེགས་སུ་གྱུར་ཅིག། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེའི་རྩལ། མ་འོངས་བདེ་གཤེགས་མེད་པ་མཐའ་ཡས་ཞབས། ད་ལྟ་པད་འབྱུང་གིས་འགྲོ་མགོན་ངས། འཇིགས་བྲལ་ཡེ་ཤེས་རྡོ་རྗེར་གུས་ཕྱག་འཚལ། ཞེས་སོར་བཅུ་སྙིང་གར་སྦྱར་ནས་མཆོད་པར་བརྗོད་པའི་མེ་ཏོག་སྔོན་དུ་འཐོར་ནས། རབ་འབྱམས་རྒྱལ་བ་རྒྱ་མཚོའི་སྤྱི་གཟུགས། ཨོ་རྒྱན་སངས་རྒྱས་གཉིས་པའི་རྒྱལ་ཚབ། ཁམས་གསུམ་འགྲོ་བ་ཡོངས་ཀྱི་དེད་དཔོན། བདག་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ། སྐྱབས་རྗེ་བདུད་འཇོམས་ཡང་སྲིད་མཚན་བརྗོད་པར་དཀའ་ན་ཡང་། བདེན་བརྗོད་སླད་དུ་མཚན་ནས་སྨོས་ན། སངས་རྒྱས་པདྨ་ཞེས་པ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བདུན་དང་། སྐྱབས་རྗེ་མཆོག་སྤྲུལ་གདུང་སྲས་རྣམ་རྒྱལ་ཟླ་བ་རིན་པོ་ཆེ་མཆོག་གིས་དབུས། འདུས་སྡེ་བླ་སྤྲུལ་མཁན་སློབ་དགེ་བའི་བཤེས་གཉེན་རབ་བྱུང་ངུར་སྨྲིག་འཛིན་པའི་སྡེ་དང་། སྔགས་འཆང་རྡོ་རྗེ་འཛིན་པའི་གོས་དཀར་ལྕང་ལོ་ཅན་གྱི་དགེ་འདུན་སྡེ་གཉིས་ཀྱི་འདུས་ཚོགས་ཡོངས་ཀྱིས་སྙན་དབང་ཟབ་མོའི་དྲུང་དུ་གསོལ་བ་འདེབས་དོན་ནི། དེ་ཡང་ཉེ་བའི་ཆར་བདག་ཅག་རྣམས་ཀྱི་འདྲེན་མཆོག་ཡིད་བཞིན་དབང་གི་རྒྱལ་པོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་ཡང་སྲིད་རྒྱལ་དབང་པདྨའི་རྒྱལ་ཚབ་སངས་རྒྱས་ཀུན་འདུས་ཀྱི་སྤྱི་གཟུགས་སྐྱབས་རྗེ་སངས་རྒྱས་པདྨ་བཞད་པ་དཔལ་བཟང་པོ་མཆོག་གང་ལ་གང་འདུལ་གྱི་རླབས་ཆེན་མཛད་པའི་རིས་མེད་ཀྱི་སྐལ་ལྡན་བདག་ལ་དམ་ཆོས་བདུད་རྩི་སྩོལ་བའི་དགའ་སྟོན་ཚེས་པའི་ཟླ་བ་ལྟར་ཇེ་རྒྱས་སུ་འཕེལ་ཞིང་འཚོ་ཞིང་གཞེས་མུས་གློ་བུར་ཐོག་བབས་སུ་གཟུགས་སྐུའི་བཀོད་པ་ཀ་དག་ཆོས་དབྱིངས་ཀློང་དུ་བསྡུས་སུ་བསྟན་པ་སྟེ། རྒྱལ་བའི་བསྟན་པ་སྤྱི་དང་སྒོས་སུ་རང་རེ་སྔ་འགྱུར་བ་རྣམས་དང་། ལྷག་པར་བདུད་འཇོམས་འགྲོ་འདུལ་གླིང་པའི་གཏེར་གསར་ཤིང་རྟ་གོང་འོག་གི་བསྟན་པ་ལ་གྱོང་གུད་ཆེན་པོ་ཞིག་བྱུང་ཞིང་བློ་ཕམ་དང་ཡིད་ཆད་ཟུག་རྔུ་བཟོད་གླགས་མེད་པ་ཞིག་མྱོང་ཡོད་མེད། ཡིན་ནའང་། ཆོས་ཉིད་ཀྱི་གཤིས་ལུགས་ལ་ནི་བཅོས་སུ་མེད་པ་ལྟར་ལགས་ཀྱང་། བདག་ཅག་རྣམས་ཀྱི་དམ་ཚིག་ཉམས་ཆག་སྦྱོང་ཕྱིར་དང་། ཞིང་གཤེགས་དམ་པ་མགོན་པོ་གང་ཞབས་ནི་འཇིག་རྟེན་གྱི་ཁམས་འདིར། གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོས་བརྒྱན་པའི་སྤྲུལ་པའི་ནུས་བཞིན་སླར་ཡང་མྱུར་དུ་འཆར་ཏེ་འགྲོ་བའི་རེ་བ་བསྐང་བ་སོགས་ཀྱི་མདོ་དོན་ལ་དམིགས་ཏེ། དཀྱིལ་འཁོར་ཐམས་ཅད་ཀྱི་ཁྱབ་བདག་དཔལ་རྡོ་རྗེ་སེམས་དཔའི་བླ་མ་མཆོད་པའི་ཆོ་ག་ཚོགས་ཆེན་ཤིང་རྟའི་དཀྱིལ་འཁོར་ཞལ་ཕྱེ་ནས་དགོངས་རྫོགས་སྐོང་བཤགས་ཚོགས་མཆོད་འབུལ་བའི་སྐབས་སུ། རྒྱུའི་སྐྱབས་འོག་པ། ད་སྦྱིན་བདག་རྣམས་ཀྱི་མཚན་ཐོ་ལ། ཚོགས་ཁང་འདི་གི་སྦྱིན་བདག་ལ་དཔལ་ཡུལ་ཆོས་ཚོགས། ཚོགས་ཀྱི་སྦྱིན་བདག་ལ་ཤེར་པ་སྐྱིད་སྡུག་དཔའ་ཚོའི་སྦྱིན་བདག་ལ་ཨ་བུ་བཀྲ་ཤིས་ནང་མི། ཉིན་གུང་གསོལ་ཚིགས་ཀྱི་སྦྱིན་བདག་ལ་Bhutanese Weekend Restaurant། དེ་ནས་མེ་ཏོག་གི་སྦྱིན་བདག་ལ་DYDC། Devotees of DYDC། དེ་ནས་ཇ་དང་ཆུ་ཡི་སྦྱིན་བདག་ལ་པདྨ་བཀོད་པ་སྐྱིད་སྡུག་དེ་ནས་སའུན་ཌི་སིས་ཊམ་གྱི་སྦྱིན་བདག་ལ་ཀརྨ་རོང་སྐྱིད་སྡུག་གཞན་ཡང་ཞལ་འདེབས་མཐུན་འགྱུར་གནང་བ་རྣམས་ནི་འདུས་ཚོགས་ཡོངས་ལ་བསྙེན་བཀུར་བགྱིས་པའི་བསོད་ནམས་ཀྱི་མཐུ་ལས་རང་རེ་རྣམས་ཀྱི་བསམ་དོན་ཆོས་བཞིན་དུ་འགྲུབ་པ་དང་། ཁྱད་པར་དུ་རང་རྒྱུད་དམ་པའི་ཆོས་བཞིན་འཚོ་ཞིང་མི་དགེ་བའི་རྟོག་པ་མི་འབྱུང་ཞིང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩོལ་མེད་དུ་རྒྱུད་ལ་སྐྱེ་བ་དང་། གནས་སྐབས་འགལ་རྐྱེན་བར་ཆད་ནད་གདོན་སྡིག་སྒྲིབ་ཐམས་ཅད་ཞི་བ་དང་། གཞན་ཡང་འབྲེལ་ཐོགས་ཕ་མ་སྤུན་མཆེད་སོགས་རིགས་དྲུག་སེམས་ཅན་རྣམས་གནས་སྐབས་བར་དོའི་འཁྲུལ་སྣང་འཇིགས་པ་ལས་ཐར་ཞིང་དལ་རྟེན་རིམ་བརྒྱུད་ཀྱི་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་བསྔོ་སྨོན་སྐྱབས་འཇུག་གནང་བར་ཞུ་ཞུ་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། སླར་སྨྲས་པ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། འདིར་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། ཆོས་ཐོག་ཉིད་ནས་སྙིང་པོའི་དོན་གྲུབ་སྟེ། ཚེ་འདིར་སྲིད་པའི་རྒྱ་མཚོ་བརྒལ་བར་ཤོག། སྲིད་པར་དམ་པའི་ཆོས་རབ་སྟོན་བྱེད་ཅིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། རླབས་ཆེན་གཞན་དོན་ཕྱོགས་རིས་མེད་པ་ཡིས། ཐམས་ཅད་ཕྱམ་གཅིག་སངས་རྒྱས་ཐོབ་པར་ཤོག། གསོལ་འདེབས། རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས་ཀྱིས། བདུད་བཞིའི་དཔུང་ལས་རྣམ་པར་རྒྱལ་བ་ཡི། དྲི་བྲལ་ཟླ་བ་ལྟ་བུའི་གསང་བ་གསུམ། ཆེན་པོའི་མགོན་པོ་ཆེན་པོ་རྟག་བཞུགས་ནས། མཁའ་ཁྱབ་བསྟན་འགྲོའི་ཕན་བདེའི་དཔལ་དུ་ཤོག། གསོལ་འདེབས། རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས། བདུད་བཞིའི་དཔུང་ལས་རྣམ་པར་རྒྱལ་བ་ཡི། དྲི་བྲལ་ཟླ་བ་ལྟ་བུའི་གསང་བ་གསུམ། ཆེན་པོའི་མགོན་པོ་ཆེན་པོ་རྟག་བཞུགས། མཁའ་མཉམ་བསྟན་འགྲོའི་ཕན་བདེའི་དཔལ་དུ་ཤོག། གསོལ་འདེབས། རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས་ཀྱིས། བདུད་བཞིའི་དཔུང་ལས་རྣམ་པར་ལྟ་བུའི་གསང་བ་གསུམ། ཆེན་པོའི་མགོན་པོ་ཆེན་པོ་རྟག་བཞུགས། མཁའ་མཉམ་བསྟན་འགྲོའི་ཕན་བདེའི་དཔལ་དུ་ཤོག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། ཆོས་རྗེ་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་མེད་པར་བྱིན་གྱིས་རློབས། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་ཅག་མ་ལུས་ཚོགས་བསགས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། Go to page number 189. 189་རེད་འདུག་ལ་ཚང་མ། འདིར་ནི་རྟེན་དང་ལྷན་ཅིག་ཏུ། འཁོར་བ་སྲིད་དུ་ཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་ལེགས་པར་སྩལ་དུ། ཨོཾ་སུ་ཏྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། བདག་གི་སྒོ་གསུམ་རྗེ་བཙུན་སྣང་སྲིད་ཀུན། ལྷ་མིའི་སྐུ་གསུང་ཐུགས་ཀྱི་ཀློང་དུ་འདུས། དེ་ཉིད་ཆོས་སྐུ་སྐྱེ་མེད་དབྱིངས་ཐིམ་པས། དམིགས་མེད་བསམ་བརྗོད་བྲལ་བའི་ངང་ལ་གནས། སྣང་བ་ཐམས་ཅད་བླ་མའི་སྐུ། གྲགས་པ་ཐམས་ཅད་བླ་མའི་གསུང་། དྲན་རིག་ཐམས་ཅད་བླ་མའི་ཐུགས། སྣོད་བཅུད་ཡེ་ཤེས་རོལ་པའོ། དགེ་བ་འདི་ཡིས་མྱུར་དུ་བདག། དཔལ་ལྡན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འདིས་མཚོན་དུས་གསུམ་བསགས་པའི་དགེ་བ་རྣམས། རང་དོན་ཞི་བདེའི་དྲི་མས་མ་གོས་པར། མཐའ་ཡས་སེམས་ཅན་ཚོགས་རྣམས་མ་ལུས་པ། བླ་མེད་བྱང་ཆུབ་ཐོབ་པའི་རྒྱུ་རུ་བསྔོ། རྒྱལ་བ་ཀུན་དངོས་རྗེ་བཙུན་བླ་མ་ཡིས། དུས་གསུམ་ཀུན་ཏུ་བརྩེ་བས་རྗེས་སུ་འཛིན། འགྲོ་ཀུན་སྒྲོལ་ཞིང་གསང་ཆེན་རྡོ་རྗེའི་ལམ། དཀའ་བ་མེད་པར་མྱུར་དུ་བགྲོད་པར་ཤོག། ཨོཾ་དྷརྨ་ཧེ་ཏུ་ཏནྟ་ཏ་ག་ཏ་ཨཱརྱ་བོ་དྷི། ཏེ་ཀཉྩ་ཡོ་ནི་རིཏ྄་ཨེཾ་བོ་དྷི་མ་ཤྲྨ་ན་སྭཱ་ཧཱ། ཨོཾ་བྱིན་རླབས་ཚོགས་སྩོལ་རིགས་ཀྱི་བདག། བླ་མ་རྣམས་ཀྱི་བཀྲ་ཤིས་ཤོག། འབྱོར་པའི་ཞི་དང་ཁྲོ། ཡི་དམ་ལྷ་ཚོགས་བཀྲ་ཤིས་ཤོག། ཐོགས་མེད་ཕྲིན་ལས་གྲུ་འཛིན་པའི། དཔའ་བོ་མཁའ་འགྲོའི་བཀྲ་ཤིས་ཤོག། གང་ལ་བསམ་པའི་དོན་ཀུན་འགྲུབ། དགེ་ལེགས་མཆོག་གི་བཀྲ་ཤིས་ཤོག། བླ་མ་རྡོ་རྗེ་སེམས་དཔའ་དེར་དགོངས་གསོལ། བདག་གིས་བརྩམས་པའི་དགེ་ཚོགས་འདི་ཚོགས་འདི། དུས་གསུམ་བསགས་པའི་ནམ་མཁའ་ཇི་སྙེད་པ། མཁའ་ཁྱབ་འགྲོ་རྣམས་བྱང་ཆུབ་ཐོབ་ཕྱིར། ཐེག་དམན་རྣམ་གསུམ་བདེ་སྡུག་མཉམ་བྱ་མོ། བའི་ཐུགས་ཚོགས་ནི། ཡང་དག་ཡེ་ཤེས་སྣང་བ་རབ་གསལ་བའི། ས་ལམ་བར་དུ་ཡོན་ཏན་མངོན་གྱུར། སྐྱེ་ཀུན་འགྲོ་དོན་རྡོ་རྗེ་ལུས་ཐོབ་ཕྱིར། བླ་མ་ལྷག་པའི་ལྷ་ཡིས་རྗེས་བཟུང་སྟེ། སྨིན་གྲོལ་གདམས་པའི་བདུད་རྩིའི་རྒྱུན་དག་ནི། རིམ་གཉིས་ལམ་གྱིས་ཉེར་བགྲོད་མཐར་ཕྱིན། བཀོད་པའི་ས་གང་ལྷ་སྐུ་ཕྱག་རྒྱ་ཆེ། གཡོ་བའི་རླུང་ཁམས་སྣ་ལྡན་ཡོངས་སུ་རྫོགས། ཐིག་ལེ་བྱང་སེམས་ཡེ་ཤེས་སེམས་དཔའ་མི། དག་པ་རབ་འབྱམས་འཁོར་ལོ་ལུང་བྱུང་། རྣམ་བཞི་ཟློས་གར་བྱེད་དེ་སེམས་ཀྱང་སྒྲ། ཚད་མེད་མཚན་ཙམ་འཛིན་ལ་འགྲོ་བཞིན་དུ། འབྱུང་བཞི་རིམ་དུ་ཞི་ནས་འོད་གསལ་ཆོས་སྐུ་ས་གཞི། ཞི་ལས་གཞི་སྣང་ཆོས་ཉིད་བར་མ་དོ། མཁའ་དབྱིངས་གང་བའི་སྒྲ་འོད་ཟེར་དང་བཅས། ཞི་ཁྲོ་ལྷ་ཚོགས་སྟོང་གསལ་རང་སྣང་དུ། མངོན་ཤེས་ལྷུན་གྲུབ་ལོངས་སྐུའི་ཞིང་མཆོག་སྒོམ་སྒྲུབ་རྩ་ཤེས་རང་སྣང་ངོ་མ་ཤེས། སྲིད་པ་བར་དོའི་སྣང་བ་གསར་གྱུར་ན། ལྷ་དང་བླ་མ་གདམས་ངག་མཛད་འཕྲིན་ནི། རང་ཤེས་ལྷུན་གྲུབ་ཞིང་དུ་དབུགས་འབྱིན། རིག་འཛིན་རྣམ་བཞིའི་ས་ལ་མི་འགྱུར་བདག་རབ་གྲགས་16་ཡེ་ཤེས་བླ་མའི་ཞབས། མངོན་བྱང་ཆུབ་ནས་རྩོལ་མེད་ཐུགས་རྗེ་ཉིད། འཁོར་བ་དོང་སྤྲུགས་ཕྲིན་ལས་མཐར་ཕྱིན་ཤོག་ལེགས་པའི་ཡོན་ཏན་ཐམས་ཅད་འབྱུང་བའི་གནས། དུས་གསུམ་རྒྱལ་བ་སྲས་བཅས་དགྱེས་པའི། སངས་རྒྱས་ཀུན་ལས་ལྷག་པའི་བཀའ་དྲིན་ཅན། དཔལ་ལྡན་བླ་མའི་ཞབས་ལ་ཕྱག་འཚལ་ལོ། རིགས་བརྒྱའི་ཁྱབ་བདག་འབྲུག་པ་རྡོ་རྗེ་འཆང་། ཉན་ཐོས་སློབ་བུ་ཟུང་གསུམ་རྣམ་པ། མཁྱེན་བརྩེ་ནུས་པའི་མངའ་བདག་ཆོས་ཀྱི་རྗེ། ཐར་པའི་ལམ་འདྲེན་དེ་ལ་གུས་པས་འདུད། མ་རིག་མུན་སེལ་ཉིན་མོར་བྱེད། ཟླ་བའི་དཀྱིལ་འཁོར་མཆོག་དགོས་འདོད་ཀུན་འབྱུང་ནོར་བུ་རིན་པོ་ཆེ། བདེ་ཆེན་སྲོག་སྟེར་རྡོ་རྗེ་འཆང་། ཕྱོགས་བཅུའི་རྣམ་འདྲེན་སློབ་མར་བཅས་པ་ཀྱང་། ཁྱོད་ལ་མཆོད་ཅིང་སྐྱེ་འཆི་ཀུན་ལ་ནི། ཁྱོད་ཀྱི་གསུང་རྣམས་གཏན་བདེའི་དཔལ་ལ། ང་ཅི་ཙམ་ཡང་འཁོར་བ་ཐམས་ཅད་ནི། ཁྱོད་ལ་མ་བརྟེན་ཐར་བ་ཡོངས་སུ། དུས་དང་ཕྱོགས་རྣམས་རྣམ་པར་ཐམས་ཅད་ནས། མོས་གུས་བསམ་གྱིས་ཁྱབ་པ་སྐྱེ་བ་དང་། བསྙེན་པ་ཚུལ་བཞིན་འགྲུབ་པར་བྱིན་གྱིས་རློབས། དབང་བསྐུར་མཆོག་ཐོབ་རྡོ་རྗེ་སློབ་དཔོན། འཇིག་རྟེན་འདྲེན་པ་དུས་གསུམ་ཕྱག་འཚལ་ཉིད། མགོན་མེད་ཞི་བའི་རྨོངས་ཀྱང་མི་བྱེད། སྒོ་གསུམ་གུས་པས་རྟག་ཏུ་འདུད་གྱུར་ཅིག་ཁྱོད་ལ་ངེས་པར་འདུད་པ་བསྙེན་བཀུར་ཞིང་། བླ་མ་ཁྲི་འཕང་ཉི་ཟེར་དབུ། གདུགས་དཀར་བརྒྱ་པའི་མངོན་གྱུར་སྲི་ཞུ་ཞིང་། ནམ་ཡང་མི་བསྙེལ་སྐད་ཅིག་མི་འཁྲུགས་ཤོག་དམ་ཚིག་རྩ་བ་སློབ་དཔོན་བླ་མ། འབྲེལ་བ་དག་ནི་རྣམ་པར་ཐོབ། ཅེས་བྱའི་དོན་ཡོད་ངེས་པའི་དབང་གྱུར་ཅིག་མི་དགེ་སྲིད་དང་སྐྱེ་དགུ་མི་འཕྲོག་ཅིག་གཏན་དུ་བློ་གྲོས་ལྷ་ཚོགས་ཐུན་མོང་དུ། བསྔགས་བརྗོད་སྐྱོབ་པ་རྗེས་སུ་བྱེད་པ། བཤེས་གཉེན་ཀུན་ཀྱང་དཔལ་ལྡན་བླ་མ་མཆོག་ཉེ་གནས་འབྲལ་བ་མེད་པར་བསྟེན་པར་ཤོག་སློབ་དཔོན་མཉེས་ན་སངས་རྒྱས་ཀུན་ལ་མཉེས། ཐོག་ཆོད་སྡུག་བསྔལ་ཕྱི་མ་དམྱལ་མེད་ཅིག་ཀུན་གྱི་བདེ་བའི་རྟེན་སུ་བྱིན་གྱིས་མ་རློབས་སུ། ཚེ་འདིར་བྱང་ཆུབ་སྤྱོད་ལ་བླ་མ་མཆོད། ལུས་སྲོག་ལོངས་སྤྱོད་ཀུན་གྱིས་འདི་དག་ཏུ། དམ་ཚིག་ལེགས་གསུངས་བླ་མར་ཤེས་པས་མཆོད། ཅུང་ཟད་གང་ཞིག་ཤེས་པར་ནུས། བླ་མ་མཆོད་པ་རྒྱལ་ཀུན་མཆོད་བྱས་ཉིད། བསོད་ནམས་ཚོགས་རྫོགས་དངོས་གྲུབ་མཆོག་ཐོབ་ཅིག་ལྷ་དང་བླ་མ་དབྱེར་མེད་རྡོ་རྗེ་འཆང་། གཅིག་ཏུ་ངེས་པའི་སྐྱབས་གཞན་མི་འཚོལ། སྐུ་བཞིའི་སྒྲིབ་པ་ཀུན་སྤངས་སངས་རྒྱས་ཀྱི། མཆོད་རྟེན་ཞིག་འདྲ་སྡིག་པ་ཐོབ་པ་ན། ཞོ་བོ། མི་ཟད་མི་དགོས་གཙང་སྦྲ་ལུང་རེ་ཞོག་དངོས་གྲུབ་འབྱུང་གནས་བླ་མ་བསྐུལ་བ་ཡིས། བཀའ་ལས་མི་འདའ་གང་གསུང་འབད་པས་བསྒྲུབ། མི་ནུས་ངལ་བ་ཚིག་གིས་ཞུ་སོགས་བྱ། རྣམ་པའི་སྐབས་ཕྱེ་གསུང་མཚམས་མི། བླ་མའི་མཚན་ནི་སོ་ཞེས་གསུངས་པ་དང་། བླ་མའི་ཐུགས་མཚན་བླ་མ་ཉིད་ཀྱི་སྐུ། བླ་མའི་འཁོར་ཡང་རང་གི་ཉིད་དུ་བྱོན། ཉོན་མོངས་དབང་གིས་སྒྲིབ་དང་། ལྕགས་མཁར་མི་འོས་པ་དང་མ་གུས་པས། རྒྱལ་བ་ངན་པ་ཞུགས་པ་མི་བྱེད་ཅིང་། འོ་ཞེས་སྒོ་ལྕགས་བཀའ་བཞིན་མཛད་འགྲོ་ཅིང་། སྤྱོད་ལམ་ང་རྒྱལ་མེད་པར་བཀུར། བླ་མ་བཞུགས་པའི་ཡུལ་དུ་མ་གནང་ཞིང་། སློབ་དཔོན་ལས་དང་བླ་མའི་སྤྱན་སྔ་རུ། རང་ལ་གུས་མཆོད་དང་དུ་ལེན། གུས་པས་བླ་མ་ཉིད་ལ་མཆོད་ནུས་ཤོག་བདག་ཉིད་དྲིན་ཆོས་དྲིན་པོ་མི་ཉམས་ཤིང་། ཕྱི་ཆད་བླ་མའི་བྱ་བ་ཚུལ་བཞིན་དུ། སྒྲུབ་ལས་བརྩོན། གདོང་ནས་བརྟུལ་ཞུགས་ཆོ་ག་འགོད་པར་ཞུ། ནད་ཀྱིས་སྲིད་མཚོར་རང་དབང་མ་གྱུར་པའི། སྣང་བ་རུ་བ་དཀའ་བ་སྤྱད་པ། གོས་ཆེན་དགེ་བའི་ཡིད་དང་མ་བྲལ་བའི། རྣམ་སྨིན་ཆེན་པོ་རྒྱུ་རུ་མི་འགྱུར་ཞུ། མདོར་ན་དངོས་གྲུབ་སློབ་དཔོན་རྗེས་འབྲང་བཅས། བླ་མ་དགྱེས་བྱེད་གང་གིས་རྟག་ཏུ། མི་མཉེས་ཅི་བྱེད་སྡུག་ཏུ་གྲུབ། ཐུགས་རྗེ་གཅིག་བྲལ་མྱུར་དུ་སངས་རྒྱས་ཤོག་མཐའ་ཡས་འགྲོ་རྣམས་དཔལ་ལྡན་བླ་མ་ཡི། རྗེས་བཟུང་ཀུན་གྱི་མཉེས་པ་ཚུལ་བཞིན་དུ། དཀའ་བ་མེད་པ་རྡོ་རྗེ་གོ་འཕང་མཆོག་ཐོབ་དོན་གཉིས་ལྷུན་གྲུབ་ཤོག Go to page number 269. 269་ལ་ཀུན་བཟང་སྨོན་ལམ་ལ། ཀུན་བཟང་སྨོན་ལམ་ལ་འདི་ཞིག་སྣང་སྲིད་འཁོར་འདས་ཐམས་ཅད་ཀུན། གཞི་གཅིག་ལམ་གཉིས་འབྲས་བུ་གཉིས། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་མཛོད་དུ་མེད། འཁོར་འདས་གཉིས་ཀྱི་མིང་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱི། རྫོགས་མེད་ཞིང་དུ་རིག་པ་ང་ཡི་རྐྱེན། རྒྱུ་རྐྱེན་མེད་པ་ཞིག་ཡིན་ཏོ། འདི་ཉིད་ཕྱི་ནང་འགྲོ་ཀུན་སྐྱོན་མ་དག། དྲི་མེད་མུན་པའི་དྲི་མ་གོས། དེ་ཕྱིར་རང་སྣང་སྐྱོན་མ་གོས། རང་རིག་སོ་ལ་གནས་པ་ལ། སྲིད་གསུམ་འཛིན་ཆགས་རང་དབང་མེད། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། འདུས་པའི་གཟུགས་དང་སྡུག་བསྔལ་མེད། རིག་པའི་གསལ་ཆ་མ་འགགས་པས། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མའི་སངས་རྒྱས་རིགས་ལྔ་བྱུང་། དེ་ལ་ཡེ་ཤེས་དང་རྒྱས་པ། སངས་རྒྱས་42་བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། ཁྲག་ཁྲིག་60་དུ་མ་བྱུང་། དེ་ཕྱིར་ཤེས་རིག་འཁྲུལ་མ་མྱོང་། ཐོག་མའི་སངས་རྒྱས་ལྔ་ཡིན་པས། ལྔ་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱི། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་དང་རྒྱས་ཤོག། ང་ཡི་སྤྲུལ་པ་སྒྱུ་མའི་ཆ། བྱེ་བ་ཕྲག་བརྒྱ་བསམ་ཡས་ཀྱིས། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སངས་རྒྱས་གྲུབ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་ཐོགས་མེད་པ། དེ་ཀ་མ་རིག་འཁྲུལ་པའི་སྐུ། འདི་ལ་ཧད་ཀྱིས་བརྒྱལ་བ་ལས། དྭངས་བཀྲ་ཤེས་པ་གསལ་ཞིང་འགྱུ། དེ་ལས་བདག་ཆགས་དྲན་འཛིན་གྱི། བག་ཆགས་རིམ་བཞིན་བརྟས་པ་ལས། འཁོར་བ་ལུས་སུ་འཇུག་པ་བྱུང་། དེ་ལ་ཉོན་མོངས་དུག་ལྔ་རྒྱས། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། དྲི་མེད་མེད་པའི་རིག་པའི་ཕྱིར། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཤེས་ཤོག། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲི་མེད་ཡེངས་པ་ཡིན། ཀུན་ཏུ་བཟང་པོའི་དང་། བདག་ཆགས་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་དང་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲི་མེད་འཐིབས་པའི་མུན་པ་སེལ། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་གཟུགས་གསལ་བར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ་སྟེ། ཞེན་པ་ཕྲ་མོ་སྐྱེས་པ་ལས། བག་ཆགས་སྟུག་པོ་རིམ་གྱིས་བརྟས། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་ལ་འཇམ་པའི་གཉེན། ཡིད་འོང་ཆགས་པའི་འདུན་པས་གདུང་། དེ་དག་འཇིག་རྟེན་འཁྲུལ་པ་སྟེ། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། གང་ཟག་གདུང་བའི་ཡིད་འདྲ་སུ། སྐྱེས་ནས་བཀྲེས་སྐོམ་ཡ་རེ་ངང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཕྱི་མ་སྤངས། འདོད་ཆགས་ཞེན་པ་ཆུར་མ་བླངས། ཤེས་པ་རང་སོར་ལུས་པ་ཡིས། རིག་པ་རང་སོར་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོན་པར་ཤོག། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོར་འགྱུར། གདམས་པའི་བག་ཆགས་བརྟས་པ་ལས། སྒྲ་གཅན་ཐེར་ཟུག་ཧྲག་པ་ཅན། ཞེ་སྡང་འབྲས་བུ་སྨིན་པའི་ཚེ། དམྱལ་བའི་བཙོ་སྲེག་སྡུག་རེ་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་ལུས། རིག་པ་རང་སོར་ཟིན་གྱུར་ནས། ཟབ་པའི་ཡེ་ཤེས་ཐོབ་པར་ཤོག། རང་སེམས་ཁེངས་པར་གྱུར་པ་ལ། གཞན་ལ་དྲི་མེད་པའི་བློ། ང་རྒྱལ་དྲག་པོ་སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ་མྱོང་། ལས་དེ་འབྲས་བུ་སྨིན་པའི་ཚེ། ཕོ་སྟོབས་སྙོམས་པའི་ལྷ་རུ་སྐྱེ། སངས་རྒྱས་ལྔ་ཡི་སྨོན་ལམ་ ཀྱེ་ཁམས་གསུམ་འཁོད་པའི་སེམས་ཅན་རྣམས། འདིར་ཆོས་ཤེས་པ་རང་སོ་ལོས། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་དུ་ཤོག། སྙིང་རྗེ་འདུ་བའི་བག་ཆགས་ཀྱིས། བདག་ཏུ་ཞེན་མོ་ཟུག་རྔུ་ལས། ཐབས་མཆོག་དྲིན་གསོས་འདེབས་པ་ལ། སོ་ཆོས་ལམ་སུ་བྲལ། འབྲས་བུ་དམྱལ་བའི་གནས་སུ་ལྟུང་། སངས་རྒྱས་ང་ཡི་སྨོན་ལམ་གྱིས། དྲིན་གསོས་བདག་ཅག་སྐྱེས་པ་རྣམས། དྲན་འཛིན་མི་བྱ་རང་སོ་ལོས། ཤེས་པ་རང་སོ་ཟིན་གྱུར་ནས། ཕྲིན་ལས་ཐོགས་མེད་ཡེ་ཤེས་ཤོག། དྲན་མེད་བཏང་སྙོམས་ཡེངས་པ་ཡི། ཐིག་དང་རྨུགས་དང་འཛིན་པ་དང་། བརྒྱལ་དང་ལེ་ལོ་གཏི་མུག་པས། འབྲས་བུ་སྐྱབས་མེད་བྱོལ་སོང་བྱ། སངས་རྒྱས་ང་ཡི་སྨོན་ལམ་གྱིས། གཏི་མུག་སྦྱིན་པའི་མུན་པ་ལ། དྲན་པ་གསལ་བའི་མདངས་གསལ་བས། རྟོག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ང་དང་མཉམ། དྲི་མེད་གྲུབ་པའི་གཞི་རུ་སོང་། ད་ལྟ་དུ་མའི་ལས་ལ་སྤྱོད། ལས་འཕྲོ་རྨི་ལམ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྒྲོལ་བའི་འདུལ་བའི་ཕྱིར། ཀུན་ཏུ་བཟང་པོ་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་བྱང་ཆུབ་ཤོག། ཕྱིན་ཆད་རྣལ་འབྱོར་དོན་ཆེན་གྱི། དུ་མའི་རིག་པ་རང་སངས་ནས། སྨོན་ལམ་སྟོབས་ཆེན་འདི་བཏབ་པས། འདི་དག་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ནས་མངོན་བྱང་རྒྱུ། ཉི་ཟླ་ས་ཡི་ཟིན་པའམ། བྲག་དང་ས་ཡི་འབྱུང་བའམ། ཉི་མ་ལྡོག་འགྱུར་གློ་བུར་དུ། རང་རིག་ཀུན་ཏུ་བཟང་པོར་གྱུར། ཀུན་གྱི་རྟོགས་པ་འདི་མཛོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ན། རྣལ་འབྱོར་འདི་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་གྱིས་གྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་འགྱུར། མ་གུ་རུའི་བྱིན་རླབས་ཀྱིས། བདག་ཅག་འདི་རང་ཐམས་ཅད་དུ། ཞིང་ཁམས་དག་པའི་ཕོ་བྲང་དུ། བླ་མེད་སྒྲ་མེད་བསྟན་པར། མོས་གུས་དད་རྒྱ་མེད་པ་ཡིས། ཉེ་བའི་ཞབས་ཏོག་སྒྲུབ་པ་དང་། དགོངས་པ་ཟབ་མོ་ཐོབ་བྱེད་བཅུག། བྱིན་རླབས་རྡོ་རྗེའི་ལུང་དང་། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས། ལུས་ངག་ཡིད་གསུམ་སྨིན་པ་དང་། ཟབ་མོ་བྱིན་མཆོག་རྣམ་གཉིས་ལ། དབང་དུ་སྒྲུབ་པར་བྱེད་པར། ལོ་ཏོག་རྡོ་རྗེའི་ཚོགས་རྣམས་དང་། ནད་གདོན་བར་ཆད་ཞི་བ་དང་། འཁོར་དང་ལོངས་སྤྱོད་རྒྱས་པ་ཡིས། བསམ་པ་ཡིད་བཞིན་འགྲུབ་པར། དུད་འགྲོ་རིགས་དྲུག་གང་འགྲོ་ཆོས། ཕུན་སུམ་ཚོགས་པའི་གནས་ཉིད་དུ། བདེ་ཆེན་ཟབ་མོ་དགོངས་བཅུད་ལ། རྟག་ཏུ་སྒྲུབ་པར་བྱེད་པ། འབྲས་བུ་ཡི་ཕྲིན་ལས་རྣམ་བཞི་སྒྲུབ་པ་དང་། ལྷ་སྲིན་བྲན་དུ་བཀོལ་ནས་ཀྱང་། སངས་རྒྱས་བསྟན་པ་སྲུང་བར། སྟོན་པ་གསུངས་པའི་དམ་ཆོས་རྣམས། རྩོལ་མེད་རྒྱུད་ལ་སྦྱར་བར་ཤོག། མཁྱེན་པ་མཆོག་དང་མངའ་བརྙེས་ནས། རྟོགས་པ་མཆོག་དང་ལྡན་པར་ཤོག། དམ་ཆོས་སེམས་ཅན་དོན་འབྲེལ་གྱི། སྐྱེ་འགྲོ་མ་ལུས་དབང་དུ་ནས། རྟོག་མེད་ཡེ་ཤེས་ནོར་བུ་དོན། བྲལ་མཆོག་དོན་དང་ལྡན་པར། སངས་རྒྱས་བསྟན་པ་དར་བའི་དུས། རྒྱུ་ཆེན་ཆོས་སྐྱོང་བདེ་བ་དང་། འགྲོ་ཀུན་བདེ་ལ་བཀོད་ནས་ཀྱང་། ཞིང་ཁམས་ཐམས་ཅད་དག་པ། བདག་གི་ལུས་ངག་ཡིད་གསུམ་གྱི། གདུལ་བྱ་སོ་སོའི་བློ་ཡུལ་དུ། གང་ལ་གང་འདུལ་སྤྲུལ་པའི་སྐུ། དཔག་ཏུ་མེད་པར་བྱུང་བ། མདོར་ན་འཁོར་འདས་མ་ལུས་ཀུན། གུ་རུ་ཉིད་དང་དབྱེར་མེད་ཅིང་། སྐུ་གསུང་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་མྱུར་དུ། སེམས་ཅན་གསོལ་བ་འདེབས་པར་ཤོག། བླ་མས་བྱིན་གྱིས་རློབ་པར་ཤོག། ཡི་དམ་དངོས་གྲུབ་སྟེར་བར་ཤོག། མཁའ་འགྲོ་ལུང་བསྟན་བྱེད་པར། ཆོས་སྐྱོང་བར་ཆད་སེལ་བར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད་པར། རང་གཞན་དོན་གཉིས་ལྷུན་གྱིས་གྲུབ་པར་ཤོག། རང་བཞིན་དག་པའི་དགེ་བ་འདིས། འཁོར་བ་ངན་སོང་དོང་སྤྲུགས་ནས། སྲིད་ཕྱོགས་ལ་ཡང་མི་གནས། བྱམས་ཆེན་སྐུ་གསུམ་མངོན་གྱུར་ཤོག། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བསྟན་པ་འདི། ཇི་ལྟར་མཁའ་ལ་ཉི་ཤར། རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། བདག་གི་དགེ་བའི་རྩ་བ་འདི་དང་དགེ་བའི་རྩ་བ་གཞན་དག་ཀྱང་སྐྱེ་གནས་དཔལ་ལྡན་ལ། ཐུགས་དགོངས་ཡོངས་སུ་རྫོགས་པའི་ཡོན་ཏན་དང་ལྡན་པར་གྱུར་ཅིག། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད་པའི་སྐྱེས་བུ་སྟོབས་ལྡན་སུ་གྱུར་ཅིག། མཁྱེན་པ་དང་བཅས་པ་ནུས་པ་གསུམ་མཐར་ཕྱིན། རྫོགས་པའི་སངས་རྒྱས་སུ་གྱུར་ཅིག། འགྲོ་བ་རིགས་དྲུག་ལ་གནས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་བསྒྲལ་ཏེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག། རང་སྣང་དག་པ་བདེ་ཆེན་རྡོ་རྗེ་ཡི། ལྷུན་གྲུབ་མི་འགྱུར་གྲགས་པའི་གར། རབ་འབྱམས་རྒྱལ་བའི་ཞིང་ཁམས་རྒྱ་མཚོ་ཕུལ། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་ཤོག། ཡིད་འོང་པདྨ་རཱ་གའི་རི་དབང་རྩེ། ནོར་བུ་བ་གམ་མཛེས་པའི་ཕོ་བྲང་ནས། ཕུན་ཚོགས་ངོ་མཚར་བཀོད་པ་མཛེས་པ་ཅན། ཟངས་མདོག་དཔལ་གྱི་རི་བོ་རྒྱས་པར། ཙན་དན་ནགས་ཚལ་འཁྲིགས་པའི་དོ་ར་རུ། གཡུ་ཡི་བང་མཛོད་སྣ་ཚོགས་ཆུ་བྱས་ཤིང་། གེ་སར་འཛུམ་མདངས་དགོད་པའི་ལང་ཚོ་ངོམ། ཟངས་མདོག་དཔལ་གྱི་རི་བོ་རྒྱས་པར། ག་འུ་བུ་ཆུང་བཞད་པའི་བདུད་རྩི་ལུ། ལུ་ལུ་ཉམས་དགའ་འབབ་ཅིང་འཁོར་བའི་རྫིང་། གཞོན་ནུ་གར་དགའ་རྩེ་ཡང་རྩེ་རྩེར་རྒྱུ། ཟངས་མདོག་དཔལ་གྱི་རི་བོ་ཁྱོད། འཁྲིགས་པའི་གྲངས་མེད་ནས། མེ་ཏོག་ཆར་ཆེན་འབབ་པའི་དུར་ཁྲོད་ན། གིང་ཆེན་སྡེ་བཞིའི་གར་གྱིས་རྣམ་པར་བརྗིད། ཟངས་མདོག་དཔལ་གྱི་རི་བོ་ཁྱོད། ཕུན་ཚོགས་འདོད་པའི་ཡོན་ཏན་རྣམ་མང་པོས། ཀུན་ནས་མཛེས་བྱས་རྒྱན་ཆས་མཁའ་འགྲོའི་སྤྲིན། མི་ཟད་ཕྱོགས་བཞིའི་འཁོར་ལོ་ལ་འབྲེལ་བ། ཟངས་མདོག་དཔལ་གྱི་རི་བོ་ཁྱོད། རིག་འཛིན་འདུས་པའི་ཚོགས་ཀྱི་གྲལ་དབུས་ནས། པདྨ་འབྱུང་གནས་རྒྱལ་བའི་དབང་པོ་ཡིས། ཟབ་གསང་སེང་གེའི་སྒྲ་ཆེན་ཀུན་ཏུ་སྒྲོགས། ཟངས་མདོག་དཔལ་གྱི་རི་བོ་ཁྱོད། སངས་རྒྱས་ཀུན་གྱི་ངོ་བོ་ང་ཡིན་ཞེས། མཚན་ཙམ་ཡིད་ཆེས་མཚུངས་པ་མེད་པའི་ཐུགས། མུ་མེད་གདུལ་བྱའི་ཁམས་དང་མཉམ་པར་བཞུགས། ཟངས་མདོག་དཔལ་གྱི་རི་བོ་ཁྱོད། ཡོན་ཏན་རྒྱ་མཚོ་ཕ་མཐའ་ཡས་པའི་སྤྲིན། དྲན་པ་ཙམ་གྱིས་ཞིང་འདིར་དབུགས་འབྱིན་པའི། ངོ་མཚར་ཕྲིན་ལས་འཁོར་ལོ་བསིལ་ཟེར་ཅན། ཟངས་མདོག་དཔལ་གྱི་རི་བོ་ཁྱོད། མཁའ་སྤྱོད་པདྨ་འོད་ཀྱི་གྲོང་ཁྱེར་དུ། ད་ལྟ་ཉིད་དུ་ཙནྡན་བསྒྲོན་ནས་ཀྱང་། དོན་གཉིས་ཡིད་བཞིན་འགྲུབ་པའི་རྣམ་ཐར། མཉམ་མེད་གུ་རུ་མཆོག་དང་མཚུངས་པར་ཤོག། སངས་རྒྱས་ཀུན་གྱི་ངོ་བོ་བཀའ་དྲིན་ཅན། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། རྣམ་སད་སེང་ལྡེང་རྣ་བ་ནུ་མ་དང་། པདྨ་འོད་དུ་སྐྱེ་བར་བྱིན་གྱིས། སངས་རྒྱས་ཀུན་གྱི་ངོ་བོ་བཀའ་དྲིན་ཅན། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། རྣམ་སད་སེང་ལྡེང་རྣ་བ་ནུ་མ་དང་། པདྨ་འོད་དུ་སྐྱེ་བར་བྱིན། སངས་རྒྱས་ཀུན་གྱི་ངོ་བོ་བཀའ་དྲིན་ཅན། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། རྣམ་སད་སེང་ལྡེང་རྣ་བ་ནུ་མ་དང་། པདྨ་འོད་དུ་སྐྱེ་བར་བྱིན་གྱིས་རློབས། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་ནི་འདི་ཕྱིན་ཆད་པོ་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ། སྣང་མཐའི་ཞལ་དུ་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་དང་བཅས་ཐམས་ཅད། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ། དེ་ཡང་དག་འདྲི་བ་བན་དྷ་ན་ཡེ་སྭཱ་ཧཱ། མཆོག་ཏུ་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྩེ་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་སོགས། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིའི་ས་ཆོད། རྣམ་སད་སེར་པོ་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨོ་ཁ་བྱེ་སྟེ། ལུང་བསྟན་འདི་ལ་སངས་རྒྱས། བྱང་ཆུབ་ཐོབ་ནས་ཇི་བཞིན་དུ། འགྲོ་བའི་འགྲོ་བ་འདྲེན་པར་ཤོག། ཕྱོགས་བཅུ་དུས་བཞིའི་རྒྱལ་བ་སྲས་དང་བཅས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་། མ་ལུས་ཞིང་གི་རྡུལ་སྙེད་བཞུགས་སུ་གསོལ། མདུན་གྱི་ནམ་མཁར་པད་ཟླའི་གདན་ལ། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཕྱི་ནང་གསང་བ་བདེ་གཤེགས་སྙིང་། བདེ་ཆེན་བདེ་གཤེགས་རྣམས་ཀྱི་སྤྱན་སྔ་རུ། སྔོན་གྱི་སྡིག་པའི་ཚོགས་ལ་ད་ནོངས་ཤིང་། ད་ལྟ་མི་བྱེད་འགྱོད་པས་རབ་ཏུ་བཤགས། ཕྱིན་ཆད་དེ་ལས་སྡོམ་ཕྱིར་བདག་གིས་ད། བསོད་ནམས་དགེ་ཚོགས་ཀུན་ལ་ཡི་རང་ངོ་། རྒྱལ་བའི་བསོད་ནམས་མྱ་ངན་མི་འདའ། སྡེ་སྣོད་གསུམ་དང་བླ་མེད་ཆོས་འཁོར་བསྐོར། དགེ་ཚོགས་མ་ལུས་འགྲོ་བའི་རྒྱུ་ལ་བསྔོ། འགྲོ་རྣམས་བླ་མེད་ཐར་པའི་མཐར་ཕྱིན་ཤོག། སངས་རྒྱས་སྲས་བཅས་བདག་ལ་དགོངས་སུ། བདག་གིས་གཙང་མའི་སྨོན་ལམ་རབ་བསགས་ཤིང་། རྒྱལ་བ་ཀུན་ཏུ་བཟང་དང་དེ་སྲས་ལ། འཕགས་པ་འཇམ་དཔལ་དབྱངས་ཀྱིས་མཁྱེན་པ་ལྟར། དེ་དག་ཀུན་གྱི་སྲས་སུ་བདག་སློབ། བདེན་པའི་བཀའ་བརྒྱུད་བླ་མ་རིན་ཆེན་རྣམས། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་པར་ཤོག། ཉི་ཟླ་བཞིན་དུ་ཀུན་ལ་གསལ་བར་ཤོག། རི་བོ་བཞིན་དུ་རྟག་ཏུ་བརྟན་པར། བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ། ཐུགས་དམ་ཁྲིམས་དང་རྩ་གསུམ། བསྟན་པའི་སྙིང་པོ་གསང་སྔགས་སྒྲུབ་པའི་སྡེ། དམ་ཚིག་དམ་ཅན་ཅི་འབྱོར་མཐར། བསྟན་པའི་སྦྱིན་བདག་ཆོས་སྐྱོང་རྒྱལ་པོ་ཡང་། ཆབ་སྲིད་རྒྱལ་སྲིད་བསྟན་ལ་སྨན་པར་ཤོག། བསྟན་པའི་རྒྱལ་མཚན་ཡང་བློ་གྲོས་རབ་འཕེལ་རྩལ་དང་ལྡན་པར་ཤོག། བསྟན་པའི་སྲོག་ཆེན་ཁྲིམས་དང་འབྱོར་ལྡན་རྣམས། ལོངས་སྤྱོད་བདེ་ཆེན་ཉེས་བྱས་མེད་པར་ཤོག། བསྟན་ལ་བདེ་བའི་ཡངས་པའི་རྒྱལ་ཁམས་ཀུན། བདེ་སྐྱིད་ལྡན་ཞིང་བར་ཆད་ཞི་བར། ལམ་དང་གནས་པའི་རྣལ་འབྱོར་བདག་ཉིད་ཀྱང་། དམ་ཚིག་མི་ཉམས་བསམ་པ་འགྲུབ་པར་ཤོག། བདག་ལ་གསང་སྔགས་ལས་ཀྱི་འབྲེལ་གྱུར་གང་། གནས་སྐབས་མཐར་ཐུག་རྒྱལ་བའི་མཛད་རྗེས། འགྲོ་རྣམས་བླ་མེད་ཐར་པའི་སྒོར་ཞུགས། ཀུན་བཟང་རྒྱལ་སྲིད་ཆེན་པོ་ཐོབ་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་ཅན། ཐུགས་རྗེ་སངས་རྒྱས་པདྨ་ཞབས། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ། ཐུགས་རྗེ་སངས་རྒྱས་པདྨ་ཞབས་པ་མཆོག། སླར་ཡང་གདུལ་བྱ་ཀུན་ཏུ་མྱུར་བྱོན། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། ན་མོ་གུ་རུ། ཨོ་རྒྱན་སངས་རྒྱས་སྙིང་པོའི་རིག་པ་ཅན། ཐུགས་རྗེ་སངས་རྒྱས་པདྨ་ཞབས། མྱུར་བྱོན་ཏེ། འཁོར་ལོ་གསུམ་གྱི་རྣམ་ཐར་བསྟན་པར་ཤོག། འགྲུབ་པར་གྱུར་ཅིག། མཐུ་ཆེན་སྤྱི་དང་བྱེ་བྲག་སྔ་འགྱུར་ཆོས། ཡང་སྒོས་བདུད་འཇོམས་ཟབ་གཏེར་རི་ལུགས་ཏེ། དྲིལ་བསྒྲགས་ཆུ་ཆེན་སྐྱོང་བའི་བཀའ་དྲིན། པདྨའི་གཉེན་གཅིག་པདྨ་ཞབས་པ་འདུད། གང་གིས་ས་གསུམ་གཟི་དང་སྟོབས་ཀྱིས། རང་ཅག་བསོད་ནམས་དཔལ་གྱིས་མ་ཐེག་པ། མཛད་འཕྲིན་དབྱིངས་སུ་སྡུད་པའི་ངང་ཚུལ་ནི། སུས་ཀྱང་བཟོད་ཐབས་བྲལ་བའི་གདུང་གཏམ་འདི། ད་ནི་སྙིང་ནས་གདུང་། སྐྱབས་མཆོག་འདུལ་བའི་ཟླ་ཕྱེད་ལ། སྤྲིན་བྲལ་གྱི་ལྷུན་པོར་ནུབ་པའི་ཉམས་དང་ཚོགས། ནམ་ཡང་ཉེ་བྲལ་སྙིང་རྗེ་ཆེན་པོར་སྐྱོང་། དོན་དམ་ཆོས་སྐུ་ཆེན་པོ་རང་ཞལ་གྱི། གཤེགས་བཞུགས་མཚམས་མེད་ཆོས་ཀྱི་སྟོབས་ལགས་ཀྱིས། ཀུན་རྫོབ་རྣམས་ཀྱི་འགྲོ་ལ་ཉེར་དགོངས་ནས། སླར་ཡང་གསུང་སྐུ་དང་ཆོས་རྣམས་འཆར་བར། གང་གིས་འགྲོ་ལ་བརྩེ་བའི་ཐུགས་ཀྱིས། བསླུ་མེད་རྩ་བརྒྱུད་བླ་མའི་བྱིན་སྟོབས་དང་། འུ་ཅག་གློ་བུར་སྙིང་ནས་སྨོན་པའི་དོན། ཆོས་ཀྱི་བླ་མའི་ཡང་སྤྲུལ་མྱུར་བྱོན་ཤོག། ན་མོ་ཨོཾ་སྭ་སྟི་རབ་འབྱམས་ས། རྒྱ་མཚོའི་བྱིན་རླབས་ཀྱིས། པདྨའི་རྒྱལ་ཚབ་འཇིགས་བྲལ་གླིང་པ་ཡི། རྣམ་སྤྲུལ་བསྟན་འཛིན་རྡོ་རྗེ་མཆོག། ཟབ་གསུང་རྟག་བརྟན་ཕྲིན་ལས་མཐར་ཕྱིན་ཤོག། ཨོཾ་སྭ་སྟི་རབ་འབྱམས་རྩ་གསུམ་རྒྱ་མཚོའི་བྱིན་རླབས་ཀྱིས། པདྨའི་རྒྱལ་ཚབ་འཇིགས་བྲལ་གླིང་པ་ཡི། རྣམ་སྤྲུལ་བསྟན་འཛིན་ཡེ་ཤེས་རྡོ་རྗེ། ཞབས་སོར་རྟག་བརྟན་ཕྲིན་ལས་མཐར་ཕྱིན་ཤོག། ཨོཾ་སྭ་སྟི་རབ་འབྱམས་རྩ་གསུམ་རྒྱ་མཚོའི། པདྨའི་རྒྱལ་ཚབ་འཇིགས་བྲལ་གླིང་པ་ཡི། རྣམ་སྤྲུལ་བསྟན་འཛིན་ཡེ་ཤེས། ཞབས་སོར་རྟག་བརྟན་ཕྲིན་ལས་མཐར་ཕྱིན་ཤོག། བདེ་སྟོང་འགྱུར་མེད་ཀུན་བཟང་ཆོས་དབྱིངས་མཁའ། འཆི་མེད་ཚེ་འཛིན་ཡེ་ཤེས་སྤྲིན་འཁོར་ཏེ། དགེ་ལེགས་ཐུགས་རྗེའི་གྲུ་ཆར། མཆོག་ལ་གསོལ་བ་འདེབས། སངས་རྒྱས་གཉིས་པ་པདྨ་ཀཱ་རའི་ཐུགས། ཐུགས་ཀྱི་གསང་མཆོག་ཡོངས་ལ་མངའ་དབང་མཆོག། འཕགས་མ་སྒྲོལ་མ་དབྱངས་ཅན་མཆོག་ལྗང་གུ། མཁའ་འགྲོ་ཆོས་སྐྱོང་རིག་འཛིན་དབང་མོ་གང་། བདག་སོགས་བསྟན་འཛིན་གདུལ་བྱ། རེ་ཞིག་ཞི་བར་བརྩོན་པའི་ཚུལ་བསྟན་ནས། ཉིད་ལས་སྐྱབས་གཞན་མེད་པའི་བློ་ཚོགས་རྣམས། ཐར་ལམ་འདྲེན་ནས་ཆོ་འཕྲུལ་མྱུར་འབྱུང་ཤོག། དེ་ལྟར་བསླུ་མེད་མཆོག་གསུམ་དུ། ཆོས་ཅན་ཆོས་ཉིད་རྟེན་འབྲེལ་བདེན་པའི་མཐུས། ལྷག་བསམ་དམ་པའི་ཇི་ལྟར། ཡོངས་སུ་འགྲུབ་པའི་བཀྲ་ཤིས་ཀུན་ཁྱབ་ཤོག། ན་མོ་གུ་རུ། བླ་མ་དག་པའི་ཞིང་གཤེགས་ཀྱི། མགོན་མེད་ང་རྒྱལ་ནི། མ་དོར་དོན་ལྡན་ཟླ་བ་གཞོན་ནུ་མྱུར་འབྱུང་ཤོག། དེ་ཡང་དམ་མི་དམ། བསྟན་འགྲོ་དཔལ་དུ་མི་ནུབ་རྟག་ཁྱབ་ཤོག། ཆོས་རྒྱལ་མེས་དབོན་གདུང་རབས་ཕྲེང་བ་ལས། ལེགས་དང་འདུལ་སྐྱོང་ལེགས་པའི་རིགས་ཀྱི་ཞེས། འདྲེན་མཆོག་གཞན་ཕན་ཟླ་བ་རིན་པོ་ཆེ། གདུལ་བྱའི་ཞལ་དུ་གཟིགས་པའི། རབ་དང་སློབ་འབངས་ཡོངས་ལ་གཟིགས་དགོངས་ནས། སྤྲུལ་པའི། དངོས་མེད་མྱུར་དུ་འཆར་བར་གསོལ་འདེབས་ཀྱི། དབྱིངས་ནས་བརྩེར་དགོངས་ཐུགས་རྗེས་མཛད་མཛོད། ཨོཾ་སྭ་སྟི་རབ་འབྱམས་རྩ་གསུམ་རྒྱལ་བའི་བྱིན་རླབས་ཀྱིས། བདུད་བཞིའི་དཔུང་ལས་རྣམ་པར་རྒྱལ་བ་ཡི། དྲི་བྲལ་ཟླ་བ་ལྟ་བུའི་གསང་བ་གསུམ། འཆི་མེད་མགོན་པོ་ཆེན་པོ། མཁའ་མཉམ་བསྟན་འགྲོའི་ཕན་བདེའི་དཔལ་དུ་ཤོག། སངས་རྒྱས་སྐུ་དངོས་འཆི་མེད་ཐོད་ཕྲེང་རྩལ། རིག་འཛིན་བདུད་འདུལ་རྡོ་རྗེ་བྱིན་རླབས་ཀྱིས། ཁྱབ་བདག་དཔལ་ལྡན་བླ་མའི་ཡང་། སྤྲུལ་སྐུ་རྣམ་རྒྱལ་ཟླ་བ་སྐུ་ཚེ་བརྟན། བདུད་འཇོམས་གཏེར་ཁ་སྐུ་ངོ་ཉམས་བྱེད། མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པར་ཤོག། ཨོཾ་སྭ་སྟི། རྣམ་པར་རྒྱལ་བ་ཚེ་ལྷ་རབ་འབྱམས་དང་། ཟླ་མེད་རྒྱལ་བ་པདྨའི་བྱིན། སངས་རྒྱས་རྡོ་རྗེ་མཆོག་གི་སྤྲུལ་པའི་སྐུ། ཞབས་པད་ཡུན་བརྟན་མཛད་འཕྲིན་མཐར་ཕྱིན་ཤོག། ཨོཾ་སྭ་སྟི། གདོད་ནས་ཞི་བྱེད་ཀུན་ཁྱབ་རྡོ་རྗེ། ལྷ་སྲས་དམ་འཛིན་ཡེ་ཤེས་རོལ་པ་རྩལ། གྲུབ་པའི་དབང་ཕྱུག་པདྨ་ནོར་བུའི། ཡང་སྲིད་སྤྲུལ་པའི་སྐུ་མཆོག་ཞབས་བརྟན་ཤོག། རྒྱལ་བའི་རིང་ལུགས་སངས་རྒྱས་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོ། ཕ་ནོར་ཡན་ལག་བདུན་གྱི་དཔུང་ཚོགས་བཅས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན་ཤོག། འཕོ་མེད་རྟག་བརྟན་འཆི་མེད་ཚེ་མཐའ་ཡས། མི་ཤིགས་གཞོམ་གཞིག་བྲལ་བ་ཡེ་སངས་རྒྱས། ཀུན་བཟང་ཆོས་སྐུའི་ངོ་བོ་ཆོས་ཀྱི། བདག་གི་མོས་གུས་ཕུན་སུམ་ཚོགས་པ་དང་། མཆོག་གསུམ་རྟེན་དང་དཀོན་མཆོག་བདེན་པའི། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ་པ། བཀྲ་ཤིས་དཔལ་གྱིས་ས་གསུམ་སྣང་བར་མཛོད། ཐེག་གསུམ་འོད་ཆགས་རྡོ་རྗེ་རྩེ་མོའི་ལམ། ཀུན་མཁྱེན་ཡབ་སྲས་རིང་ལུགས་སྨིན་གྲོལ། བཀའ་གཏེར་མཛད་ཅིང་སྙིང་དུས་བསྟན་འགྲོའི། ཐུགས་གཏེར་ཕྲིན་ལས་སྤེལ་བར་གསོལ་བ་འདེབས། མགོན་ཁྱེད་ཞི་བའི་དབྱིངས་སུ་མི་སྣང་། སླར་ཡང་བསྟན་དང་འགྲོ་བའི་དཔལ་དུ་དགོན། ཡང་སྤྲུལ་ཟླ་བ་གཞོན་ནུ་ཚུལ་ལྡན། སྙིང་གྲོགས་ཚེ་འཕོས་མགོན་དུ་མྱུར་བྱོན་ཤོག། ཨོཾ་སྭ་སྟི། སྐྱབས་མགོན་ཆོས་ཀྱི་ཉིན་བྱེད་ཐུགས་རྗེའི་མཐུས། བསླུ་མེད་རྡོ་རྗེའི་ཐག་བཅད་ཉེར་དགོངས་ནས། སྲིད་ཞིའི་བགེགས་ཀྱིས་གཙེས་པའི་མི་ཕྱུགས་ཁྲོད་ཟད་ཅིང་། ཟབ་པའི་རྟག་བརྟན་མངའ་ཐང་དགུ་ཕྱོགས་མཆོག། འབྱོར་ལྡན་ཞི་བ་འཛམ་གླིང་རྒྱན་དུ། དཀོན་མཆོག་རྩ་གསུམ་དམ་ཅན་མ་མོ་ཚོགས། ལེགས་ལྡན་ཚོགས་ཀྱིས་རྟག་པར་བདག་སྲུངས་ཤིག། ཨོཾ་སྭ་སྟི། ཐུབ་བསྟན་ཡོངས་རྫོགས་མངའ་བདག་ཆེན་གྱི་བཀའ། ཟབ་ཆོས་ལུང་རྟོགས་ཆོས་ཀྱི་རྒྱལ། ས་བཟང་མགོན་པོའི་དབང་ཕྱུག་མཆོག་གི། ཐུགས་ཀྱི་སྐུ་ཚེ་ཕྲིན་ལས་མཐར་ཕྱིན་ཤོག། ཨོཾ་སྭ་སྟི། གཞོམ་བྲལ་ནམ་མཁའི་རང་བཞིན་ཆོས་ཀྱི་སྐུ། དཔག་མེད་ཚེ་དང་ཡེ་ཤེས་གཉིས་མེད། རང་བྱུང་པདྨའི་སྦུབས་སུ་གྲོལ་བ་ལས། རང་བྱུང་པདྨ་རྒྱལ་པོས་ཁྱོད་ལ་གསོལ། བསྟན་འཛིན་གྱི་དབུ་རྒྱན་མཛད། བཅུ་ཆེན་ཐུགས་ཀྱི་སྲས་སུ་དབང་ཐོབ་པ། དགའ་རབ་རྡོ་རྗེ་སྐུ་ཚེ་ཡུན་བརྟན་ཅིང་། སྐལ་ལྡན་ལྷ་ཡི་བུ་མཆོག་སེམས་ལ་དག། མི་ཡི་རྗེས་སུ་མི་ལས་རབ་འདས། ལྷན་ཅིག་ཀུན་བཟང་རྡོ་རྗེ་སེམས་དཔའི་མཆོག། ཨ་ཏིའི་བསྟན་པ་དར་ཞིང་རྒྱས་གྱུར་ཅིག། ཨོཾ་སྭ་སྟི། རིག་སྟོང་འཇམ་དཔལ་གཞོན་ནུ་རང་མདངས་ལས། ཁྱབ་བདག་འཇམ་དཔལ་རྡོ་རྗེ་སྐུ། རིག་འཛིན་འཇམ་དཔལ་བཤེས་གཉེན་མཐུ་ཆེན་གྱི། སྲས་མཆོག་འཇམ་དཔལ་རྡོ་རྗེ་ཞབས་བརྟན་གསོལ། ཨོཾ་སྭ་སྟི། ཚེ་ལྷ་རིག་འཛིན་རྒྱ་མཚོ་ངོ་བོ་ཉིད། འཆི་མེད་ཆོས་ཀྱི་རྡོ་རྗེ། གདུང་ཆེན་རྒྱ་ནག་བསྐལ་བརྒྱར་ཞབས་བརྟན་ཅིང་། ལྷ་སྲིན་བསྟན་དགྲ་མཛད་པ་མཐར་ཕྱིན་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས། སྐྱེ་བོ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཐེག་མཆོག་གསེར་གྱི་འཁོར། ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། དང་ར་ཚོགས་རྣམས་སྒྲ་ ཕུ་ནུ་ཤིན་ཏུ་འཁྲུགས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འཛམ་གླིང་སྤྱི་དང་ཡུལ་ཁམས་འདི་ན། དཔལ་འབྱོར་གོང་དུ་འཕེལ། རྟག་ཏུ་བཀྲ་ཤིས་བདེ་ལེགས་འཕེལ། ཕྱོགས་སུ་རི་ལུང་ཆེ། འཛམ་གླིང་ས་གསུམ་ཁྱབ་པ་འཕེལ། འགྲོ་ཀུན་ཆོས་སུ་སྣང་བ་དང་། དུས་སུ་དགེ་ལེགས་ཤོག། དེ་དག་འགྲུབ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་ཀུ་སུ་སུ་ཏ་དྷརྨ་ཏ་ཏྲི་ཀ་མེ་པ་སུ་ཏ་ཀ་མེ་པ་སུ་པ་ཀ་མེ་པ། སརྦ་སིདྡྷི་མི་ཏྲ་ཡ་ཙ་ཙ་སརྦ་ཀ་ར་སུ་ཙ་མེ་ཙི་ཏམ་སི་རི་ཡ་མ་གུ་རུ་ཨཱཿ། ཨོཾ་བྷ་ག་ཝཱ་སརྦ་ཏ་ཐཱ་ག་ཏ་ས་མ་ཡ་སཏྭ་ཨཱཿ། སཏྭ་སཏྭ་སཏྭ་སཏྭ། ཨོཾ་བཛྲ་སཏྭ། སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ། སྐུ་གསུམ་ཀུན་པ་ཆེན་པོས་གསོལ་བ་འདེབས། གདོད་མའི་གནས་ལུགས་རང་ངོ་ཤེས་པ། སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ། སྐུ་གསུམ་